འདི་དབུགས་འབྱུང་རྔུབ་སྐོར་ལ་རེད་པས། སྐར་མ་5་བྱས། སྐར་མ་5་འདི་འདྲ་བཤད་ཡོད་མེད་ཧ་གོ་མ་སོང་ད། མདོར་བསྡུས་ཀྱིས་བཤད་ཤེ་ན། ད་དང་པོ་སྐད་དེ་བཤད། སྐད་དེ་ཆུང་ད། འགྲིག་སེ། ད་ལས། ད་གཟུགས་པོའི་འཁྱེར་ཕྱོགས་ཀྱི་ཐོག་ནས་ཨ་ནི་དབུགས་འབྱུང་རྔུབ་མ་བྱེད་མ་ཁ་ས་བྱེད་སྟངས་གཉིས་དང་། མི་རིགས་གཅིག་ཡང་ཤར་རྒྱག་སྐོར་ཐད་ཀར་དབུགས་འབྱུང་རྔུབ་བྱེད་གཟུགས་པོ་ལ་ཞེ་དྲག་དོ་སྣང་མེད་པ་བྱེད། ཨ་ལ་ངས་སེམས་པ་གཙོ་བོ་བྱེད་འགྲོ་བཞག་མཁན་མི་ལ་ཡ་སྣ་ཁ་གཉིས་ཡོང་ཆོག་ས་རེད་བ། གཅིག་ཡང་གཟུགས་པོ་དེ་ཡིན་གཅིག་མིན་གཅིག་དང་པོ་ཏག་ཏག་ནམ་རྒྱུན་ང་ཚོ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁྱོལ་ནས་ཟེར་ཡ་ཅིག་སྒོམ་རྒྱག་སྟངས་བྱེད་པ། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་ག་འདྲའི་བཞུགས་འདི་ནང་བཞིན་བྱས་ནས་བཞུགས་བྱས། ཨ་ནི་གཞི་ནས་ཨ་ནི་དབུགས་འབྱུང་ག་ལ་ཕར་འགྲོ་ནས་ནི་སྒོམ་རྒྱག་སྟངས་དེ་སོ་སོ་གང་བྱུང་མ་བྱེད་རོགས། ཡང་རིགས་གཅིག་ཡང་ད་འདི་གཟུགས་པོ་འཁྱེར་ཡ་དེ་ལ་དཀའ་ངལ་ཞེ་པོ་ཅིག་ཡོད་ཙང་ག་ས་རྐང་པ་འདི་ཚོ་སྐྱིལ་ཀྲུང་རྒྱག་ནས་བསྡད། ཨ་ནི་ལྕེ་ལེ་འདི་ཚོ་ཕར་ཚུར་བཏང་འདི་ནས་བཞག་སྟངས་ཚང་མ་བཞག་དགོས་བྱུང་ན་དཀའ་ལས་ཞེ་པོ་ཅིག་འདུག་ཡང་འདི་འདྲའི་མ་དགོས་པ་བྱས་ཤར་རྒྱག་ཁོ་རང་སྦྱོང་བརྡར་བྱས། དབུགས་འབྱུང་རྔུབ་རང་ལ་ཁ་ཐུག་རང་ལ་དབུགས་ལ་ཡ་ཁ་ཐུག་མཆོང་བཞག་པ་ཡིན་ན། ཨ་ནི་དབུགས་འབྱུང་རྔུབ་ཟེར་དུས་ཙམ་པ་ད་འདི་རེད་བ། སོ་སོའི་གི་བསམ་བློ་དེ་གཞན་དག་ག་གེ་ལ་མ་བཏང་བ་བྱས། ད་ལྟ་རང་གི་དུས་ཚོད་དེ་ལ་སོ་སོའི་གི་དབུགས་དེ་ཕར་བཏང་བསྡད་པའི་དུས་ཚོད་ལ་དབུགས་དེ་ག་ཚོད་ལྷོད་ལྷོད་བྱས་ཏེ་རྐང་བཙུགས་ནས་ཕར་རིང་པོ་ཤུགས་ཆེན་པོ་རྐང་བཙུགས་ནས་བཏང་བ་མ་ཡིན་པ། ཡང་མགྱོགས་པོ་ཞེ་པོ་ཞེ་པོ་བྱས་བཏང་བ་མ་ཡིན་པ། དུས་ལྷོད་ལྷོད་མ་ཡིན་པ། ནམ་ཞག་གི་འདུག་སོ་སོ་རང་ལ་དབུགས་རིང་ཐུང་གཅིག་པ་གཅིག་རྐྱང་སླེབས་ཀྱི་མ་རེད་བ། མི་སོ་སོ་ལ་ཁ་ཤས་དབུགས་རིང་པོ་བཏང་ཐུང་ཐུང་བཏང་གི་རེད། ཁ་ཤས་ཐུང་ཐུང་མགྱོགས་པོ་མགྱོགས་པོ་བཏང་གི་རེད། ན་ཚ་ཡོད་མཁན་ཡིན་ན་འདི་ལ་ཁྱད་པར་གང་ཡང་མེད་པ་བྱས། སོ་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 གི་དབུགས་དེ་ལ་བལྟ་ནས་ཨ་ནི་སོ་སོ་དབུགས་དེ་ཕར་འགྲོ་དུས་ཙམ་པ་ལ་དབུགས་དེ་ཕར་བསམ་བློ་བཏང་བྱས་ཏེ། ཡང་དབུགས་དེ་ཚུར་ཡོང་དུས་ཙམ་པ་ཡང་ཚུར་ཡོང་གི་འདུག་བསམ་བསམ་ཞིག་བྱས། ཨ་ནི་འདིའི་སྒང་ནས་ཨ་ནི་སོ་སོས་ཀྱི་དམིགས་པ་རེ་བསྟེན་ཅིག་ཡང་ཏོག་ཙམ་འཕེན་པ་རེ་ཏོག་ཙམ་བཏང་ཐུབ་ཀྱི་འདུག་ན། ཨ་ནི་དབུགས་དེ་ཕར་བཏང་པའི་དུས་དང་པོ་མ་གཞི་ནས་ཚུར་ལེན་དགོས་ཟེར་གྱི་འདུག་ཡོད། བསམ་བློ་བཏང་དུས་ཙམ་པ་དབུགས་དེ་ཚུར་ལེན། ལེན་དུས་ཙམ་པ་ལ་དབུགས་ལེན་པའི་སྐབས་ལ་ཨ་ནི་སེམས་ཅན་གྱི་བསགས་བཞག་པའི་ཨ་ནི་ད་མ་རིག་པའི་རྐྱེན་གྱིས་ད་སྡིག་པའི་འབྲས་བུ་ཡིན་ན་འདྲ། ད་སྡིག་པ་ཡིན་ན་འདྲ། འདི་ཚོ་གང་ཡིན་པ་དེ་ཆ་ཚང་སོ་སོས་ཀྱི་ཚུར་ལེན་གྱི་ཡོད་པའི་སྣང་བ་ཤར་ཅིག་མི་གི་དཀའ་ངལ་འདི་ཚུར་གདོང་ལེན་བྱེད་ཀྱི་ཚུར་ལེན་གྱི་ཡོད་པའི་སྣང་བ་ཞིག་སོ་སོ་དབུགས་ཚུར་འཐེན་དུས་ཙམ་པ་ནི་མི་གི་དཀའ་ངལ་དང་སྡིག་པའི་གི་ལས་ག་རེ་ཡིན་ན་དེ་ཚོ་ཚུར་ལེན་གྱི་ཡོད་པའི་བཟོ་འདྲ་ཅིག་བསམ་བློ་བཏང་། དབུགས་དེ་ལ་བསམ་བློ་བཏང་གི་དང་སེམས་པའི་ནང་ལ་འདི་འདྲ་ཅིག་བཞག་ཡང་དབུགས་དེ་ཕར་བཏང་པའི་སྐབས་ལ་ཡང་ད་ཚུར་ལེན་ཚར་ནས་ཕར་བཏང་དུས་ཙམ་པ་ད་སོ་སོས་བསགས་བཞག་པའི་དགེ་བའི་རྩ་བ་དང་། དགེ་བའི་འབྲས་བུ་ལ་སོགས་པ་འདི་ཚོ་གི་བདེ་བ་ག་རེ་མྱོང་བ་ཡིན་ན་འདི་ཚོ་ཚང་མ་ང་ལ་གང་ཡང་མི་དགོས། ད་འདི་ངའི་གི་ཚབ་དེ་ཁོ་རང་ཚོ་ལ་ཕར་བདེ་བ་བྱུང་ན་འགྲིག་གི་འདུག་བསམ་བྱས་ཡང་དབུགས་དེ་ཕར་བཏང་། སེམས་པ་ནང་ལ་འདི་འདྲ་ཅིག་བཞག་འདི་བྱས་ཤེ་ན་ཨ་ནི་སེམས་དེ་ཏོག་ཙམ་འཁྲུག་པོ་འདྲ་བ་ཆགས་འདུག་ད་གཞན་དག་བསམ་བློ་ཞེ་དྲག་འཁོར་ཐུབ་ས་མ་རེད་བ། འདི་ག་ལ་དེ་དང་ཤེས་སེམས་ཕར་ཚུར་གཡེང་བྱས། ག་ཟེར་དགོས་རེད། དེ་དབུགས་འབྱུང་རྔུབ་སྒང་ལ་བཞག་ཐུབ་ཀྱི་མི་འདུག་ད་ཡིན་རྒྱུ་དབུགས་གཙོ་བོ་ཡིན་རྒྱུ་དབུགས་ལ་བལྟ་ནས་གཙོ་བོ་དེ་མ་རྩ་དེ་དབུགས་ལ་བལྟ་བྱས་དབུགས་དེ་ཕར་འགྲོ་དུས་ཙམ་པ་འདུག་ཅེས་ཕར་བསམ་བློ་བཏང་། ཨ་ནི་དབུགས་ཆད་དུས་ཙམ་པ་དབུགས་ཕར་བཏང་ཡས་དེ་རྫོགས་པ་ད་ཆད་ཟེར་ན་དབུགས་དེ་རྫོགས་པ་སྐབས་ལ་ཡང་དབུགས་དེ་ཚུར་འཐེན། ཨ་ནི་འདི་འདྲའི་འདི་འདྲའི་བྱས་ནས་ནི་དང་པོ་དུ་བ་ལ་ཐུན་དེ་མང་། དུས་ཚོད་དེ་ཐུང་ཟེར་གྱི་འདུག་དུས་ཚོད་རིང་པོ་མ་ཡིན་པ་བྱས། ཐེངས་མ་གཅིག་གཉིས་ཀྱི་སྐར་མ་1་དགོས་མ་རེད་པ། སྐར་མ་1་ལས་ཉུང་བ་ཅིག་མ་གཏོགས་ཡོང་གི་མི་འདུག་ནས་ཡང་འདི་མཚམས་བཞག་ཡང་འགོ་ནས་བསམ་བློ་བཏང་ཡང་ལྷོད་ལྷོད་ཞིག་བསྡད་ཡང་ཡོང་གི་འདུག་བས། ད་ཐུན་འདི་ཐེངས་མ་མང་པོ་བྱས། ཐུན་ཟེར་དུས་ཙམ་པ་ད་ཁོ་ཚར་མང་པོ་བྱས་ཟེར་དེ་རོ། གྲངས་ཀ་མང་པོ་བྱས་ཡིན་ན་ཡང་གང་བྱས་པའི་དུས་ཚོད་དེ་ལ་རྒྱུན་རིང་པོ་ཅིག་བསྡད་མ་ཐུབ་ན་གལ་ཡོད་མ་རེད་ཟེར་གྱི་འདུག་དང་པོ་སྦྱོང་བརྡར་བྱས་པའི་སྐབས་ལ། ཨ་ནི་སོ་སོ་སོ་སྦྱོང་བརྡར་དེ་བྱས་ནས་ཀ་བོ་སེ་ཉམས་མྱོང་ར་ཅིག་བསགས། སོ་སོ་སོ་ལ་རང་དབང་ར་ཏོག་ཙམ་སླེབས་འོང་ན་ཨ་ནི་ཐུན་དེ་ཏོག་ཙམ་ཉུང་རུ་བཏང་། ཨ་ནི་དུས་ཚོད་དེ་ཕར་སྐར་མ་2་ཙམ་3་ཙམ་4་ཙམ་སྐར་མ་10་ཙམ་15་ཙམ་དེ་ནས་ཆུ་ཚོད་དེ་ཆུ་ཚོད་བར་བསྡད་ཐུབ་ཀྱི་འདུག་ན། ཨ་ནི་དེ་འདྲའི་ཞིག་བསྡད་པ་ཡིན་ན་ཨ་ནི་ཐུན་དེ་ཕར་རྒྱུན་རིང་པོ་བྱས་ནས་བསྡད་བསྡད་བྱས་ཨ་ནི་ཡང་བསྐྱར་ཡང་བསྐྱར་མང་པོ་མ་ཡིན་པ་གཅིག་རང་ག་ལ་བྱེད་པ་ཨ་ནི་ག་ལེ་ག་ལེ་ནི་དགེ་བཤེས་ལགས་གསུངས་པ་ནང་བཞིན་དུ་ད་ཞི་གནས་ཀྱི་རྣམ་པ་ནང་བཞིན་བྱས་ནས་ནི་ཕར་རྒྱུན་རིང་པོ་བྱས་ནས་བསྡད་ཐུབ་པ་ཡིན་ན་ཨ་ནི་ཏག་ཏག་བསྡད་ས་རེད་བ། ད་མདོར་བསྡུས་འདྲ་བཤད་ན་འདི་འདྲ་ཞིག་མིན་འགྲོ། དཔེ་ཡག་པོ་བྱུང་སོང་། ད་དེ་ངེད་ཚོ་སྐར་མ་2་ཙམ་གྱི་ཞི་གནས་སྒོམ་དེ་ཅིག་རྒྱག་ཡ་ཡིན། ད་ད་ག་རང་རེད། དོན་དག་རྡོག་རྡོག་ད་ག་རང་། ད་ངེད་ཚོ་ཡར་རྒྱས་གཏོང་ཡ་དེ་སོ་སོ་ཉམས་མྱོང་སྟེང་ནས་སྒོམ་བརྒྱབ་ནས་ཡར་རྒྱས་གཏོང་དགོས་ཀྱི་ཡོད་རེད་མ་གཏོགས་ཉན་ཡ་གཅིག་པུས་ཡར་རྒྱས་འགྲོ་ཡ་ག་གེ་ཡོད་མ་རེད། ད་སོ་སོ་གི་འདི་བྱེད་དུས་འདི་ཡོང་མི་འདུག་འདི་བྱེད་དུས་འདི་གླེང་འདུག་བསམ་བསམ་འདྲ་བོ་ཅིག་ཏིས་ཏིས་སྐར་མ་1-2་རྟག་པར་རེ་སྒོམ་བརྒྱབ་པ་ཡིན་ན་སོ་སོ་མྱོང་བ་ཅིག་སླེབས་འོང་། ཨ་ནི་དྲི་བ་ཅིག་སླེབས་ཡོད་རེད། ཨ་ནི་ངེད་ཚོ་རྗེས་མ་ནས་དྲི་བ་དྲིས་ལན་ཏིས་ས་ཆ་ཡོད་པ་དེ་འདྲས་འགྲོ་གི་ཡིན། ད་ཏིས་ཏིས་ང་དེ་འདྲས་བྱེད་དུས་འདི་དཀའ་ངལ་དེ་འདུག་དེ་འདྲས་བྱེད་དུས་འདི་ཡོང་འདུག་ཟེར་ཡ་ཡོད་རོགས། ང་ཚོ་གི་འདི་བྱས་ན་ཡར་རྒྱས་འགྲོ་གི་རེད། ཁོ་ཉན་བསྡད་བསྡད་པ་ཡིན་ན་ད་ཆོས་གི་ཡོད་མ་རེད། ཡར་རྒྱས་གི་འགྲོ་ཡ་ཡོད་མ་རེད། ང་ཚོ་ལག་བསྟར་གི་ཁོ་མ་བྱས་ན་ཉམས་མྱོང་གི་བཟོ་ཡ་ཡོད་མ་རེད། ད་སྒོམ་ཏིས་ས་ཞིག་ད་སྐར་མ་1-2་ཀྱི་རིང་པོ་མ་ཡིན་པ། ཨོ་ཡ་ད། ངེད་ཚོ་ད་ལྟ་རྟ་མགྲིན་གྱི་དེ་འདྲའི་ལབ་སོང་། སྒོམ་རྒྱབ་པའི་སྐབས་སུ་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་བ་ཅིག་ལབ་སོང་། ད་དེའི་ནང་ལོགས་ལ་མིག་ཕྱེད་ཀ་བཙུམ་འཇོག་ཨ་ནི་ཕྱེད་ཀ་ལྟ་འཇོག་འདྲ་བོ་ཅིག་ལབ་ཡོད་རེད་རོ། ལུས་རྣམ་སྣང་གི་ཆོས་བདུན་ལྡན་ནང་ལོགས། ད་ང་རང་གི་ཉམས་མྱོང་འདྲ་བོ་བྱས་ན་ང་དེའི་སྒོམ་དེ་ཅིག་རྒྱབ་ཐུབ་མི་འདུག་མིག་ཏིས་ལྟ་ཚར་བ་ཡིན་ན་ཅིག་མཐོང་བསྡད་འདུག་ཅིག་མཐོང་ཙ་ན་ངའི་སེམས་དེ་ཁྱོན་ནས་འདི་བྱེད་ཐུབ་མི་འདུག་ག་ས་ག་ལ་ཤོར་འགྲོ་འདུག་ག་མཐོང་ན་དེ་ལ་ཤོར་འདུག་ཅིག་བྱེད་ཐུབ་མི་འདུག་ག་རེ་བྱེད་ན་བྱེད་ཐུབ་མི་འདུག་འདི་ལས་ང་རང་གི་ཉམས་མྱོང་བྱས་ན་མིག་རྦད་དེ་བཙུམ་ནས་སྒོམ་རྒྱག་ཡོད་རོ། ཨ་ནི་སྐར་མ་གཅིག་གཉིས་སླེབས་ཡོང་དུས་གཉིད་སླེབས་རེད། ད་མིག་བཙུམ་བསྡད་པའི་སྐབས་གཉིད་སླེབས། གཉིད་སླེབས་སོང་ན་ཡང་ཅིག་ལྟ་བྱེད། འདི་འདྲའི་གཟུགས་པོ་འགུལ་སྐྱོད་འདྲ་བོ་ཏོག་ཙམ་རྒྱག་ཡང་ཏོག་ཙམ་ཡང་ཡང་བསྐྱར་སྒོམ་ཅིག་རྒྱག་དེ་འདྲའི་འདྲ་བོ་བྱེད་ཡོད། གཞན་མ་གཏོགས་མིག་རྦད་དེ་ལྟ་བསྡད་པ་ན་སྒོམ་ཅིག་རྒྱག་ཐུབ་མི་འདུག་ག་ས་ག་ལ་ཤོར་འགྲོ། ད་ང་རང་ཉམས་མྱོང་རེད། མིག་ཕྱེད་བཙུམ་ཕྱེད་ལྟ་ཟེར་དུས་ད་ཁོང་དེ་འདྲའི་འདྲ་མེད་འགྲོ་དྲན་འདུག་ཨ་ནི་གཉིད་ཁུག་འགྲོ་འདུག་ན་ཏོག་ཙམ་ཡར་ལྟ་བྱེད། གཞན་མ་གཏོགས་པ་ལ་གཉིད་ཁུག་འགྲོ་བའི་གི་དཀའ་ངལ་མེད་ན་མིག་བཙུམ་ནས་སྒོམ་རྒྱག་ཡ་དེ་ཡིན་ས་རེད་དྲན་འདུག་དེ་ནས་ད་ལྟ་རྟ་མགྲིན་གྱི་དེ་གསུངས་སོང་། ཕི་ཡི་གི་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཨ་ནི་ནད་དང་ན་ཚ་ཡིན་ན་ད་སྡིག་པ་ད་ག་རེ་ཡིན་ན་ཚུར་སྣ་བུག་ལ་ཡར་འཐེན་བྱེད། ཨ་ནི་སོ་སོ་གི་དགེ་བ་དང་བསོད་ནམས་དང་དེ་ཚོ་ཁོང་ཚོ་ལ་ཕར་སྤྲད་བྱེད། ད་འདི་ག་རེ་ཟེར་བ་ཡིན་ན། ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་པའི་གི་གཏོང་ལེན་ཟེར་བ་དེ་རེད། གཏོང་ལེན་གྱི་སྒོམ་ཟེར་བ་དེ་རེད། གཏོང་ལེན་ཟེར་བ་དེ། ཨ་ནི་ཕར་གཏོང་བྱེད། སོ་སོ་གི་དགེ་བ་དང་བསོད་ནམས་དང་གང་ག་ག་རེ་ཡིན་པ་དེ་ཁོང་ཚོ་ལ་ཕར་ཤེར་བྱེད། ཚུར་ཁོང་ཚོ་གི་སྡིག་པ་དང་མི་སྡུག་པ་ག་རེ་ཡོད་པ་ཚུར་ལེན་བྱེད། གཏོང་ལེན་ཟེར་བ་དེ་རེད། ད་འདི་སྒོམ་ཐུབ་ན་དཔེ་མི་སྲིད། སྤྱིར་བཏང་ངེད་ཚོ་གི་བོད་པའི་གི་སྒོམ་ག་རེ་དང་ག་ཡིན་པ་ཡིན་ན་ཆོས་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། གང་ག་ཐེག་པ་ཆེན་པོ་ཆོས་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་རེད། དབུགས་འབྱུང་རྔུབ་དེ་ཡང་དེར་སླེབས་ཡོད་རེད། ད་དེ་མ་ཡིན་པ་དེང་དུས་ཀྱི་དབུགས་འབྱུང་རྔུབ་སྒོམ་ཟེར་བ་དེ་དེ་འདྲའི་གི་ཡོད་མ་རེད། ད་ཁོ་དབུགས་དེ་མར་གཏོང་ཡར་དེ་མར་གཏོང་རེད། དབུགས་རང་ལ་ལྟ་བསྡད་ཡ་དེ་འདྲ་ཅིག་རེད། དེ་འདྲ་ཅིག་དེ་བའི་སྐབས་དེ་འདྲའི་སྒོམ་བརྒྱབ་པ་ཡིན་ན་ཁྱོད་རང་ཚོ་ཉམས་མྱོང་ག་རེ་སླེབས་འདུག་ཅིག་ལྟ་ད། ཞེ་པོ་ཅིག་སེམས་ད་དེ་ཚོ་ཡར་རྒྱས་འགྲོ་ཡ་གི་ཡོད་མ་རེད། ཁོ་དམིགས་ཡུལ་གི་ཡོད་མ་རེད་བ། དབུགས་གཅིག་པུ་ལྟ་བསྡད་དེ་ཡོད་རེད་བ། ཡིན་ན་ཡང་ལྷོད་ལྷོད་ལ་སླེབས་རེད། སེམས་ཏོག་ཙམ་ཟང་ངེ་ཟིང་ངེ་འདྲ་བོ་ཏོག་ཙམ་ཡར་བཀྱག་བསྡད་ཀྱང་འགྲོ་ན་དབུགས་དེ་འདྲའི་ཡར་གཏོང་མར་གཏོང་བསྡད་ན་རླུང་དེ་གང་ག་མར་འདི་འདྲའི་ཆགས་སོང་བའི་བཟོ་འདྲ་ཅིག་ཆགས་རེད། གཟུགས་པོ་དེ་ལྷོད་ལྷོད་འདྲ་བོ་ཅིག་མར་ཅིག་དེ་འདྲ་ཅིག་ཆགས་ཡོད་རེད་ཡོང་། འདིའི་ཁོང་ཚོ་གི་སྒོམ་དེ་ཡང་ཡག་པོ་ཅིག་འདུག་འོ་ད་དེ་བ་ལ་ཅིག་དེ་ནས་བསྐྱར་ཞིབ་དེ་གནང་རོགས་གྱིས། ལགས་སོ། ཨ་ནི་ང་རང་ཚོ་སེ་ར་བྱེས་ཀྱི་མི་ནི་སོ་ཊའི་སེ་ར་བྱེས་ཀྱི་ཆོས་ཚོགས་ཀྱི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་དུས་གསུམ་བདེ་ལེགས། ཨ་ནི་དགེ་བཤེས་ལགས་ཀྱིས་བསྐྱར་ཞིབ་གོ་སྐབས་གནང་བར་ཐུགས་རྗེ་ཆེ་གནང་། ང་རང་ངོས་ནས་ད་ཐབས་ཤེས་འདྲ་བོ་ཅིག་བྱས་ཡིན། ཨ་ནི་ནོར་འཁྲུལ་ཤོར་ན་དགོངས་དག་ཨ་ནི་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཨ་ནི་ལམ་རིམ་འཇམ་དཔལ་དབྱངས་ལུང་ནང་ལ་སྔོན་འགྲོ་དེ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་གལ་ཆེན་པོ་ཡིན་པ་དང་། ཨ་ནི་བསམ་པའི་སྒོ་ནས་བསྟེན་ཚུལ་དང་། སྦྱོར་བའི་སྒོ་ནས་བསྟེན་ཚུལ། དེ་དགེ་བཤེས་ལགས་གསུངས་སོང་། ཨ་ནི་ད་གཉིས་པ་དེ་ད་ལམ་རིམ་དངོས་གཞི་དེ་ཡིན་པ་སོང་ཙང་འདི་ངས་ད་དོན་དག་དེ། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་ཇི་ལྟར་གཏོང་སྦྱོང་ཚུལ་དང་། ཨ་ནི་ཉམས་སུ་ག་འདྲས་ལེན་དགོས་ཀྱི་ཡོད་མེད་ཨ་ནི་གསུངས་སོང་། ཨ་ནི་སྐྱེས་བུ་ཆུང་འབྲིང་ཆེ་གསུམ། སྐྱེས་བུ་གསུམ་གྱི་འགྲེལ་བཤད་ཨ་ནི་ཁ་སང་གཙང་མ་ཞུས་སོང་། ཨ་ནི་ད་ལམ་རིམ་དངོས་གཞི་སྐྱེས་བུ་ཆུང་ནས་ཨ་ནི་ད་གཉིས་པ་དངོས་གཞི་དེ་ལ་ཨ་ནི་དགེ་བའི་བཤེས་གཉེན་དགེ་རྒན་བསྟེན་ནས་ཨ་ནི་ཉམས་ལེན་ག་འདྲས་བྱེད་དགོས་ཀྱི་རེད། ཨ་ནི་དེ་ལ་གཉིས་ཡོད་པ་ནང་ནས་ཨ་ནི་དང་པོ་དེ་ལ་ཨ་ནི་དལ་བའི་རྟེན་ལ་སྙིང་པོ་བསླབ་པའི་ཕྱིར་དུ་བསྐུལ་བ་ལབ་ན། ད་ལུས་རྟེན་སོ་སོའི་མི་ལུས་བཟང་པོ་དེ་ཐོབ་པ་འདི་ལ་ཡང་སྙིང་པོ་ག་འདྲས་ལེན་དགོས་ཀྱི་རེད། ཨ་ནི་དོན་དག་ད་རྡོག་རྡོག་འདྲ་པོ་དེ་ཨ་ནི་འདི་ལེན་དགོས་ཀྱི་རེད་ཟེར་བ་ལེན་པའི་ཆེད་དུ་ཨ་ནི་མི་ལུས་དེ་ལ་ཡང་སྙིང་པོ་ལེན་པའི་ཆེད་དུ་ཨ་ནི་ག་འདྲས་འབད་བརྩོན་བྱེད་དགོས་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གཉིས། ཨ་ནི་འདི་ཨ་ནི་གང་ལ་ཡོད་རེད་ལབ་ན་ཟེར་བ། སྙིང་པོ་ལེན་དགོས་ན་ ག་འདྲས་ལེན་དགོས་ཀྱི་རེད། ལེན་སྟངས་དེ་ག་འདྲས་རེད། ཨ་ནི་དང་པོ་དེ་ལ་ཨ་ནི་སོ་སོ་ད་དལ་འབྱོར་ངོས་བཟུང་ནས་བྱེད་དགོས་ཀྱི་རེད། དལ་འབྱོར་ལབ་ན་ད་དལ་བ་བརྒྱད་དང་འབྱོར་བ་10་ཚང་མ་དེ་ཨ་ནི་ཧ་གོ་བ་བྱེད་དགོས་རེད་སོ་སོའི་ངོས་ནས། ཨ་ནི་གཉིས་པ་དེ་ལ་ཨ་ནི་དོན་ཆེ་བ་བསམ་པ་ལབ་ན་ད་ལུས་རྟེན་རྩ་ཆེན་པོ་དེ་ཨ་ནི་ཧ་གོ་བ་བྱས་ནས་བསམ་དགོས་ཀྱི་རེད་སོ་སོའི་མི་ལུས་དེ། ཨ་ནི་གསུམ་པ་དེ་ལ་ཨ་ནི་རྙེད་དཀའ་བར་བསམ་པ། དེ་ལ་དལ་འབྱོར་ཚང་བའི་ལུས་རྟེན་ཐོབ་པ་དེ་ལ་ཡང་ཨ་ནི་དཀའ་ལས་ཁག་པོ་རེད་སོ་སོ་མི་ལུས་ཐོབ་པ་དེ་ལ། ཨ་ནི་དེ་ཚོ་གསུམ་ཧ་གོ་ནས་ཨ་ནི་སྙིང་པོ་དེ་ལེན་དགོས་ཀྱི་རེད། སྙིང་པོ་ག་འདྲ་རེད་ལབ་ན་ཨ་ནི་སོ་སོའི་སྙིང་པོ་དེ་ད་མི་ལུས་དེ་ལ་ཡང་ཨ་ནི་ཆོས་ཡག་པོ་བྱེད་དགོས་རེད། ཨ་ནི་དང་པོ་དེ་ལ་དལ་འབྱོར་ངོས་བཟུང་བ་ནི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་དཔེ་ཆའི་ནང་ལ་ཡང་བཤེས་སྤྲིང་ལབ་ན་དཔེ་ཆ་རེད་བ། དཔེ་ཆའི་ནང་ལ་ཨ་ནི་དེ་ལ་ཡང་དལ་འབྱོར་བརྒྱད་ཡོད་པ་ནང་ནས་ཨ་ནི་དང་པོ་དེ་ལོག་པར་ལྟ་ཟེར་བ། ལོག་པར་ལྟ་ལབ་ན་ཨ་ནི་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་མཁན་དེ་འདྲ་དང་ཨ་ནི་གཉིས་པ་དེ་ལ་དུད་འགྲོ། དུད་འགྲོ་ལབ་ན་ཨ་ནི་སྐད་ཆ་དེ་འདྲ་ད་བཤད་མ་ཐུབ་མཁན་དེ་འདྲ་དང་། གསུམ་པ་དེ་ལ་ཡི་དྭགས། ཡི་དྭགས་ལབ་ན་ཨ་ནི་ཁོ་རང་ཚོ་བཀྲེས་སྐོམ་གྱི་སྡུག་བསྔལ་མ་ཤེས་ཨ་ནི་ཆོས་བྱེད་ཡ་དེ་འདྲ་མ་དྲན་ཡ་དེ་འདྲ་དང་། ཨ་ནི་བཞི་པ་དེ་ལ་དམྱལ་བ། དམྱལ་བ་ལབ་ན་ད་ཁོ་རང་ཚོ་དམྱལ་བ་ནང་ལ་ཡ་ད་ག་ར་ཚ་གྲང་གི་སྡུག་བསྔལ་མ་ཤེས་ཨ་ནི་ཆོས་ཀྱི་དེ་འདྲ་ད་བསམ་བློ་དེ་འདྲ་འཁོར་གི་མ་རེད། ཨ་ནི་ལྔ་པ་དེ་ལ་རྒྱལ་བའི་བཀའ་མེད་པ་ཨ་ནི་ལབ་ན་ད་སོ་སོ་ཆོས་མེད་སའི་ལུང་པ་དེ་འདྲ་ལ་ཡ་སྐྱེས་པ་ཡིན་ན་ཟེར་བྱས། ཨ་ནི་དྲུག་པ་དེ་ལ་མཐའ་འཁོབ་ཏུ་ལབ་ན་ཨ་ནི་དེ་འདྲའི་ཀླ་ཀློ་དེ་འདྲ་དང་ཆོས་ཁྱོན་ནས་མེད་མཁན་དེ་འདྲའི་གི་ཐག་རིང་བ་དེ་འདྲ་ལ་སྐྱེས་པ་དེ་འདྲའི་ས་ཆ་དེ་འདྲ་ཡུལ་དེ་འདྲ་ལ་སྐྱེས་པ་དེ་འདྲ་དང་། གླེན་ཞིང་ལྐུགས་པ་ལབ་ན་ཨ་ནི་མི་བསམ་བློ་བཏང་མ་ཤེས་མཁན་དེ་འདྲ་དང་། ཨ་ནི་བརྒྱད་པ་དེ་ལ་ཨ་ནི་ཚེ་རིང་པོ་ཟེར་བ་འདུ་ཤེས་མེད་པའི་ཨ་ནི་ལྷ། དེ་འདྲ་ཡང་ལྷ་ཁ་ཤས་ཡང་ཞི་གནས་ཀྱི་སྒོམ་རྐྱང་རྐྱང་བརྒྱབ་བསྡད་བྱས་ཨ་ནི་རྗེས་མ་ཤི་འགྲོ་དུས་ཙམ་པ་ལྷ་ལ་སྐྱེ་འགྲོ་གི་ཡོད་ཙང་ཨ་ནི་ད་ག་ལབ་དགོས་རེད། ཆོས་བྱེད་ཡ་ད་དྲན་ཡ་མེད་རྒྱུ་འདྲ་པོ་དེ་འདྲ་འོ་དེ་འདྲའི་གི་ཚོར་བ་ཡོད་རྒྱུ་དེ་འདྲ་དང་དེ་འདྲ་ལ་ད་སྐྱེས་པ་ཡིན་ན་ཨ་ནི་དལ་བ་བརྒྱད་དེ་སྐྱེས་དེ་ད་དེ་ཚོའི་ནང་ལ་ཡ་ཨ་ནི་སྐྱེས་སོང་ན་ཆོས་བྱེད་ཡ་གི་གོ་སྐབས་ཡོད་མ་རེད། ཨ་ནི་ང་རང་ཚོ་ད་རྐྱེན་བརྒྱད་དེ་ནས་ཨ་ནི་བྲལ་བ་ཡིན་དེ་ཡིན་ཙང་ཨ་ནི་དལ་བའི་སྟེང་ནས་སྙིང་པོ་ལེན་དགོས་ཀྱི་རེད། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཉམས་ལེན་ཡག་པོ་བྱེད་དགོས་རེད། སོ་སོ་ད་མི་ལུས་ཐོབ་པ་དེ་ལ། ཨ་ནི་ད་དགེ་བཤེས་ལགས་ཀྱིས་སྦྱོར་བ་10། སྦྱོར་བ་10་འགྲེལ་བཤད་བརྒྱབ་གནང་སོང་ར། ཨ་ནི་སྦྱོར་བ་10་འདི་ལ་ཡང་རང་འབྱོར་ལྔ། ཨ་ནི་སོ་སོའི་ངོས་ནས་ད་ཚང་བ་ཡོད་ན་ཨ་ནི་ད་ཆོས་བྱེད་ཡ་གི་འདྲ་གི། ཨ་ནི་རང་འབྱོར་ལྔ་དེ་ཨ་ནི་དང་པོ་དེ་ལ་མི་གཉིས་ལབ་ན་ད་སྐྱེ་བ་མི་ལུས་ཐོབ་པ་བྱས་ར་བ། ཨ་ནི་གཉིས་པ་དེ་ལ་ཡུལ་དབུས་སྐྱེས་ཟེར་བ། ཨ་ནི་དགེ་སློང་ཕ་མ་གཉིས་དང་དགེ་བསྙེན་ཕ་མ་གཉིས་ཚང་ཡོད་པའི་གི་ས་ཆ་དེ་ལ་ཨ་ནི་དེ་འདྲ་ད་སོ་སོ་སྐྱེ་བ་དེ་འདྲ་དང་། ཨ་ནི་གསུམ་པ་དེ་ལ་དབང་པོ་ཚང་བ། ཨ་ནི་སོ་སོ་ལ་ཡང་དབང་པོ་ལྔ་ཚང་བ་བྱས། ཨ་ནི་དེ་ནས་བཞི་པ་དེ་ལ་ལས་མཐའ་མ་ལོག་ལབ་ན། ཨ་ནི་མཚམས་མེད་ཀྱི་ཨ་ནི་ལས་བསགས་པ་མེད་པ། ཨ་ནི་ལས་ད་དེ་འདྲའི་ད་ལས་ངན་དེ་འདྲའི་བསགས་མེད་པ་དེ་འདྲའི་ད་ལས་ཀ་སྡུག་ཅག་དེ་འདྲའི་བྱས་མེད་པ་དེ་འདྲའི་ད་ཕ་བསད་མ་བསད་དང་དགྲ་བཅོམ་པ་དེ་འདྲའི་སོགས་པ་དང་དེ་འདྲའི་མ་བྱེད་མཁན་དེ་འདྲའི་བྱས། ཨ་ནི་ནད་ལ་དད་ས། ཨ་ནི་ཆོས་ལ་དད་པ་ཡོད་པ་དང་། ཨ་ནི་འོ་དེ་འདྲའི་བྱས། ཨ་ནི་གཞན་འབྱོར་ལྔ། སངས་རྒྱས་བྱོན་ས། སངས་རྒྱས་བྱོན་ཡོད་ནས་ཨ་ནི་ཆོས་མ་གསུང་བ་དེ་འདྲ་སྐབས་མེད་པ་བྱས། གཉིས་པ་དེ་ལ་དམ་ཆོས་སྟོན་ས། དམ་པའི་ཆོས་སྟོན་པ་དང་། ཨ་ནི་གསུམ་པ་དེ་ལ་བསྟན་པ་གནས། སངས་རྒྱས་ཀྱི་བསྟན་པ་མ་ཉམས་པར་གནས་པ་བྱས། ཨ་ནི་བཞི་པ་དེ་ལ་དེའི་རྗེས་འཇུག་ལབ་ན་ད་སངས་རྒྱས་ཀྱི་བསྟན་པ་རྗེས་སུ་འཇུག་པ། རྗེས་སུ་འཇུག་པ་དང་། ཨ་ནི་ལྔ་པ་དེ་ལ་གཞན་ཕྱིར་སྙིང་ནས་བརྩེ་བ་ས། གང་ཟག་གཅིག་གིས་སོ་སོ་ལ་ཡང་ཨ་ནི་ཆོས་བྱེད་པའི་སྐབས་ལ་ཨ་ནི་བརྩེ་བ་དང་ད་རྒྱབ་སྐྱོར་དང་ག་རེ་ཡིན་ནའི་འདི་བྱེད་པ་འདི་དང་། འདི་འདྲས་ཀྱི་ཨ་ནི་དལ་འབྱོར་སོ་སོ་ལ་ཡང་ངོས་བཟུང་དགོས་ཀྱི་རེད། ཨ་ནི་དལ་འབྱོར་ཚང་བའི་ལུས་རྟེན་ཐོབ་པ་དེ་ལ་ཨ་ནི་དཀའ་ལས་ཁག་པོ་རེད། ཨ་ནི་དེ་ཧ་གོ་ནས་སོ་སོའི་ངོས་ནས་ཨ་ནི་ཆོས་ཀྱི་སྙིང་པོ་ལེན་དགོས་རེད། ཨ་ནི་དེ་འདྲས་བྱེད་ཡིན་རྒན་ལགས། ཐུགས་རྗེ་གནང་། འོ་དཔེ་མི་སྲིད་པའི་ཡག་པོ་ཤེས་སོང་། ཧ་ལས་པའི་ཡག་པོ་ཤེས་སོང་། ད་དེ་ཆུ་ཚད་ཀྱི་ཐ་སྙད་དེ་ཚོ་དཔེ་ཕྱུག་པོ་རེད་ཤག་དོན་དག་གོ་བ་ཙམ་མ་ཡིན་པར་ཆུ་ཚད་དེ་ཚོ་ཏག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 ་བེད་སྤྱོད་གཏོང་ཐུབ་པ་དཔེ་མི་སྲིད་ཡག་པོ་རེད་ཤག་ད་དེ་གི་ད་ཅི་འགྱུར་ཆུ་ཟེར་བ་དེ་ཐ་སྙད་དེ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་གི་མི་ལུས་ཟེར་བ་དེ་གལ་ཆེན་པོ་ཡིན་ཟེར། གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་འདྲ་བོ་ཅིག་ད་དེ་འདྲ་ཅིག་ཤེས་དགོས་རེད་བ། ད་དེའི་ནང་ལ་དཔེ་ཡག་པོ་ཤེས་སོང་། ད་ང་ཚོ་ཁ་སང་རྒྱུ་མཚན་གསལ་བོ་ངས་མ་ལབ་ཀྱང་ཟེར་གི་མ་རེད། ག་འདྲས་ཀྱི་འདུག་ཟེར་བ་ཡིན་ན། རྟ་མགྲིན་གྱི་སྤྱིར་བཏང་གི་གསལ་བོ་ཅིག་ལབ་སོང་། ད་དེ་ལས་མཐའ་མ་ལོག་ཟེར་བ་དེ་ལས་མཐའ་མ་ལོག་ལབ་འོང་དུས། ད་ལས་ཀྱི་མཐའ་མ་དེ་ལ་ལོག་པ་མ་ཡིན་པ། ད་ལས་ཀྱི་མཐའ་མ་དེ་ལ་ལོག་པ་ཡིན་ན། མཚམས་མེད་ཀྱི་ལས་བྱེད་པ། མཚམས་མེད་ཀྱི་ལས་བྱེད་དུས་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ། ཨ་ནི་དེ་བཞིན་ཡིན་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། ཨ་ནི་དགེ་འདུན་གྱི་དབྱེན་བྱེད་པ། དགེ་འདུན་དབྱེན་བྱེད་དང་དགེ་འདུན་ཁ་ཁ་ཆགས་འགྲོ་ཡ་དེ་འདྲའི་བཟོ་ཡ་དེ་འདྲའི་བྱེད་པ་མ་ཡིན་པ་ཟེར་ལབ་རོ། ད་དེ་བྱེད་པ་ཡིན་ན་ཁྱོད་རང་ད་ད་ཅི་འགྱུར་ཆུ་ཚང་བའི་གི་ལུས་རྟེན་ཆགས་ཡོད་མ་རེད། ད་ང་འདྲ་བོ་བྱས་ན། ད་ང་ད་ཅི་འགྱུར་ཆུ་ཚང་བའི་དོགས་པ་དེ་ཡོད་རོ། ད་ཅི་འགྱུར་ཆུ་ཚང་བའི་ལུས་རྟེན་དེ་རེད་བ། སྐྱེ་བ་སྔོན་མ་ནས་ཁོ་རང་མི་སྐྱེས་ཚར་རེད། ཨ་ནི་ཁོ་རང་གྲྭ་པ་བྱས་ཚར་རེད། ད་དེ་ནི་ཕ་འདྲ་བོ་ཅིག་བསད་བཞག་པ་ན། ངས་ཕ་འདྲ་བོ་ཅིག་བསད་པ་ཡིན་ན། ད་ཁོ་རང་ད་ཅི་འགྱུར་ཆུ་ཚང་བའི་གི་ལུས་རྟེན་མ་ཡིན་པ་ག་འདྲས་ཆགས་འགྲོ་རེད། ད་ཁོ་རང་སྐྱེ་བ་སྔོན་མའི་ལས་དེ་གི་མི་སྐྱེས་ཚར་རེད། གྲྭ་པ་རེད་ཚར་རེད། ད་ཁོ་རང་གི་ཕ་བསད་པ་ཡིན་ན། ཨ་ནི་ད་ཅི་འགྱུར་ཆུ་ཚང་བའི་གི་མི་ལུས་མ་ཡིན་པ། ད་ག་རེ་ཆགས་འགྲོ་རེད་བསམ་པའི་གི་དོགས་པ་ཅིག་ཡོད་རེད་ང་ཚོ། ད་དེ་ག་རེ་ལབ་ཡོད་རེད་ཟེར་ན། དེའི་དོགས་པ་དེ་ལ་ག་རེ་ལབ་ཡོད་རེད་ཟེར་ན། ད་ལྟ་དེ་ཚོ་གི་རིགས་དེ་ཚོ་ཡིན་པ་ཡིན་ན། ད་ལྟ་ཚེ་འདི་ལ་དཀའ་ལས་བརྒྱབ་ན་ཡང་སྐྱེ་བ་རྗེས་མ་ལ་མི་ལུས་ཐོབ་ཡག་ཟེར་བ་དེ་ཁག་པོ་རེད་ལབ་ཡོད། ད་ལྟ་གོ་སྐབས་ཞེ་དྲག་ཡོད་མ་རེད་ལབ་རེད་བ། ད་མཚམས་མེད་ཀྱི་ལས་བྱེད་ཟེར་དུས་མཚམས་མེད་ཟེར་བ་དེ་ག་རེ་ཟེར་ན། དེའི་བར་ལ་སྟོང་པ་ཁྱོན་ནས་མེད་ཀྱོག་མཚམས་ཁྱོན་ནས་མེད་ཀྱོག་སྐྱེ་བ་འདི་ནས་སྐྱེ་བ་ཕྱི་མ་ད་ག་རང་ལ་དམྱལ་བ་སྐྱེ་འགྲོ་གི་རེད་ལབ། དམྱལ་བ་སྐྱེ་འགྲོ་དུས་ད་ཁོ་དཀའ་ལས་བརྒྱབ་ན་མ་བརྒྱབ་ན་སྐྱེ་བ་རྗེས་མ་མི་ལུས་ཐོབ་ཡག་མི་འདུག་ཁོ་སྐྱེ་བ་རྗེས་མ་མི་ལུས་རག་ཡག་མི་འདུག་ཁོ་མཚམས་མེད་ལས་བྱས་ཚར་དུས་ད་ག་རང་ལ་སྐྱེ་བ་རྗེས་མ་དམྱལ་བ་སྐྱེ་འགྲོ་གི་འདུག་དེ་སྐྱེ་འགྲོ་གི་ཡོད་པ་ཡིན་ཙང་། ད་ཅི་འགྱུར་ཆུ་ཚང་བའི་གི་ལུས་རྟེན་དེ་ཏག་ཏག་ཆགས་ཡོད་མ་རེད། ད་ཅི་འགྱུར་ཆུ་ཚང་བའི་ལུས་རྟེན་ཟེར་བ་དེ་སྐྱེ་བ་རྗེས་མ་མི་ལུས་གྲུབ་པ་ཡིན་ན་གྲུབ་ཐུབ་མཁན་གྱི་ལུས་རྟེན་ཅིག་ལ་ད་ཅི་འགྱུར་ཆུ་ཚང་བའི་ལུས་རྟེན་ཟེར་ལབ་ཡོད་རེད། མཚམས་མེད་ལས་བྱས་ཚར་བ་ཡིན་ན་སྐྱེ་བ་རྗེས་མ་མི་ལུས་གྲུབ་ཐུབ་མ་རེད། ཁོ་རང་ཁོ་སྐྱེ་བ་རྗེས་མ་དམྱལ་བ་ལ་སྐྱེ་འགྲོ་གི་རེད། ད་ཁོ་རང་རེད་བ། དེ་གཅིག་ད་ང་ཚོ་དེ་ལམ་རིམ་གྱི་ནམ་རྒྱུན་ས་བཅད་དེ་འགྲེལ་བཤད་རྒྱག་མ་ཐུབ་ན་ཡང་ས་བཅད་དེ་མར་གྱི་རོབ་ཙམ་དུ་འགྲོ་བཞག་པ་ཡིན་ན། གོ་ཨ་མ་རྡོག་རྡོག་འདྲ་བོ་དེ་ས་བཅད་སྟེང་ནས་རག་རེད། དཔེ་ཆ་ཆ་ཚང་ཀློག་ཐུབ་མ་རེད། ང་ཚོ་སློབ་ཁྲིད་ནས་འགྲོ་ཚར་བ། སློབ་ཁྲིད་ནས་ཆ་ཚང་འགྲོ་ཚར་དུས་དཔེ་ཆ་ཆ་ཚང་ཀློག་ཐུབ་མ་རེད། ས་བཅད་དེ་གཅིག་འཇུ་བདེ་བ་ཡིན་ན། དོན་དག་ཨ་མ་དེ་དེའི་དེ་རེད། ཁོ་འདི་འདྲས་ཀྱི་ཡོད། དེ་ཚེ་འདིའི་ཁ་ཐོག་འདི་འདྲས་ཀྱི་ཡོད། འདིའི་འོག་ལ་འདི་ཡིན། འདིའི་འོག་ལ་འདི་ཡིན། ཨ་ནི་ལམ་རིམ་ཆེན་མོ་གཞུང་དེ་ཆ་ཚང་ཅིག་བལྟ་ཚར་བ་ཡིན་ན། ཨ་ནི་དཔེ་ཆ་རེ་རེ་རེ་བལྟ་མ་ཐུབ་ན་འགྲིག་གི་རེད། གང་ག་ཕར་ཕྱིན་དབུ་མ་ཅིག་ཅིག་ཅིག་མང་པོ་བལྟ་ཐུབ་ན་འགྲིག་རེད། མ་ཐུབ་ན་འགྲིག་རེད། ཁོའི་ནང་ལ་ཆ་ཚང་བ་ཅིག་ཡོད་རེད། འདི་གཅིག་པུ་བལྟ་བསྡད་ན་འགྲིག་རེད། སོ་སོ་ཉམས་ལེན་བྱེད་ཡག་ད་དེ་ཡིན་ཙང་དུས། བདེ་ཆེན་ས་བཅད་དྲན་མཁན་འདུག་ས་བཅད་ཅིག་ལོབ་དང་བདེ་ཆེན། རྒད་པོ་ཤོར་མ་ཤོར་ཡོད་མ་རེད། ས་བཅད་ག་རེ་སྒང་ལ་རྒན་ལགས། མགོ་ནས་མར་ལབ་ཡ་རེད། ད་ག་ཚོད་དྲན་དྲན་བར་དུ་ལ། དང་པོ་ལ་ས་བཅད་མགོ་དང་པོ་ནས་མར། ད་དེ་དྲན་གྱི་མི་འདུག་ད་རྒན་ལགས་དགོངས་དག་ང་དེ་ཤོག་གུ་དེ་ཡོད་ར། ཤོག་གུ་ལྟ་ན་ལབ་ན་ཆོག་ཡོད་མ་རེད། ད་ཤོག་ད་ལ་ད་དཔེ་ཆ་སྐྱོ་བ་དེ་སྐྱོ་རོགས། ད་དེ་ད་ཚོར་བ་ཞེ་དྲག་ཡོད་མ་རེད། ད་དྲན་པ་གཞིར་བཟུང་གི་ལབ་ན་རོ། དང་པོ་ད་བསམ་བློ་བཏང་བ་དང་ང་ཚོ་ད་བང་རིམ་ཏག་ཏག་སླེབས་ཀྱི་མེད་ད་ཧ་གོ་མ་སོང་། ཚིག་ཞིབ་མ་ཞིབ་ཞིབ་ཚིག་དེ་ཏག་ཏག་འཇུ་མ་ཐུབ་ན་གལ་ཡོད་མ་རེད། དོན་དག་རྡོག་རྡོག་དེ་རག་ན་ལབ་ན་འགྲིག་ཡོད་རེད། ལོས་ལོས། དང་པོ་ད་ངས་དེ་ལ་སྔོན་མ་ང་ཚོ་གཞི་ནས་ང་སྐད་བཤད་དུས་ཙམ་པ་ལ་དཔེ་ཆ་ནང་ལ་སྤྱིར་བཏང་གི་རྩོམ་པ་པོ་སྐོར་ལ་སྐད་བཤད་རེད། རྩོམ་པ་པོ་ལ་ད་ང་ཚོ་དེ་གསུང་དགོས་ཡས་ཀྱི་བརྒྱུད་པ་དེ་ག་ནས་སླེབས་ཡོད་མེད་བྱས། ཨ་ནི་ད་ལམ་རིམ་གྱི་ཆོས་ནང་ལ་ག་འདྲ་ཚང་བསྡད་པ་བྱས། ཨ་ནི་ལམ་རིམ་ཆོས་དེ་སྤྱིར་བཏང་གི་ཕར་ཚུར་འགལ་ཟླ་གང་ཡང་མེད་པ་བྱས། ཆེ་འབྲིང་ཆུང་ག་སྤྱིར་བཏང་གི་བཤད་སྐོར་དེ་ཡིན་ནའི་སྤྱིར་བཏང་གི་དོན་དག་རྡོག་རྡོག་ལ་འགལ་ཟླ་གང་ཡང་མེད་པ་བྱས། ཨ་ནི་འདི་ཉན་ཡ་དང་ལག་ལེན་བསྟར་ཡ་གལ་ཆེན་པོ་བདེ་བོ་སླ་བོ་ལས་སླ་བོ་ཡོད་པ་བྱས། ཚང་མ་གཅིག་ནང་འདུས་བསྡད་པ་བྱས། ཨ་ནི་འོ་འདི་འདི་འདྲའི་འདྲ་བོ་བྱས། ཨ་ནི་འདི་ནས་ང་ཚོ་འདི་སྒང་ལ་བཤད་སོང་བསམ་ས་ད། སྔོན་འགྲོ་དང་དངོས་གཞིའི་སྐོར་ལ་བཤད་དུས་ཙམ་པ་ལ་ཨ་ནི་སེམས་བསྐྱེད་སྐོར་ལ་བྱས། ཨ་ནི་དེ་ནས་དགེ་བའི་བཤེས་གཉེན་གྱི་བསྟེན་ཚུལ་དང་སྦྱོར་ཚུལ་བྱས། ཨ་ནི་ཡང་བསམ་པའི་ཚུལ་ལ་བྱས། ཨ་ནི་སྤྱིར་བཏང་གི་དང་པོ་དེ་བ་ལ་ད་དགེ་བའི་བཤེས་གཉེན་ལ་བསྟེན་དུས་ཙམ་པ་ལ་གལ་ཆེན་པོ་ག་ཚོད་ཡིན་པས་དང་། དགེ་བའི་བཤེས་གཉེན་གྱི་སྐྱོན་དང་དགེ་བའི་བཤེས་གཉེན་ལ་བསྟེན་དུས་ཙམ་པ་ལ་སྤྱིར་བཏང་གི་དད་པ་ཡང་དག་པ་ཅིག་སྐྱེ་དགོས་ཡ་དང་། ཨ་ནི་དགེ་བའི་བཤེས་གཉེན་ལ་སྤྱིར་བཏང་གི་སྐྱོན་ཅུང་ཟད་ཙམ་ཡོད་ན་ཡང་དེ་མཐོང་སྟངས་དེ་སོ་སོའི་གི་མཐོང་སྟངས་མ་འགྲིག་པ་མ་གཞི། ད་དགེ་བའི་བཤེས་གཉེན་དེ་ང་རང་ཚོ་ཆེད་དུ་དེ་ལ་ཕེབས་བྱས་དེ་འདྲ་གནང་དུས་ཙམ་པ་ལ་ད་ག་ལ་ཡོན་ཏན་དེ་ཁ་གསལ་བོ་མགོ་ཚོས་ཡ་དང་སྐྱོན་ཅུང་ཟད་ཅུང་ཟད་ཡོད་ན་འདི་ཡང་སོ་སོའི་གི་མཐོང་ཚུལ་འདི་འགྲིག་གི་མེད་པ་ཙང་སོ་སོ་ཚོ་ལ་སྐྱོན་ཡོད་ཙང་ཨ་འདི་མཐོང་གི་ཡོད་པ་དང་། ད་དགེ་བའི་བཤེས་གཉེན་གྱིས་སོ་སོ་ལ་ད་ལམ་ཁ་སྟོན་མཁན་དང་ད་གཙོ་ཆེ་ཤོས་འདི་ནས་ཐར་པ་ནས་སྟོན་མཁན་ཁོ་རང་ཡིན་དུས་ཙམ་པ་ལ་དད་པ་ག་ཚོད་སྐྱེ་དགོས་གལ་ཆེན་པོ་ཡིན་པ་དང་དད་པ་སྐྱེ་དགོས་པའི་རྒྱུ་མཚན་འདི་དད་པ་ཡོད་ན་སོ་སོ་འདི་ལམ་ཁ་ལ་འགྲོ་ཐུབ་ཀྱི་ཡོད་པ་དང་། དགེ་བའི་བཤེས་གཉེན་སྐོར་ལ་མང་པོ་ཅིག་ཡང་ད་ང་ཚོ་བཤད་ཚར་བ། ཨ་ནི་འདི་འདྲ་རེ་ཞིག་ད་དྲན་པ་ཞིག་ད་ངས་དེ་གི་ལ་ཡིན་ད། དང་པོ་དེ་ལ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར། མཛད་པ་པོ་ཆེ་བ་ཅིག་གོ་བ། ད་ཁྱོད་རང་ཚོ་གི་དོན་དག་ཧ་གོ་བ་ཅིག་ཤོད་ཨ། ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་ཆེ་བ། ཆོས་དེ་ལ་ཁུངས་སྤུས་དག་པོ་ཡོད། དེ་ཡིན་པའི་གི་ཆ་ནས་དེའི་གི་སྡེ་ཚན་དེའི་ནང་ལ་མཛད་པ་པོ་སུ་རེད། དེའི་གི་ཁོ་རང་དགེ་རྒན་སུ་རེད། དེའི་དགེ་རྒན་སུ་རེད་ཟེར་ནས་དེའི་སྡེ་ཚན་དེ་བཤད་ཡོད། སྡེ་ཚན་དང་པོ་ནང་ལ་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་ཆེ་བ་དེ་བཤད། དེའི་འོག་དེ་ནས་ལས། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལ་རེད། ད་དཔེ་ཆ་དེ་ག་འདྲས་ག་འདྲས་ཀྱི་རེད། ཨ་ནི་དཔེ་ཆ་དེ་ལམ་རིམ་ཟེར་བ་དེ་ག་འདྲས་ཀྱི་རེད་ཤག་ག་ནས་ཡོང་ཆོག་རེད་ཤག་ག་འདྲས་ག་འདྲས་རེད་ཤག་དེའི་སྡེ་ཚན་དེ་བཤད་འོང་དུས་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། དེ་ལ་ས་བཅད་བཞི་ཞིག་ཁོ་རང་ལས་ནང་ལོགས་ལ་བཞི་ཞིག་བཞི་བཤད་འོང་དུས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། བསྟན་པ་ཐམས་ཅད་འགལ་བ་ཡོད་མ་རེད། གསུང་རབ་མ་ལུས་གདམས་ངག་ཏུ་སྦྱར་བ། གསུང་རབ་ཐམས་ཅད་གདམས་ངག་ཏུ་སྦྱར་བ། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་གི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ། ཁྱད་ཆོས་བཞི་ཞིག་ད་འདི་གི་སྡེ་ཚན་དེ་ཚར་རེད་བ། ད་འདི་སྐབས་ཐོག་ལ་ག་རེ་ཟེར་ན་འདི་ལབ་ཡོད། གཙོ་ཆེ་ཤོས་དེ་ཁྱོད་རང་ཚོ་ཧ་གོ་དགོས་ཡ་གི། ཆོས་ཉན་པའི་སྐབས་ལ་དཔེ་ཆ་ག་འདྲས་ཀྱི་ལྟ་བ་ཡིན་ན། ཨ་ནི་ཆོས་ཤེས་མཁན་དེ་ལ་བརྟག་དཔྱད་བྱེད་དགོས་རེད། ཁོ་ཆོས་ཏག་ཏག་ཅིག་ཤེས་མཁན་རེད་འདུག་དང་མི་འདུག་མི་དེ་བརྟག་དཔྱད་བྱེད་དགོས་རེད། དགེ་རྒན་བྱས་ན་འགྲིག་ས་རེད་དང་མ་རེད། ཁོ་སློབ་ཁྲིད་ཁྲིད་ཐུབ་འདུག་དང་མི་འདུག་ཨ་ནི་མི་ཡིས་ག་འདྲས་ཀྱི་འདུག་དེ་བརྟག་དཔྱད་ངེས་པར་དུ་བྱེད་དགོས་རེད། བརྟག་དཔྱད་བྱས་ནས་ད་འགྲིག་འདུག་ན། དེ་ནས་དགེ་རྒན་བསྟེན། དགེ་རྒན་བསྟེན་ཚར་ནས་ད་དགེ་རྒན་གྱི་ཡག་པོ་འདྲ་བོ་ཅིག་བསྟེན་དགོས་རེད། ཨ་ནི་བརྟག་དཔྱད་བྱས་ནས་ཏག་ཏག་ཅིག་རེད་མི་འདུག་ན། ཨ་ནི་མ་གི་གྲོགས་པོ་གི་འདུ་ཤེས་འདྲ་བོ་བྱས་ནས་ཆོས་ཉན་བསྡད་ན་འགྲིག་ཡོད་རེད། དགེ་རྒན་བསྟེན་དགོས་ཡ་ཟེར་གྱི་ཡོད་མ་རེད། ད་འདི་འོག་དེ་ནས་ནི་དཔེ་ཆ་དེ་ག་འདྲས་རེད་འདུག་བལྟ་དགོས་རེད། ད་ག་སེ་དཔེ་ཅན་ཁྲིད་འདུག་ཟེར་དུས་མགྱོགས་འགྲོ་ཡ་ཟེར་གྱི་ཡོད་མ་རེད། ཡེ་ཡེ་ཅན་ཁྲིད་ཤག་རྩ་ཆེན་པོ་རེད། མེ་མེ་ཅན་ཁྲིད་འདུག་གལ་ཆེན་པོ་རེད། མགྱོགས་འགྲོ་ཡ་ཟེར་གྱི་ཡོད་མ། དཔེ་ཆ་དེ་གི་དོན་དག་ག་རེ་ཡིན། ང་རང་ལ་ཕན་ཐོགས་ག་རེ་ཡོང་ས་རེད། འདི་ཡག་པོ་ཅིག་བསམ་བློ་ཐོངས། བརྟག་དཔྱད་བྱེད། ཨ་ནི་དེ་ནས་སློབ་སྦྱོང་བྱེད་དགོས་རེད། རེད་བ། འདི་གཉིས་དེ་སྡེ་ཚན་གཉིས་དེ་དེ་རེད། དགེ་རྒན་ག་འདྲས་ཅིག་བརྟག་དཔྱད་བྱས་ནས་ཨ་ནི་དགེ་རྒན་བསྟེན་དགོས་རེད། འདི་འོག་དེ་ནས་ལ་ད་ཀྱི་ད་འདི་འོག་དེ་ནས་དེ་ལས་འོ་ར། ཆེ་བ་གཉིས་ལྡན་གྱི་ཆོས་ཉན་བཤད་ཞེས་དང་བཤད་པའི་ཚོར། ད་ཆེ་ཆུང་གཉིས་ཐོག་བསྡད་དེ་ཡོད་རེད་བ། རྩོམ་པ་པོ་དེ་ཡག་པོ་ཅིག་ཡོད་པ་བྱེད། ཨ་ནི་དཔེ་ཆ་དེ་ཡག་པོ་ཅིག་ཡོད་པ་བྱེད། ད་དེ་འདྲས་ཅིག་ཡོད་པ་ཡིན་ན་ད་དེའི་ཆོས་དེ་ག་འདྲས་ཅིག་ཉན་བཤད་བྱེད་དགོས་རེད་ཟེར་ལབ་འོང་དུས། ད་འདི་སླེབས་རོགས། ད་ལྟ་དེ་ཟེར་བ་དེ་ད་མགོ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་སླེབས་ཡོད་ར། ད་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་སླེབས་ཡོང་རོགས། ད་དང་པོ་དེ་བཤེས་གཉེན་བསྟེན་ཚུལ་ཟེར་བ། བཤེས་གཉེན་བསྟེན་ཚུལ་ལ་བཤད་འོང་དུས་བསམ་པའི་སྒོ་ནས་ག་འདྲས་བསྟེན་དགོས་རེད། བསམ་བློ་ག་འདྲས་གཏོང་དགོས་རེད། ད་དགེ་རྒན་བསྟེན་ཡག་ཐག་ཆོད་ཚར་རེད། དེ་སྔོན་ལ་བརྟག་དཔྱད་ཆ་ཚང་བྱས་ཚར་རེད། ད་བརྟག་དཔྱད་བྱས་ཚར་ནས་ད་དགེ་རྒན་བསམ་པའི་སྒོ་ནས་ག་འདྲས་བསྟེན་དགོས་རེད། བརྒྱུད་པའི་སྒོ་ནས་ག་འདྲས་བསྟེན་དགོས་རེད། ཨ་ནི་འདི་གཉིས་དེ་སྡེ་ཚན་གཉིས་དེ་བཤད་རེད་བ། ད་དེ་འོག་ནས་དེ་ཚར་ནས་ང་ཚོ་ད་བཤེས་གཉེན་བསྟེན་ཚུལ་དེ་ཚར་ནས་ད་ད་ལྟ་དངོས་གཞུང་དངོས་དེ་སླེབས་ཡོད། ད་གཞུང་དངོས་དེ། ད་གཞུང་དངོས་དེ་ལ་གཉིས་ས་བཅད་གསུམ་འདྲ་བོ་ཅིག་བྱས། ཨ་ནི་གཙོ་ཆེ་ཤོས་དེ་སྐྱེས་བུ་ཆེན་པོ་དང་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ཟེར་བ་དེ་བྱས་རེད་བ། ད་ཁ་སང་སྐྱེས་བུ་ཆུང་ངུའི་སྐོར་དེ་རེད་བ། ད་ང་ཚོ་དཔེ་ཆ་ལ་བལྟ་ཡིན་ད། དཔེ་ཆ་ལ་བལྟ་ཡིན་ད། ས་བཅད་འདི་རེད། ད་ང་ཚོ་ཁྱོད་ཚོ་དཔེ་ཆ་མཐོང་འདུག་ཨ། མཐོང་སོང་དཔེ་ཆ། མཐོང་གི་འདུག་རྒན་ལགས། ད་ས་བཅད་འདི་འདྲ་ཅིག་བཤད་འདུག་ས་བཅད་ད་སྐྱེས་བུ་ཆུང་ངུ་ཆེན་པོ་སྐོར་ལ་བཤད་ཡོང་དུས་ས་བཅད་འདི་བཤད་འདུག་གཉིས་པ་དངོས་གཞི། སྔོན་འགྲོ་དེ་བཤེས་གཉེན་བསྟེན་ཚུལ་གྱི་རོ། ད་དངོས་གཞི་དེ། བཤེས་གཉེན་བསྟེན་ནས་བློ་ཇི་ལྟར་སྦྱོང་བའི་གི་རིམ་པ། བློ་ག་འདྲ་སྦྱོང་དགོས་རེད་ཟེར་ན། དལ་བའི་རྟེན་ལ་སྙིང་པོ་ལེན་པའི་གི་ཆེད་དུ་བསྐུལ་བ་ཟེར་ས་བཅད་དང་པོ་གཅིག་བྱས། སྙིང་པོ་ཇི་ལྟར་ལེན་པའི་གི་ཚུལ་གཉིས་བྱས། ད་དང་པོ་དེ་ལ་དལ་འབྱོར་ངོས་བཟུང་དགོས་རེད་ཟེར་བ། ཨ་ནི་དེ་དོན་ཆེ་བར་བསམ་བློ་གཏོང་དགོས་རེད། ཨ་ནི་རྙེད་དཀའ་བར་བསམ་པ་ས་བཅད་གསུམ་བྱས་ཀྱི་རེད་བ། ད་དེ་ཚོ་ཆ་ཚང་དེ་ཟད་མ་ཐོག་ན་གོ་མ་རེད། འདི་གཙོ་ཆེ་ཤོས་དེའི་སྐབས་ཐོག་ལ། ཆེ་ས་ཆེ་ས་བསམ་བློ་དེ་གཏོང་ས་ཡོད་ན་འགྲིག་རེད། གང་ག་སེམས་དགོས་ཡ་ཡོད་མ་རེད། ད་དེའི་སྐབས་ཐོག་ལ། དལ་འབྱོར་ངོས་ཟིན་ཡོང་དུས་ཁ་སང་ངོས་ཟིན་རེད་བ། ང་ཚོ་གི་མི་ལུས་ལྟ་བུ་བྱས་ན། དལ་བརྒྱད་འབྱོར་བཅུ་ཚང་བའི་གི་ལུས་རྟེན་རེད་ཟེར་ལབ་པ་རེད། ད་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་ག་དུས་ལབ་པ་ནི་དལ་བ་བརྒྱད་ཚང་ཡོད་རེད། འབྱོར་པ་བཅུ་ཚང་དུ་ཡོད་རེད། དེ་ཚང་བ་ཡིན་ཙང་གོ་སྐབས་ཞེ་པོ་ཅིག་རེད། ད་ལྟ་ང་ཚོ་ཆོས་བྱེད་ཡོད་ལ་གོ་སྐབས་ཞེ་པོ་ཅིག་རེད། ད་ནི་དེ་ངོས་ཟིན་པ་ཡིན་ན་ཆོས་བྱེད་ཀྱི་རེད། ག་རེ་ཟེར་ན། གོ་སྐབས་འདི་འདྲ་ཅིག་རག་དེ་དུས་དེའི་གོ་སྐབས་དེ་སུ་ཡིན་ན་སླེབས་ཀྱི་མ་རེད། གོ་སྐབས་ཟེར་བ་དེ་དཔེ་དཀོན་པོ་རེད་ལབ་ཡ་ཡོད་ངེས་སོ། གོ་སྐབས་ཟེར་བ་དེ་ཅིག་རག་ཚར་བ་ཡིན་ན་དེའི་སྐབས་སུ་གོ་སྐབས་དེ་ལེན་དགོས་རེད་མ་གཏོགས་གོ་སྐབས་ཟེར་བ་ག་དུས་ཡིན་ན་ཡོད་མ་རེད་ཟེར་ཡ་ཡོད། འོ་འདི་གོ་སྐབས་ཟེར་བ་དེ་ལས་སླ་པོ་ཡོད་པ། ད་དེའི་གོ་སྐབས་དེ་ཚང་བསྡད་པ་ཡིན་ཙང་དེ་ངོས་ཟིན་ཡོང་དུས་ཆོས་བྱེད་ཀྱི་རེད་ཟེར་ཡ་དེ་རེད་བ། ད་འདི་ཕར་ཁ་སང་འདི་འདྲ་བོ་འགྲོ་ཚར་རེད་ད། ཅིག་དུས་བསྟུན་འདྲ་བོ་ཅིག་འགྲོ་ས། ད་འགྲེལ་བཤད་དེ་དེ་ལ་རེད་བ། ཁ་སང་དུ་བ་ཅིག་ལ་ཡིད་ཚད་ས་ད་ངེས་སོ། 18 རེད། 18 དང་ལྡན་པའི་མི་ལུས་འདི་དག་གིས་ལ་དེ། ཨོ་ཡ། 18 དང་ལྡན་པའི་མི་ལུས། རེད་འདོད་གོ་ཨ་ལས་འོང་དེ་རེད་ཤག་ད་དལ་བ་བཅུ་དང་དལ་བ་བརྒྱད་དང་འབྱོར་པ་བཅུ་བྱས་ཡོང་དུས་18 རེད་བ། 18 རེད་བ། ད་18 དང་ལྡན་པའི་ཟེར་བ་དེ་ཁྱད་ཆོས་18 དང་ལྡན་པའི་མི་ལུས་འདི། ད་ང་ཚོ་གང་ག་མི་ལུས་རེད། མི་ལུས་ཐོབ་ཏུ་ཡོད་རེད་བ། ཆ་ཚང་མི་ལུས་ཐོབ་ཏུ་ཡོད་རེད། ད་མི་ལུས་ཐོབ་པ་མ་ཚད་ཁྱད་ཆོས་18 དང་ཚང་དུ་ཡོད་རེད་ལབ། ཁྱོད་རང་ཚོ་མཐོང་འདུག་ངས་དེ་ཀློག་དེ་ཡོད། ད་ཁྱོད་རང་ཚོ་སྐྱེ་ཐོག་དེབ་བལྟ་དུ་ཡོད་རེད། ཨ་ནི། མི་ལུས་འདི་དག་འདི་ཟེར། བདག་གིས་ཐོབ་འདུག་ཟེར་བ། ད་ང་རང་གི་ལུས་འདི་ཐོབ་འདུག་བདག་ཟེར་བ་དེ་ང་རང་ལབ་ཡོད་རོ། གཙང་པའི་སྐད་ནང་ལོགས་ལ་འདི་བདག་ལབ་འདུག་ང་ཟེར་ལབ་རོ། ང་ལབ་དུས་བདག་ལབ་འདུག་ང་བི་ལ། རྒྱ་གར་ལ་ཚོགས་ཡོང་དུས་གཙང་པའི་ལུང་པ་ལ་གོམ་པ་བརྒྱབ་ནས་ཟླ་བ་གཅིག་སུ་འགྲོ་ཡིན། ཁོང་ཚོ་བདག་རྐྱང་རྐྱང་ལབ་འདུག་ང་ལབ་མི་འདུག་ཅིག་བདག་བདག་ལབ་འདུག་འོ་དེ་བྱེད་དུས་དེ་ནས་ལས་གང་ལྟར་བདག་གིས་ཐོབ་འདུག་བསམ་དགོས་རེད། སྙམ་པའི་ཟེར་བ་གི་ཚིག་དེ། བསམ་ནས་ཟེར་ཡ་དེ་རེད། ཁྱོད་རང་ཐོབ་འདུག་བསམ་ནས་སྙམ་ཟེར་བ་དེ། བསམ་ནས་ཟེར་ཡ་ཁྱོད་ང་ཚོ་དེ་འདྲས་བསམ་ནས་ངས་དེ་བྱས་ཡིན། དེ་འདྲས་དྲན་ནས་ངས་དེ་བྱས་ཡིན་ཟེར་ཡ་ཁྱོད་འདི་ཡི་གེ་དེ་རེད། སྙམ་པའི་གི། གཡམ་ལ་རྒྱུག་ཙམ་མ་ཡིན་པར། གཡམ་ལ་རྒྱུག་ཙམ་མ་ཡིན་པར་ཟེར་བ་དེ། ཡ། ཡི་གེ་དེ་ག་རེད་འདུག་གཡམ་རྒྱུག་ཟེར་བ་དེ་ཁྱོད་རང་ཚོ་གོ་མྱོང་ཡོད། ཡ་ད་དེ་ཁོ་ཚོ་དགེ་རྒན་དེ་ཚོ་ད་ལབ་ཡ་ཡོད་རེད། ད་ཁྱོད་ཚོ་སུས་ལབ་ཀྱི་གཡམ་རྒྱུག་ཟེར་བ་དེ་ག་ལ་རེད། ང་ཚོ་ཁ་སྐད་ནང་ལ་ཡོད་རེད། བོད་པའི་སྐད་ནང་ལ། ཧ་གོ་འདུག་སུ་ལ་ལབ་ཡ་ཡོད། གཡམ་ཤུགས་ལབ་རེད་དགེ་བཤེས་ལགས། གའོ་གཡམ་མ་གཡམ། གཡམ་ཤུགས། ཀ་ཏ་ཀ་ཡ་ད་ཀྱ་ཞབས་ཀྱུ་རྒྱུ་གི་རྒྱུག་ལབ་རོ། གཡམ་རྒྱུག་ཟེར་ལབ་དོ། གའོ་གཡམ། འདི་ཡོད་ངེད་ཚོ། འདི་རེད་བ་ད། རྒྱུ་མཚན་གཅིག་མེད་པ་འུར་སྒྲོག་བྱས་ནས་རྒྱུག་འགྲོ་ཡ་རྒྱུ། ད་རྒྱུ་མཚན་གཅིག་མེད་ནས་འུར་རྒྱག་ནས་བཤད་ཡ་རྒྱུ། མགོ་གཅིག་མ་ཚུགས་ཀྱོག་ད་ཅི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 ་རེད་ཞེས་ཟེར་དུས། འུར་རྒྱག་ནས་ཟིང་རྒྱག་ནས་རྒྱུག་འགྲོ་ཡ་རྒྱུ། འོ་འདི་ལ་གཡམ་རྒྱུག་ཟེར་ལབ། རེད་བ། འདི་རེད། མི་གཅིག་གིས་ཕར་ཕྱོགས་རི་བོང་ཅལ་འདྲོགས་ཟེར་ཡ་གོ་མྱོང་ཁྱོད་རང་ཚོ། རི་བོང་ཅལ་འདྲོགས་ཟེར་ཡ། དེ་བོད་པའི་ཁ་སྐད་ནང་ལ་ཞེ་པོ་ཡོད་རེད། རི་བོང་ཅལ་འདྲོགས་ཟེར་ཡ། གོ་མྱོང་མེད། རི་བོང་ཅལ་འདྲོགས་གོ་མྱོང་མེད་ཅེས་དང་ད། ཏི་སི་ཝི་ནང་ལ་ཁྱོན་ནས་ཡོད་ས་མ་རེད། བོད་པའི་སྐད་ཀྱི་དེ་གཏམ་དཔེ་དེ་ཚོ་ཁྱོན་ནས་ཡོད་ས་མ་རེད། ཁྱོད་ཚོ་ཅི་ལབ་ཡ་མི་འདུག་ཏི་སི་ཝི་ལ་ཐོག་དགེ་བཤེས་ལགས་དེ་རི་བོང་སྒྲུང་ཅིག་འདུག་དེ་རེད། རི་བོང་དེ་རྒྱུག་ཡང་སེམས་ཅན་གཞན་པ་ཅིག་ཡང་དོན་དག་མེད་པ་ཁོ་རྒྱུག་པ་དང་ཡང་འདི་རྗེས་སུ་རྒྱུག་བྱེད་ཡ་དེ། དེ་གི་སྒྲུང་ཅིག་འདུག་ཁོ་དོན་དག་ཅི་མེད་པ་འདི་མི་ཞིག་གི་རྗེས་སུ་འགྲོ་ཡ་དེ། འོ་སྒྲུང་ཅིག་ཡོད་རེད། རི་བོང་ཅལ་འདྲོགས་ཟེར་ལབ་རེད། དེ་ཆུ་ནང་ལ་ཅིག་ཟག་ཡིན་ས་རོ། ཅག་ མ་རེད། དགེ་བཤེས་ལགས། ད་ལྟ་རི་བོང་གིས་ཆུ་བཏུང་བསྡད་དུས་ཙམ་པ་ཨ་ནི་ཤིང་སྡོང་སྒང་ནས་མར་ཡལ་ག་ཟག་རོ། ཨ་ནི་རི་བོང་ཞེད་ནས་བྲོས་བྱས་ནས་ཨ་ནི་ཕ་གི་ལ་དེ་འདུག་ལབ་འདུག་ར། ད་རོ་རེད། འོ་དེ་རེད་དེ་གྲོང་ད་རི་བོང་ཆུ་འདྲ་བོ་བཏུང་བསྡད་དུས་སྒང་ལ་ཤིང་སྡོང་འདྲ་བོ་ཅིག་མར་ཟག་ཡི་ས་རོ། ཆུ་ནང་ལ་ལྕགས་ཟེར་ལབ་རོ། ཨ་ནི་ཁོ་བྲོས་འགྲོ་རོ། ཨ་ནི་སེམས་ཅན་གང་ག་གཞན་དག་གང་ག་བྲོས་འགྲོ་དང་མཉམ་དུ། ཁོ་རྒྱུ་མཚན་ཅི་ཡོད་མ་རེད། ལྕགས་ཟེར་ལབ་དུས་ཁོ་སྐད་དེ་ལ་བལྟས་ན་བྲོས་འགྲོ་ཡི། དེ་ནང་བཞིན་གཡམ་རྒྱུག་ཟེར་བ་དེ་དེ་རེད་རོ། རྒྱུ་མཚན་ཅི་མེད་པ་དང་གཡམ་ལ་རྒྱུག་རྒྱུག་ཙམ་མ་ཡིན་པར་ཟེར་བ། ད་ད་ག་ཟེར་ཁོ་ཅི་ཅི་ཅི་རེད་ཟེར་ལབ་དེ་ཨོ་རེད་ཤག་རེད་ཤག་རེད་ཤག་ཡིན་པའི་རྒྱུ་མཚན་ག་རེ་ཤེས་ཡ་ཡོད་ཟེར་ན་ཧ་གོ་མ་སོང་ལབ་ཡ་རྒྱུ་ཡོད་ང་ཚོ། དེ་འདྲས་མ་ཡིན་པ་ཟེར་བ། ཁ་ནང་དུ་བལྟས་ཏེ་ཟེར་ལབ་དུས། ཁ་ནང་དུ་བལྟས་ཏེ་ཟེར་དུས་ག་ལ་ཡོད་འདི་ཆུ་ཁའི་ནང་ལ་བྱིའུ་སླེབས་རེད། ག་ལ་ཡོད། སུ་ལ་ཡ་ཡོད། ཁ་ནང་དུ་བལྟས་ཏེ་ཟེར་ལབ་རོགས། བལྟས་ཟེར་བ་དེ་མིག་གིས་ཟེར་བ་རེད་དོ། ཕྱི་ལ་བསམ་བློ་མ་བཏང་། སོ་སོའི་སེམས་ནང་དུ་བསམ་བཏང་ལ་ཡོད་མིན་ན། ད། ཁྱེད་ཨ་མཆོག་ཅོ་ཅོ་ཉན་མ་བསྡད་ཟེར་བ། ཅི་ཅི་ཅི་ལབ་འདུག་ཟེར་ཡར་ཟིང་ཆ་རྒྱག་གཉིས་གཉིས་གཉིས་ཤེས་འདུག་ཟེར་འོར་རྒྱག་རྒྱག་མ་འགྲོ། སོ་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 བསམ་བློ་གཏོང་ད། སོ་སོ་སེམས་དེ་ནང་ལ་བསམ་བློ་ཅིག་བཏང་ད། ཁ་ནང་དུ་བལྟས་ཏེ་ཟེར་ལབ་འོང་དུས། ཨ་ནི། སྐྱེས་པ་ན། སྐྱེས་པ་ཟེར་དུས་བརྟག་དཔྱད་བྱེད་པ་ཟེར་ལབ་རོ། བསམ་བློ་ནང་དུ་བཏང་ནས་ཨ་ནི་བསམ་བློ་གཏོང་དགོས་རེད་ཟེར་བ། སེམས་ནང་དུ། སོ་སོ་སེམས་ནང་ད་སྒོམ་འདྲ་བོ་བརྒྱབ་པའི་སྐད་ཆ་རེད། ཨ་ནི་བསམ་བློ་གཏོང་སྟེ། རང་ཉིད་མིར་སྐྱེས་པས། ད་སོ་སོ་མི་ཆགས་ཏེ་ཡོད་ར། མི་ཡིན་པ་ཅིག་རེད་བ། སོ་སོ་མི་ཡི་སྐྱེ་བ་བླངས་ཟིན་པ་ཅིག་ངན་སོང་གསུམ། ངན་སོང་གསུམ་དེ་ད་ཁྱོད་ཚོ་ཧ་གོ་གི་ཡིན་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་རེད་བ། ཨ་ནི། ལྷ། ཡིད་མི་ཡིན་གྱི་རེད་བ། ད་ལྷ་གྱི་རེད་བ། ལྷ་མ་ཡིན་ཟེར་ཡ་གཉིས་སླེབས་ཡོད་དེ་བ་ལ་རེད་བ། འགྲོ་བ་རིགས་དྲུག་ཟེར་དུས་ག་རེ་བཞག་རེད་ངེད་ཚོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ། མི་ལྷ་ལྷ་མ་ཡིན་གསུམ་རེད་བ། ད་འདི་ཚོ་ལྷ་དང་ལྷ་མ་ཡིན་གྱི། རྟོག་རྒྱུག་མ་གོ་བྱུང་། ད་ང་ཚོ་སོ་སོ་གི་ད་དེ་ཁ་ནང་དུ་གཏོང་ནས་བསམ་བློ་ཅིག་ཁ་ནང་དུ་བསྐོར་ཏེ་བསམ་བློ་ཅིག་གཏོང་བ་ཡིན་ན་ད་དེ་དོགས་པ་ཟེར་གྱི་ཡོད་མ་རེད་ཟེར་བ། སུ་གཅིག་ལ་དོགས་པ་ཡོད་མ་རེད། དཔེར་ན་ང་ཚོ་སུ་གཅིག་ལ་ང་ནི་དམྱལ་བ་པ་ཡིན་ན་བསམ་པའི་སུ་གཅིག་ལ་དོགས་པ་ཡོད་མ་རེད། ཡི་དྭགས་ཡིན་ན་བསམ་པའི་སུ་གཅིག་ལ་དོགས་པ་ཡོད་མ་རེད། དུད་འགྲོ་ཡིན་ན་བསམ་པའི་སུ་གཅིག་ལ་དོགས་པ་ཡོད་མ་རེད། ལྷ་ཡིན་ན་བསམ་པའི་སུ་གཅིག་ལ་དོགས་པ་ཡོད་མ་རེད། ལྷ་ཡིན་པའི་གི་དོགས་པ་སྐྱེ་ཤེས་ན་ཡོད་ད་རོ། མི་ཁ་ཤས་ཁ་ཤས་ང་ལྷ་ཡིན་གོ་ཞེས་མི་ཡིན་ན་ག་ཚོད་ང་ག་ཅན་ཡིན་གོ་ཡིན་ས་སུ་སུ་དོགས་པ་ཟ་ཡོད་ན་ཟ་ཟི་བ་རེད་རོ། འོ་དེ་འདྲས་པ་ལྷ་མ་ཡིན་ན་བསམ་པའི་གི་དེ་དོགས་པ་སྐྱེ་ཡོད་མ་རེད་ཟེར། དེ་ལ་བརྟག་དཔྱད་ཀྱི་བྱེད་དགོས་ཡ་ཡོད་མ་རེད། རྟོག་པ་དང་དཔྱོད་པ་ག་གེ་ཅིག་དགོས་ཡ་ཡོད་མ་རེད་ཟེར་བ་དེ་ག་གེ་ཧ་གོ་གི་རེད་ཟེར་བ། ད་གནད་འགག་ཆེ་ཤོས་དེ་དེ་ཞེ་སྡང་དེ་ཚོ་རེད་བ། སངས་རྒྱས་ཨ་ནི་བྱམས་པ་ཡིན་པ་བྱས། ཨ་ནི་དེའི་ཆོས་གསུངས་པའི་གི་དུས་ཡིན་པ་བྱས་ཀྱི་མང་པོ་ཅིག་ལབ་ཡ་ཡོད། དེ་ཚོ་མི་ཡིན་པ་གོ་ཞིག་ལ་ཡོད་མཐའ་འཁོབ་ད་དེ་འདྲ་ལབ་ཡ་ཡོད། འོ་དེ་ཅིག་རེད་བ། ཚེ་སྔ་ཕྱི། ཚེ་སྔ་ཕྱི་ཟེར་ལབ་དུས་ཚེ་སྔ་མ་དེ་ལ་སྐྱེ་བ་སྔ་མ་ཅིག་རེད་བ། ཕྱི་མ་དེ་ལ་སྐྱེ་བ་ཕྱི་མ་ཅིག་རེད་བ། ལས་འབྲས། ལས་འབྲས་ཟེར་བ་དེ་ད་ང་ཚོ་གང་གིས་ཧ་གོ་གི་རེད་བ། ལས་བཟང་པོ་བསགས་ན་འབྲས་བུ་བཟང་པོ་ཐོབ། ལས་ངན་པ་བསགས་ན་འབྲས་བུ་ངན་པ་བསགས་ཡ་རེད་བ། དཀོན་མཆོག་རྣམས་ལ་ངེས་ཤེས་ཡོད་ན། ལོག་ལྟ་ཅན་མ་ཡིན་ཞིང་། ལོག་ལྟ་ཅན་ཟེར་བ་དེ་ག་འདྲ་ཅིག་རེད་ཤག་ད་འདི་ལབ་དགོས་རེད། ལོག་ལྟ་ཅན་ཟེར་ལབ་སོང་ངེད་ཚོ་གི་ད་ཅི་ལོག་ལྟ་ཅན་མ་ཡིན་པ་ཟེར་ལབ་སོང་། ལོག་པར་ལྟ་བ་མ་ཡིན་པ་ཟེར། ལོག་པར་ལྟ་བ་མ་ཡིན་པ་ཟེར་བ་དེ་ག་འདྲ་ཞིག་གོ་ཟེར་ན། ཚེ་སྔ་ཕྱི་ཡོད་མ་རེད། སྐྱེ་བ་སྔ་མ་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ལབ་ན་ལོག་ལྟ་ཅན་རེད། ལས་འབྲས་ཟེར་བ་ཁྱོན་ནས་ཡོད་མ་རེད། ད་ཤེས་དེ་བར་འདི་ཚོ་ད་ཟེར་རེད་ཟེར་ལབ་པ་ཡིན་ན་ལོག་ལྟ་ཅན་རེད་དུ་ཡོད་རེད། དཀོན་མཆོག་རྣམས་ལ་ད་དཀོན་མཆོག་དཀོན་མཆོག་གསུམ་ཟེར་བ་དེ་གང་ཤེས། ད་སངས་རྒྱས་དཀོན་མཆོག་ཟེར་བ་ག་བ་ཡོད་རེད། ད་ཁྱོད་དཀོན་མཆོག་ཟེར་བ་དེ་ངས་ནི་མཐོང་ཡག་ཟེར་གྱི་མི་ད་ཡི་ཤི་ར་ཤི་ར་ཟེར་ཡག་ཡོད་རོ། འོ་འདི་འདྲའི་ལབ་པ་ཡིན་ན་ལོག་ལྟ་ཅན་རེད། ལོག་ལྟ་ཅན་དེ་ལ་གཙོ་བོ་ལོག་ལྟ་སྐྱེ་ས་དེ་ག་ལ་སྐྱེ་འདུག་ལས་རྒྱུ་འབྲས་ཡོད་མ་རེད་ཟེར་ན་ལོག་ལྟ་ཅིག་ཆགས་འགྲོ། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ན་ལོག་ལྟ་ཅིག་ཆགས་འགྲོ། དཀོན་མཆོག་གསུམ་ཡོད་མ་རེད་ཟེར་ན་ལོག་ལྟ་ཅིག་ཆགས་འགྲོ། འོ་འདི་ལ་བརྩི་འགྲོ་ལོག་ལྟ་ཅན་ཟེར་བ་དེ། དཀོན་མཆོག་གསུམ་རྣམས་ལ་ངེས་ཤེས་ཡོད་ན་ལོག་ལྟ་ཅན་མ་རེད། ངེས་ཤེས་ཟེར་བ་དེ་ག་རེད། ད་ངེས་ཤེས་ཟེར་བ་དེ་སྤྱིར་བཏང་གཞུང་གི་ཐ་སྙད་བྱས་ན་ཏོག་ཙམ་ཁག་པོ་རེད་དེ་རེད་བ། ངེས་ཟེར་བ་དེ་ང་ཚོ་ཧ་གོ་བའི་གི་དོན་དག་འདྲ་བོ་ཅིག་རེད། ཁྱོད་རང་ངེས་སོང་ཡ་ལབ་འདུག་ཅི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 ་ལོབ་ཤོག་ཨ་ལོབ་ཤོག་ཅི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 ་ཤེས་ཤེས་ངེས་སོང་ཡ་ལབ་འདུག་ངེས་སོང་ངེས་སོང་ངེས་སོང་། ད་ངས་ལབ་ཤོག་གོ་ལབ་པ་ཡིན་ན་ངེས་སོང་ཟེར་དུས་ཧ་གོ་བའི་དོན་དག་རེད་བ་ཡ། མི་གཅིག་གིས་དེ་འདྲ་ལ་ཨ་ཁྱོད་དེ། དེ་ལ་ང་ཚོ་ཀྱི་དགོང་དག་འཛོམས་འཛོམས་འདྲ་བོ་པར་ཊི་འདྲ་བོ་ཅིག་ཡོད་ལབ་འདུག་ཨ་ནི་ཁོ་སྐད་གཏོང་ཤོག་ཅི་ཅི་ཅི་ལབ་ཅིག་ད་ཁྱོད་ངེས་སོང་ངས་ལབ་ཆོག་ད་ངེས་སོང་ཟེར་ན་ངེས་སོང་ངེས་སོང་ཟེར་དུས་ཧ་གོ་སོང་ལབ་ཡོད་རེད་བ། ཧ་གོ་སོང་། ད་སྐྱེ་བ་སྔ་ཕྱི་ཧ་གོ། ཨ་ནི་ལས་རྒྱུ་འབྲས་ཧ་གོ། དཀོན་མཆོག་གསུམ་ཧ་གོ་ཟེར་ན་ད་ཏོག་ཙམ་ཁ་ཤས་ཧ་གོ་ཁག་པོ་རེད་བ། ཡིད་ཆེས་ཡོད་དགོས་ད། ཡིད་ཆེས་ཡོད་དགོས། ད་གཙོ་ཆེ་ཤོས་ཡིད་ཆེས་རེད། ཡིད་ཆེས་ཟེར་བ་དང་ངེས་ཟེར་བ་འདི་གཉིས་ད་ལྟ་འདི་སྐབས་ཐོག་ལ་ངེས་ཟེར་བའི་ཚིག་དེ་སླེབས་འདུག་ངེས་ཟེར་བ་དང་ངེས་ཤེས་ཟེར་བའི་གི་ཚིག་དེ་ཏོག་ཙམ་མཐོན་པོ་རེད། ཧ་གོ་བའི་གི་དོན་དག་རེད། ང་ཚོ་གང་གས་ཀྱི་སྐྱེ་བ་སྔ་ཕྱི་མཐོང་སོང་ཟེར་ན། ད་ཡིད་ཆེས་རེད་མ་གཏོགས་པ་ལ་སྐྱེ་བ་སྔ་མ་འདི་ནས་སླེབས་འོང་ས་རེད་བསམ་བསམ། སྐྱེ་བ་ཕྱི་མ་འདི་ན་ལ་འགྲོ་གི་ཡོད་ས་རེད་བསམ་བསམ། ཞེ་པོ་ཅིག་ང་ཚོ་གི་གཟིགས་སིས་གལ་མི་འདུག་ད་ཡོད་རེད། ཡིད་ཆེས་རེད། ད་ག་རེ་ཟེར་ན་ག་རེ་ཡོད་རེད་ཟེར་ན། ད་ངོ་མ་དེ་ང་ཚོ་ཡིད་ཆེས་ཡོང་ས་གཙོ་བོ་འདྲ་བོ་འདི་འདྲ་བྱེད་དགོས་རེད་བ། དཔེར་ན། ལས་རྒྱུ་འབྲས་དང་ད་འདི་འདྲའི་གི་སོ་སོ་གི་སྐྱེ་བ་སྔ་ཕྱི་ཟེར་བ་དཀོན་མཆོག་གསུམ་ཟེར་བ་འདི་འདྲའི་གི་ཡིད་ཆེས་དང་མ་ཆེས་གི་ད་སུ་ཡིན་ན་དོགས་པ་ཡོང་ཆོག་གི་རེད། ཡོད་པའི་སྐབས་ལ་བསམ་བློ་ག་འདྲས་གཏོང་ཟེར་ན། ཨོ་ད་ང་རང་གི་སྐྱེས་པ་བྱས་ནས་ད་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡོད་དེ་མེད་ཐག་གཅོད་ཐུབ་ཁག་པོ་ཞེ་པོ་རེད། ང་རང་ལ་རྣམ་དཔྱོད་ཞེ་པོ་ཅིག་ཡོད་མ་རེད། ཨ་ནི་ད་ཡིན་ན་ཡང་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཟེར་བ་མི་དཔེ་རྣམ་དཔྱོད་ཡོད་ཅོག་ཞེ་པོ་ཅིག་ཕེབས་འདུག་འདིའི་གི་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་འདུག་ཁོ་རང་གི་དོན་དག་རེད་བ། ཁོ་རང་དེ་འདྲའི་ལམ་ལོག་པར་འགྲོ་གི་མ་རེད་བ། དེ་ནས་མར་སླེབས་འོང་དུས་ད་ང་ཚོ་གི་རྒྱ་གར་གི་པཎ་གྲུབ་དེ་ཚོ་རེད། ཨ་ནི་བོད་ཀྱི་མཁས་པ་དེ་ཚོ་རེད། ད་ད་ལྟ་མཐོང་བཞིན་པ། རྒྱལ་བ་རིན་པོ་ཆེ་ཟེར་བ། རྒྱལ་བ་རིན་པོ་ཆེ་གི་རྣམ་དཔྱོད། ཨ་ནི་ཟམ་གདོང་རིན་པོ་ཆེ་གི་རྣམ་དཔྱོད། འདི་ཚོའི་རྣམ་དཔྱོད་དང་ང་ཚོའི་རྣམ་དཔྱོད་བྱས་ན། ང་ཚོ་20%ལ་ཨེ་ཡོད་ན། 30ལ་ཨེ་ཡོད་ན། ཁོ་ཚོ་ཡིད་ཆེས་བྱེད་འདུག་ཨ་ནི་ང་ག་རེ་བྱས་ནས་ཡིད་ཆེས་བྱེད་མི་འདུག་གྱོང་གང་རག་ཡ་མི་འདུག་ཁོ་ཚོ་གང་ག་རྣམ་དཔྱོད་ཡོད་ཅོག་མི་གང་ག་གྱོང་རག་འགྲོ་ཡིན་ན། ད་ང་གྱོང་རག་ན་གལ་མི་འདུག་བསམ་ན་ང་ཚོ་ཡིད་ཆེས་དེ་བྱས་ནས་འགྲོ་གི་ཡོད་རེད་བ། རེད་བ་ཡ། ཡིད་ཆེས་བྱེད་དུས་ཀྱི་ད་ཅིག་ཨེག་ཛམ་པོ་འདྲ་བོ་ཅིག་དགོས་ཡོད་ར་ང་ཚོ། ཁྱོད་སྐྱེ་བ་སྔ་མ་ཡོད་པ་ཡིད་ཆེས་འདུག་ཕྱི་མ་ཡོད་པ་ཡིད་ཆེས་འདུག་ཟེར་ན་ཡིད་ཆེས་འདུག་ཁྱོད་རང་མཐོང་འདུག་ཟེར་ན་ཧ་གོ། ཁྱོད་རང་གི་སྐྱེ་བ་སྔ་མ་མཐོང་སོང་ཕྱི་མ་མཐོང་སོང་ཟེར་ན། ད་ཁག་པོ་ཞིག་རེད་བ། སྐྱེ་བ་སྔ་མ་མཐོང་ཟེར་ན། ད་མཐོང་མ་རེད་བ། སྐྱེ་བ་ཕྱི་མ་མཐོང་ཟེར་ན་མཐོང་མ་རེད། ད་ང་ཡིད་ཆེས་འདུག་ད་ཁྱོད་ཡིད་ཆེས་པ་ག་འདྲ་བྱས་ནས་ཡིད་ཆེས་འདུག་ཁྱོད་རང་ལ་རྒྱུ་མཚན་ཅིག་དགོས་ཀྱི་རེད་བ་ཟེར་བ་ཡིན་ན། རི་ཛན་ཅིག་དགོས་ཀྱི་རེད་བ་ཟེར་ན། ད་རྒྱལ་བ་རིན་པོ་ཆེ་དང་དེ་ཚོ་དཔེ་ཧ་ལས་པའི་འཛམ་བུ་གླིང་གི་སྟེང་ལ་མི་རྣམ་དཔྱོད་ཡོད་ཅོག་ཅིག་རེད། ཁོང་རང་སྐྱེ་བ་སྔ་མ་ཕྱི་མ་ཡིད་ཆེས་བྱས་ནས་མི་ཚེ་ཁོ་རང་འགྲོ་ཡོད་རེད། ཁོང་རང་གིས་ཁོང་རང་ལ་ཡིད་ཆེས་100%བྱས་དེ་འདྲའི་མི་དེ་ཚོ་གང་ག་དེའི་ལམ་ཁ་ལ་ཁྲིད་ཡོད་རེད་ཁོང་རང་གིས། འདིའི་རྐྱེན་མིན་པ་ཡིན་ན་ཁོ་ལམ་ལོག་པ་ཁྲིད་གི་མ་རེད། མི་རྣམ་དཔྱོད་ཡོད་པ་ཙམ་མ་རེད། མི་ལ་ཕན་སེམས་ཡོད་རེད། ལྷག་ཏུ་ང་ཚོ་གི་བོད་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་དགེ་ཕྲུག་དེ་ཚོ་ལ་ཤ་ཞེན་མེད་པ་ཅིག་འདི་འདྲའི་ལམ་ལོག་པ་རྩ་བ་ཉིད་ནས་ཁྲིད་གི་མ་རེད། ང་དེ་ཡིན་པ་ཡིན་ད་ཡིད་ཆེས་ཡོད་ཟེར་ནས་ང་རང་གི་རྣམ་དཔྱོད་ད་སྐྱེས་པ་བྱེད་ཐུབ་མ་རེད་དེ། འདི་ལ་བརྟེན་ནས་འགྲོ་བཞག་ཡོད་ཟེར་ཡག་ཡོད། འོ་དེ་འདྲའི་སླེབས་ཡོད་རེད། ད་ཡིད་ཆེས་ཟེར་བ་སླེབས་དུས་དེ་སླེབས་ཡོད། འདི་འདྲའི་ཅིག་སླེབས་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྔོན་མ་མང་པོ་གསུངས་ཡོད་རེད། ཁྱོད་ཚོ་གྲོང་དུ་གོ་ཡོད་ན་ཆོག་དེ་ལ་ཤར་རྩེ་གྲྭ་ཚང་ནང་ལ་བླ་མ་ཅིག་ཡོད་རེད། ཤར་རྩེ་གྲྭ་ཚང་ནང་ལ་བླ་མ་ཅིག་ཡོད་རེད། ད་ལྟ་ད་དགེ་ལུགས་རྒྱུགས་སྤྲོད་ཟེར་བ་དེ་གདན་ས་ཆ་ཚང་རྒྱུགས་སྤྲོད་མཉམ་དུ་འགྲོ་ཡག་ཅིག་ཡོད་རེད། དེའི་ནང་ལ་འཛིན་གྲྭ་ནང་ལ་ཨང་ཀི་དང་པོ་རྐྱང་རྐྱང་ལེན་ནས་ད་གདན་ས་ཚང་ལ་མཉམ་དུ་ཡོད། ལོ་4ཡི་ནང་གི་འགྲོ་ཚར་ཡོད་ཙང་སློབ་སྦྱོང་ཧ་ལས་པའི་ཡག་པོ་ཡོད་རེད། ཨ་ནི་དེའི་ཆུང་ཆུང་སྐབས་ལ་ད་ལྷ་ས་ལ་སྐྱེས་འདུག་ཁོ་རང་། ཁོ་རང་ལྷ་ས་ལ་སྐྱེས་བྱས། ཨ་ནི་ཨ་མ་དེ་པཱ་སི་ད་ལེན་བྱས་བི་ཟ་ལེན་བྱས་རྒྱལ་བ་རིན་པོ་ཆེ་མཇལ་ཁ་སླེབས་འདུག་སྐབས་དེ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་སླེབས། ཨ་ནི་ཡིད་ལ་རྡ་རམ་ས་ལ་མཇལ་ཁ་སོང་། ཨ་ནི་སྤུ་དེ་ལོ་4-5ཙམ་མ་གཏོགས་ཡིན་ས་མ་རེད་དེ་སྐབས། ཨ་ནི་ལྷོ་ཕྱོགས་ལ་འགྲོ་རེད། ལྷོ་ཕྱོགས་འགྲོ་དུས་དགའ་ལྡན་ལ་འགྲོ་རེད། དགའ་ལྡན་ལ་འགྲོ་ཡོང་དུས། ཨ་ནི་སྤུ་དེ་དེ་བ་ལ་ཁྲིད་འགྲོ་གི་ཡོད་རེད། ད་ཧ་ཏོང་ཁོང་ཚན་ཟེར་ཡ་དེ་ཡར་ཟེར་བ་ཡོད་རེད། ལྷོ་པ་ཁོང་ཚན་ཟེར་བ་མར་ཟེར་ཡོད་རེད། མཉམ་དུ་འགྲོ་བ་རེད། ཁོ་གཉིས་མཉམ་དུ་འགྲོ་བ་དེ་འདྲས་རེད་ཡོད། ཨ་མ་དེ་གི་སྤུན་ཀྱག་ཅིག་ཧ་ཏོང་ཁོང་ཚན་ནང་ལ་འདུག་བ། ཨ་ནི་དེ་ལ་འགྲོ་གི་ཡོད་རེད། ཨ་མ་དེ་དེ་ལ་འགྲོ་གི་ཡོད་རེད། ཁོ་རང་སྤུན་ཀྱག་ཅིག་འདུག་དེ་ཐུག་ག་འགྲོ་གི་ཡོད། སྤུ་དེ་དེ་ལ་ཁྱོན་ནས་འགྲོ་གི་མིན་ལབ་འདུག་ང་རང་ནང་ལ་འགྲོ་དགོས་ཡོད་ལབ་འདུག་མར་འཐེན་འགྲོ་འདུག་ང་རང་ནང་ལ་འགྲོ་དགོས་ཡོད། ད་ང་རང་ཁྱོད་རང་ནང་གི་ག་བ་ཡོད་རེད། དེ་ལ་ནང་གི་མེད་བ། ཨ་ནི་ཧ་ཏོང་ཁོང་ཚན་ནང་ལ་སྤུན་ཀྱག་ནང་ལ་འགྲོ་ཟེར་དུས་སྤུ་ཁྱོན་ནས་འགྲོ་རོགས་བྱེད་མི་འདུག་ང་རང་ནང་ལ་འགྲོ་དགོས་ཟེར། ངུ་བྱས་ནས་ཤོར་འགྲོ་འདུག་ཨ་ནི་ཨ་མ་དེ་ཇེ་ཇེ་ཇེ་འགྲོ་བཞག་འདུག་ཁོ་རང་ནང་ལ་འགྲོ་དགོས། ཨ་ནི་ཕ་ལ་འགྲོ་འགྲོ་དུས་ངའི་ནང་འདི་རེད་ཟེར་ནས་མི་ཚོགས་ཅིག་ནང་ལ་ད། མི་ཚོགས་ཟེར་ན་ད། གྲྭ་པ་ཅིག་ནང་ལ་འཛུལ་འགྲོ་འདུག་གྲྭ་པ་ཅིག་ནང་ལ་ཡང་འཛུལ་སོང་དུས། ཨ་ནི་མི་དེ་དེ་ནང་ལ་མི་ཅིག་དེད་འདུག་འདི་དེ་ལ་དེད་འདུག་ལབ་འདུག་ཁོ་རང་གི་མིང་དེ་ཏག་ཏག་ལབ་ཡ་འདུག་འདི་ངའི་ཅ་ལག་རེད། འདི་ངའི་ཅ་ལག་རེད། གང་ག་ཚུར་ལེན་འདུག་འདི་ངའི་རེད། འདི་ངའི་རེད། ཨ་ནི། ད་དེའི་གི་ནང་ལོགས་ཀྱི་གྲྭ་པ་དེ་ཧང་གོང་འདུག་ཁེ་ག་རེ་ལབ་འདུག་དྲན། ཁོ་རང་འཐོམ་འདྲ་བོ་གོ་ཨ་མ་འཐོམ་འདྲ་བོ་གོ་ཅིག་ད་ག་རེ་ལབ་འདུག་དྲན་འདུག་ཨ་ནི། དེའི་དངུལ་དེ་བ་ལ་དེའི་ནང་ལོགས་ལ་དེ་གྲྭ་ཤག་ཟེར་གི་མ་རེད། ཁང་པ་དེའི་ནང་ལོགས་ལ། ཨ་ནི་དགེ་རྒན་གྱི་དགེ་བཤེས་ཀྱི་གྲོངས་འདུག་དགེ་ རྒན་དཀོན་མཆོག་ཚེ་རིང་ཟེར་ཡ་ག་རེ་རེད། རྒན་དཀོན་མཆོག་ག་ཡིན་ན་ཅིག་ཟེར། ད་དེ་ཟེར་དཔེ་ཆ་སྐད་གྲགས་ཆེན་པོ་ཅིག་རེད་འདུག་དེ་གྲོངས་སོང་། དེ་གྲོངས་འདུག་དུས་དེའི་ནང་ལོགས་ལ་ཁོ་རང་དགེ་ཕྲུག་ཅིག་བསྡད་འདུག་ཨ་ནི་དགེ་ཕྲུག་དེ་ཁོ་ཕར་ནན་ལགས་ཀྱི་ཆོས་དེ་ལ་བསྡད་འདུག་ལ། འདི་ངའི་ཅ་ལག་རེད། འདི་ངའི་ཅ་ལག་ད་སྐུ་གོང་མའི་གི་ཅ་ལག་གང་ག་ཁོ་རང་རེད་ལེན་འགྲོ་འདུག་གང་ག་ཨ་ནི་ཆ་ཚང་དེ་འདྲའི་རེད་ཟེར་དེ་དེ་ཅི་ལ། ད་ཕར་ཁྱོན་ནས་འགྲོ་མི་ལབ་འདུག་བུ། ང་བུ་ལ་འགྲོ་མི་ལབ་འདུག་དེ་ལ་དེ་ཡིན་ལབ་འདུག་ང་ཁྱོན་ནས་འགྲོ་མི་ལབ་འདུག་ལོ་བཞི་ལྔ་ཅིག་རེད། ཨ་ནི་ཨ་མ་དེ་བུ་དེ་ཕར་ཁྲིད་མ་ཐུབ་རེད་དེ་ནི། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡར་ཞུས་བྱས་འདི་འདྲ་འདི་འདྲ་ཅིག་ག་འདྲ་ག་འདྲ་རེད། སྐྱབས་མགོན་རིན་པོ་ཆེ་དེ་ཧ་ལས་པའི་གི་ཡག་པོ་རེད། ད་བླ་མ་ཟེར་ཡག་འདི་འདྲའི་དགོས་རེད། ད་བྱས་མ་གཏོགས་བླ་མ་ངེད་ཀྱིས་མར་བཙལ་བཅུག་དགོས་དུས་དཔེ་དཀའ་ལས་ཁག་པོ་འདུག་ཟེར། ཁྱོད་བླ་མ་ཡིན་མེད་ཁྱོད་བླ་མ་ཡིན་ལབ་དགོས་དུས་དཔེ་དཀའ་ལས་ཁག་པོ་འདུག་ཟེར། བླ་མ་ཁོ་རང་རང་གིས་ང་བླ་མ་ཡིན་ཟེར་ཡར་མཐོང་བ་ན་ད་རྙོག་དྲ་སྐྱེ་མི་འདུག་ཟེར། ད་འདི་འདྲ་ཡོང་ན་དཔེ་མི་སྲིད་པའི་ཡག་པོ་འདུག་ཟེར། སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གསུངས་རེད་ད་དེ། འོ་འདི་འདྲ་ཅིག་བྱུང་ཡོད། ད་འདི་ཚོ་སྐྱེ་བ་ཡིན་ན་ཡང་། སྐྱེ་བ་སྔ་མ་དང་དུ་བ་ལ་ཏག་ཏག་དྲན་བསྡད་པའི་བཟོ་འདྲ་བ། སྐྱེ་བ་ཕྱི་མ་དང་དེ་ཚོ་ལ་དྲན་ཡོད་པའི་བཟོ་འདྲ་དེ་འདྲ་འདུག་བ། ད་ང་ཚོ་གི་སྐྱེ་བ་ཕྱི་སྔ་ཕྱི་ངེས་ཤེས་རྙེད་ཟེར་བའི་གི་ཚིག་དེ་ཏོག་ཙམ་ཚིག་མཐོན་པོ་རེད་ད། ཡིད་ཆེས་ཟེར་བ་ཡིན་ན་བདེ་བོ་ཡོད་རེད། ང་ཚོ་གང་གི་ཡིད་ཆེས་ཡོད་རེད་རོ། ད་དོན་དག་རྡོག་རྡོག་དེ་ལབ་ཡོད། ལོག་ལྟ་སྐྱེ་ཡ་ཟེར་བ་དེ་ལོག་ལྟ་ག་རེ་སྐྱེ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་སོགས་ཡོད་མ་རེད་ཟེར་ན་ལོག་ལྟ་སྐྱེ་རེད་དེ་ཡོད་རེད། ད་འདི་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་ཡག་གི་གོ་སྐབས་ཡོད་མ་རེད་ཟེར་གོ་ཡོད་མ་རེད་བ་ད། འོ་འདི་རེད། ད་འདི་རེད་བ། ངེས་ཤེས་ཡོད་ན་ལོག་པར་ལྟ་བ་ཅན་མ་ཡིན་ཞེས། བསྐལ་བཟང་གི་སངས་རྒྱས་ཞི་འཕགས། བསྐལ་བཟང་གི་སངས་རྒྱས་ཞི་འཕགས་ལབ་དུས་ད་དེ་ལ་རེད། བསྐལ་བཟང་སངས་རྒྱས་1002་ལ་རོ། བསྐལ་བཟང་ཟེར་བ་ད་བསྐལ་བཟང་སངས་རྒྱས་དེ་ལ་1002་ཡོད་ལབ་ད། ཞེ་པོ་ཅིག་སྟོང་ཕྲག་སྟོང་ཕྲག་ཡོད་ལབ་ད་རོ། དེའི་ནང་ནས་ཤཱཀྱ་ཐུབ་པ་དེ་ཞི་འཕགས་ཡིན་ལབ། ཤཱཀྱ་ཐུབ་པ་དེ་ཞི་འཕགས་ཡིན་ལབ། ད་བསྐལ་པ་འདི་ལ་བསྐལ་བཟང་སངས་རྒྱས་1000་ཕེབས་ཡག་ཡོད་རེད། དེའི་ནང་ལོགས་ལ་ཤཱཀྱ་ཐུབ་པ་དེ་ཞི་འཕགས་རེད་ལབ། ད་ང་ཚོ་གི་ད་ལྟ་བདག་ཅག་གི་སྟོན་པ་དེ་ཞི་འཕགས་རེད་ལབ། ད་ཞི་འཕགས་ཡིན་པ་ཡིན་ན་དང་པོ་དེ་སུ་རེད་ཟེར་ན། འཁོར་བ་འཇིག་ཟེར་ཡ་གཅིག་ཕེབས་ཡོད་རེད། སངས་རྒྱས་གཅིག་ཕེབས་ཡོད་རེད། དེའི་རྗེས་ནས་གཟི་ཐུབ་ཟེར་ཡ་གཅིག་ཕེབས་ཡོད་རེད། དེའི་རྗེས་ནས་འོད་སྲུང་ཟེར་ཡ་དེ་ཕེབས་ཡོད་རེད། ད་ད་ལྟ་ཤཱཀྱ་ཐུབ་པའི་གི་བསྟན་པ་རེད། ང་ཚོའི་སྐབས་སུ་ད་ད་ལྟ་ང་ཚོ་གི་ཆོས་ཉམས་ལེན་བྱེད་དེ་ཡ་དེ་ཤཱཀྱ་ཐུབ་པའི་གི་བསྟན་པ་རེད། ད་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་ད་ང་ཚོ་དཔེ་མི་སྲིད་པའི་གི་ལུས་རྟེན་ཧ་ལས་པའི་གི་གོ་སྐབས་བཟང་པོ་ཅིག་རེད། བསྐལ་བཟང་སངས་རྒྱས་1002་ཀྱི་ནང་ལོགས་ལ། མདོ་དང་སྔགས་གཉིས་ཀ་ཉམས་ལེན་བྱེད་ཡ་ཡོད་ཆོག་དེ་ཉུང་ཉུང་དཔེ་རེད། ཨ་ནི་ཤཱཀྱ་ཐུབ་པའི་གི་བསྟན་པ་དེ་མདོ་སྔགས་གཉིས་ཀ་ཉམས་ལེན་བྱེད་ཡ་ཡོད་ཆོག་གི་བསྟན་པ་ཅིག་ཆགས་ཏེ་ཡོད་རེད། ང་ཚོ་འདིའི་སྐབས་སུ་ཨ་ནི་མི་ལུས་ཐོབ་ཏེ་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་ང་ཚོ་ཆོས་བྱེད་ཡ་ཡི་གོ་སྐབས་ཧ་ལས་པ་ཅིག་ཆགས་ཏེ་ཡོད་རེད། ད་སྔགས་ཟེར་བ་དེ་ཉམས་ལེན་བྱེད་པ་ཡིན་ན་ཚོང་མགྱོགས་པོ་བྱེད་འདུག་ལབ་རོ། ཁྱད་པར་དེ་ག་ཡོད་རེད་ཟེར་ན་ཚོང་མགྱོགས་པོ་བྱེད་ཐུབ་ཡོད་རེད། མདོ་གཅིག་པུ་ཉམས་ལེན་བྱས་ན་ཚོང་མགྱོགས་པོ་བྱེད་ཐུབ་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཨ་ནི་བསྐལ་བཟང་སངས་རྒྱས་1000་གི་ནང་ནས་སངས་རྒྱས་ཞི་འཕགས་ཤཱཀྱ་ཐུབ་པའི་གི་བསྟན་པའི་སྐབས་སུ་ད་ང་ཚོ་འདི་ལ་སླེབས་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་བྱས་ན་ད་ལྟ་ཧ་ལས་པའི་གི་གོ་སྐབས་ཡག་པོ་རེད་བ། ཚེ་ལ་སྐྱེ་བའི་གོ་སྐབས་ཡག་པོ་རེད། སྤྱིར་བཏང་གི་མི་ལུས་མ་ཐོབ་ན་འགྲོ་བ་སེམས་ཅན་ད་དུད་འགྲོ་དང་སྐྱེ་བ་ལེན་ས་མང་པོ་ཞིག་ཡོད་རེད། དཔེར་ན་རྡོ་གཅིག་གི་འོག་ལ་གྲོག་མ་ཡི་གྲངས་ཀ་དང་། ང་ཚོ་བོད་པའི་མི་འབོར་བྱས་ན་འདྲ་བོ་འདྲ་བོ་རེད། རེད་བ། མི་ཟེར་ཡ་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། རེད་བ། མི་སྐྱེ་བ་བླངས་ན་ཡང་ཆོས་མ་བྱེད་མཁན་ག་ཚོད་གོ་གོ་རེད། རེད་བ། ཧ་ལས་པའི་མང་པོ་རེད། ཆོས་མ་བྱེད་མཁན། ང་ཚོ་ཆོས་བྱེད་སའི་གི་སྐྱེ་བ་དེ་ལ་བླངས་ཡོད་རེད་བ། ད་ཆོས་བྱེད་སའི་གི་སྐྱེ་བ་དེ་བླངས་ཡོད་ན། བོད་པ་ལ་སྐྱེ་བ་བླངས་ཡོད་ན་ཡང་། ད་ང་ཚོ་ད་ལྟ་བོད་ནང་ལོགས་འདྲ་བོ་བྱས་པ་ཡིན་ན། བོད་པ་རེད་དེ་ཆོས་བྱེད་ཡག་གི་གོ་སྐབས་ཁོ་རང་ཡོད་མ་རེད། ཆོས་བྱེད་ཐུབ་ན་བྱེད་ཁ་བྱེད་ས་ཡོད་མ་རེད། ཅིག་བཟང་བ་འདྲ་བོ་བྱེད། ཅིག་བླ་མ་ཅིག་ཡར་མཇལ་ཐུབ་ན་མཇལ་ས་རང་ཡོད་མ་རེད། གསུང་ཆོས་ཅིག་ཞུ་ཐུབ་ན་ལས་སླ་བོ་ཡོད་མ་རེད། གང་དྲན་དྲན་ཡོད་མ་རེད། ཧ་ལས་པའི་ཁག་པོ་རེད་བོད་པ་ཚོ། ད་ང་ཚོ་དེ་ལ་མི་འབུམ་གཅིག་ཙམ་ཞིག་ཡོད་རེད། བོད་པའི་ནང་ལོགས་ལ། ད་ག་རེ་བྱས་ན་སོ་སོའི་འདོད་པ་རེད། བྱེད་སྙིང་མ་བྲོ་ན་སོ་སོའི་འདོད་པ་རེད། ད་བྱེད་སྙིང་བྲོ་བ་ཡིན་ན་བྱེད་ཡག་གི་གོ་སྐབས་ཧ་ལས་པའི་བཙན་བྱོལ་ནང་ལ་མི་འབུམ་གཅིག་ཙམ་ཞིག་ཡོད། ད་འདི་འདྲ་བོ་ཅིག་ལ་ཧ་ལས་པའི་ཁག་པོ་རེད། བླ་མ་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ད་རྣམ་དཔྱོད་ཡོད་ཅོག་སློབ་སྦྱོང་ཡོད་ཅོག་གཞན་ཕན་ཡོད་ཅོག་ད་འདི་འདྲའི་འདྲ་བོ་ཅིག་བླ་མ་དེ་རག་ཡ་ཡོད་མ་རེད། ང་ཚོ་ག་སྐད་ཅིག་སྐྱེ་བ་རྗེས་མ་ལ་རག་མ་རེད། དེ་སྔོན་ལ་སྐྱེ་བ་མང་པོ་ཅིག་ལ་ང་ཚོ་རག་མྱོང་ཡོད་མ་རེད། སྐྱེ་བ་མང་པོ་བླངས་ཡོད་ན་ད་བླ་མ་འདི་འདྲ་བོ་ཅིག་རག་ཡ་ཡོད། འདི་འདྲ་ཅིག་མཇལ་ཡ་རག་རོགས། ང་ཚོ་གོ་སྐབས་ཧ་ལས་པའི་གོ་སྐབས་ཅིག་རག་ཡོད་རེད་ང་ཚོ། ད་འདིའི་ཚེ་ཡོད་མ་རེད། ཁྱོད་རང་ཚོ་ཡིན་པ་ཡིན་ན་ད་ལྟ་ཅིག་ད་ཞེ་པོ་ཅིག་ཨ་རི་ལ་ད་ཅིག་ལས་ཀ་ལས་ནས་ཕྱུག་པོ་ཆགས་འགྲོ་ཡ་ཟེར་གྱི་ཡོད་མ་རེད་དེ། དཀའ་ངལ་ཞིག་ཟེར་གྱི་ཡོད་མ་རེད་རོ། ད་འདི་ལ་ཡོང་ཅིག་ཡང་ནང་ལོགས་ད་ཕ་ཡུལ་ནང་ལོགས་ཕྱིན་ན་ཁ་ཤས་དེ་ ཆོས་བྱེད་ཡ་དང་ཕ་རི་སྤོང་རྒྱན་འཚོ་བ་ཁོ་རང་གི་དཀའ་ལས་ཁག་པོ་ཞེ་པོ་ཅིག་བྱེད་དེ་ཡ་དེ་ཧ་ལས་པའི་མང་པོ་འདུག་ཡ། ཡོད་རེད་ད། ད་ཆོས་ཟེར་ཡ་དེ་དྲན་ཡ་ཁོ་རང་ཡོད་མ་རེད་ད། མི་ཚོགས་དེ་ལ་ཁ་ལག་ཟ་ཡ་ཅིག་དགོས་རེད། སྤུ་དེ་ཚོ་ལ་ཅིག་སྤྲད་ཡ་ཅིག་དགོས་རེད། ད་ཅིག་བསྡད་ས་ཅིག་ཁོང་ལ་སྤྲད་དགོས་རེད། དེ་ལ་བྱེད་ཡ་གི་མི་འདུག་མི་མང་དྲགས་ནས། གང་ག་དང་ལས་ཀ་བྱེད་ས་གི་མི་འདུག་གང་ག་ལས་ཀ་བྱེད་མཁན་རེད། མི་མང་དྲགས་ནས་ལས་ཀ་གི་རག་མི་འདུག་ད་ཅིག་རྒྱོབ་རྒྱོབ་དགོས་རེད། ཨ་ནི་ཆོས་བྱེད་ཡ་ཟེར་ཡ་དེ་དཔེ་མི་སྲིད་ཁག་པོ་རེད་འདུག་ཁྱོད་ཚོ་འདྲ་བོ་ཡིན་པ་ཡིན་ན་ད་ད་ཐོག་གི་ལོ་65ཙམ་སླེབས་སོང་ན་ཆོས་བྱེད་སའི་གི་གོ་སྐབས་ཡག་ཐག་ཆོད་འདུག་དེ་སྔོན་ལ་ད་འགྲོ་མ་སོང་ན་ཆོས་བྱེད་ཡ་ཡག་ཐག་ཆོད་བྱེད་ཡ་འདུག་ཨ་ནི་དེ་ཆོས་བྱེད་བྱེད་པ་ཡིན་ན་དུས་རྒྱ་དེ་ཚོ་ཁོང་ལ་ཁོང་ཚབ་བྱེད། ཨ་ནི་ཆོས་བྱེད་ནས་བྱེད་དེ་ན་ད་གཟའ་མཇུག་དེ་བ་ལ་ཏོག་ཙམ་ཆོས་བྱེད་ན་བྱེད་ཡ་འདུག་གོ་སྐབས་འདུག་ད་འཚོ་བའི་སྟེང་ནས་ཞེ་པོ་ཅིག་དཀའ་ངལ་ཞིག་མི་འདུག་ཕྱུག་པོ་ཞིག་ཆགས་ཡ་ཡོད་མ་རེད། དཀའ་ངལ་ཞིག་མི་འདུག་ཆོས་དེ་བྱེད་ན་བྱེད་ཡ་ཞིག་འདུག་འོ་འདི་འདྲ་ཡིན་པ་ཡིན་ཙང་ང་ཚོ་ཧ་ལས་པའི་གོ་སྐབས། ད་འདི་ག་ལབ་ཡོད་ཟེར་ན། སོ་སོ་ལ་གང་ཡོད་པ་དེ། འདི་ཆོས་འདི། སོ་སོ་ཧ་གོ་གི་རེད་ཟེར་བ་རོ། མི་ཁ་ཤས་ཅིག་གིས་སོ་སོ་ལ་ཅིག་ཡོད་དུས་ད་ཧ་མ་གོ་གི་དེའི་གོང་ལ་ཅིག་གོ་འདུག་དེའི་གོང་ལ། རྫོགས་ཡ་མེད་ཀྱང་དེ་འདྲ་ཅིག་ནང་ལ་ཤི་འགྲོ་གི་རེད། མིའི་གི་འདོད་པ་ལ་གོ་ཡ་ཅིག་ཡོད་མ་རེད་ད། འདོད་པ་ཅིག་གོ་ཡ་ཡོད། ད་འགྲིག་ས་རེད་བསམ་པ་ཡིན་ན་འགྲིག་བསྡད་གི་རེད། དཔེར་ན། སྟོད་ཐུང་འདྲ་བོ་ཅིག་ཨེ་འདྲས་ཅིག་གོ་ཡ་ཡོད་པ་ཡིན་ན། གཉིས་གསུམ་བྱུང་ན་ད་ལྟ་འགྲིག་རེད། ཅིག་གད་མོ་ལོང་དུས་ཅིག་སྐམ་ཅིག་བྱས་ན་ཅིག་འགྲིག་རེད་ན། དེ་མ་བྱས་ཅིག་ཅིག་ཉོ་དེ་ཅིག་ཉོ་དེ་ཀ་ལ་དམར་པོ་རེད། དེ་ཅིག་དེ་ཏོག་ཙམ་སྔོན་པོ་རེད་ས་ཅོ་དེ་ཏོག་ཙམ་དཀར་པོ་རེད། དེ་འདྲས་རྐྱང་རྐྱང་ཅིག་ཉོ་དེ་ན་རྫོགས་ཡ་ཁོ་རང་ཡོད་མ་རེད། རྒྱགས་སུ་ཉོ་ན་སྣང་བ་འགྲོ་བ་ཅིག་ཡོད་མ་རེད། སོ་སོ་ལ་གཟུགས་པོ་ཞེ་པོ་ཅིག་མེད་པ་ཡིན་ན་ཕི་ལ་གོ་ཆེན་པོ་ཁྲིད་མ་ཁྲིད་ཞུ་ཞུ་ཆགས་འགྲོ་ཡ་ཞིག་ཡོད་མ་རེད། ཉོ་ཉོ་དེ་རེད། འདོད་པ་གང་དེ་དེ་ག་ལེགས་པོ་ཞེ་དྲག་མི་འདུག་དེ་ཅི་ཅི་རེད་ཤག་དེ་ཅི་ཅི་རེད་ཤག་ཀ་ལ་རེད་ཤག་བཟོ་ལྟ་མི་འདུག་ཅི་ཅི་ཅི་ལབ་དེ་རེད། གོ་ལྟར། ད་གང་ཡོང་བ་དེ་གི་འདོད་པ་གོ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་འདུག་སློབ་སྦྱོང་ཡིན་ན་རེད། དུས་ཚོད་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། མི་ཚང་ཡིན་ན་རེད། རེད་བ། སོ་སོ་གང་ཡོད་པ་དེ་གི་འདོད་པ་གོ་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་ང་ཡག་པོ་ཅིག་རེད་ཤག་ད་འགྲིག་ཤག་ད་དེ་འདྲ་དེ་འདྲ་ཡིན་གྱི་རེད་བསམ་པ་ཡིན་ན། ག་རེ་ཡོད་ན་འགྲིག་འགྲོ་རེད། རེད་བ། ཀྱེ་དཀའ་ངལ་ཞེ་པོ་ཡོད་མ་རེད། ད་ང་ཚོ་ཆོས་ནང་ལོགས་དེ་ལ་འཇིག་རྟེན་འཁོར་བ་ཟེར་ལབ་རེད་རོ། འཇིག་རྟེན་འཁོར་བ་ཟེར་ཡ་དེ་ག་ལབ་ཡོད་ཟེར་ན། དེ་ལ་སྐྱེས་ནས་བཟུང་སྟེ་སྡུག་བསྔལ་རྫོགས་ཡ་ཡོད་མ་རེད་ཟེར་ལབ་པ་ད། དེ་ལ་སྐྱེས་ནས་བཟུང་སྟེ་སྡུག་བསྔལ་རྫོགས་ཡ་ཡོད་མ་རེད་ཟེར། དེ་གོ་རྒྱུ་ག་རེ་འདུག་ང་ཚོ་སེམས་ནང་ལ་བསྡད་ཡོད་རེད། དཔེར་ན་ད་ཀྱི་དཔལ་འབྱོར་འདྲ་བོ་དེ་ག་ལ་ཡོང་ན་འོ་ད་ལས་ཀ་ཡག་པོ་བྱེད། ཨ་ནི་འདི་སླེབས་སོང་དུས་ཏག་ཏག་ཅིག་བཟོ། དེ་ནས་ལྷོད་ལྷོད་དེ་གོ་ཙག་ཙག་དེ་ཆ་ཡ་སྐྱེ་ཡོད་མ་རེད། འདོད་པ་དེ་མ་གོ་ན་པེ་ཤག་དེ་ཏག་ཏག་ཆགས་ནས་ལྷོད་ལྷོད་དེ་བའི་དུས་ཚོད་ཁོ་རང་ཡོད་མ་རེད། སྐྱེ་ཡོད་མ་རེད་འདི། མི་གཅིག་འདི་ཕི་ལ་འཆམ་པོ་མེད་ཅོག་འདྲ་དཀའ་ངལ་གྱིས་འཕྲད་སོང་བ་ཡིན་ན། འདི་མི་དེ་ཕར་འགྲོ་སོང་ན་སོ་སོའི་ལས་རོགས་འདྲ་བོ་ཅིག་ཡིན་པ་ཡིན་ན། འདི་མི་དེ་ཕར་འགྲོ་སོང་བ་ཡིན་ན། འཚོ་བ་གསར་བ་ཅིག་སླེབས་ན་སྐྱིད་པོ་ཅིག་བསྡད་ཆོག་ས་རེད། ཆ་སྐྱེ་ཡོད་མ་རེད། འདི་མི་དེ་འགྲོ་ས་ན་དེ་འདྲ་བོ་ཅིག་སླེབས་རེད། ཆ་སྐྱེ་ཡོད་མ་རེད། ཉི་མ་གཉིས་ཙམ་ཅིག་འཆམ་པོ་ཆགས་རེད། དེའི་གཞུག་ལ་ག་ལེ་ག་ལེ་མིའི་རང་བཞིན་རེད། སྐྱོན་ཅིག་མཐོང་ཡོང་རེད། ཁོས་སྐྱོན་ཅིག་མཐོང་རེད། ཁྱོད་རང་སྐྱོན་ཅིག་མཐོང་རེད། ཁོ་རྫོགས་ཡ་ཅིག་ཡོད་མ་རེད། འདི་འདྲ་ཅིག་འགྲོ་ཤག་རེད་ད་ཁོ། ཨ་ནི་ལས་ཀ་འདྲ་བོ་ཅིག་ད། དཔེར་ན་ནང་འདྲ་བོ་ཅིག་བསྡད་ཀྱི་འདུག་བ། དེ་གཅིག་པ་རེད། ད་གཙང་མ་གཙང་རྐྱང་སོགས་གད་ཤག་བཅག་དེ་ནས་སྐྱིད་པོ་ཞུ་བསྡད་དགོས། གཙང་མ་ཆགས་ཡ་ཁོ་རང་ཡོད་མ་རེད། དེ་རིང་གད་བཅག་ན་སང་ཉིན་སླེབས་དེ་རེད། སྔ་དྲོ་གད་བཅག་ན་ཕྱི་དྲོ་སླེབས་དེ་རེད། ད་གང་ལྟར་འདི་འདྲའི་འདི་འདྲའི་ཅིག་ནང་ལ་འགྲོ་བཞག་རྒྱུ་རེད། ད་ག་རེ་ཟེར་ན། ང་ཚོ་གང་ག་གི་ཞེ་པོ་ཅིག་སྐྱིད་པོ་བྱེད་ཐུབ་ཀ་པས་གང་ག་ལ་ཕུན་སུམ་ཚོགས་པ་ཅིག་ཕྱི་ལོགས་ཕི་ནས་ལ་ཅིག་བསྐྲུན་བྱེད། ཁང་པ་ཡག་པོ་ཞེ་པོ་ཅིག་ཉོ། དེའི་ནང་ལ་ཅ་ལག་ཡག་པོ་ཞེ་པོ་ཅིག་བྱེད། དེ་ལ་འདུག་རོགས་ཡག་པོ་ཞེ་པོ་ཅིག་བྱེད། སྤུ་ཡིན་ན་ཁ་སྙན་པོ་ཞེ་པོ་ཅིག་བྱེད། ཞེ་པོ་ཅིག་དཔེ་བཟོ་ཐུབ་ཀ་ས་ཡ་སྐྱེ་ཡོད་མ་རེད། དེ་འདྲའི་ཅིག་ཆགས་ཡོད་རེད་པ། ཡུལ་ཁོ་རང་ཡོད་མ་རེད། སྐྱེ་ས་འདི་ལ་སྐྱེ་ཟེར་བའི་གཞུག་ལ། ད་དེ་འདྲའི་དེ་འདྲའི་ཡིན་གྱི་རེད་ད། ད་དེ་སེ་སེ་ཡིན་གྱི་རེད་ད་བསམ་ནས་འགྲོ་དགོས་རེད་ད། དེ་ཅིག་བསམ་བློ་གཏོང་ནས་འགྲོ་བ་ཡིན་ན། སོ་སོ་སེམས་དེ་དཀའ་ངལ་བྱུང་རེད། གང་ཐོབ་ཐོབ་ཅིག་བྱེད་རེད་བ། མ་ཐོབ་པ་དེ་འཁོར་བ་རེད། དེ་ལ་སྐྱེ་ཟེར་བའི་གཞུག་ལ་སྡུག་བསྔལ་ཡོད་ཡོད་རེད། ང་གཅིག་པུ་མ་རེད། གང་ག་དེ་འདྲའི་ཅིག་ནང་ལ་འགྲོ་དེ་ཡོད་རེད་བསམ་པ་ཡིན་ན། དཀའ་ངལ་ཞིག་ཡོད་མ་རེད་ད་ཁོ། ད་ང་ཞེ་པོ་ཅིག་བཟོ་དུ་ཁོ་ཕྱོགས་ཡོངས་ཀྱི་སྟེང་དུ་སྤུས་དག་ཞེ་པོ་ཅིག་བཟོ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། སུ་གཅིག་བཟོ་ཐུབ་ཡོད་མ་རེད། ཨ་ནི་ང་ཚོ་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད། དཀའ་ངལ་མེད་རྒྱུ་གཅིག་ཡོད་མ་རེད། འོ་དེ་འདྲ་བྱེད་དུས་སོ་སོ་ལ་གང་ཡོད་པ་དེ་འདོད་པ་གང་དགོས་རེད་ལབ་ཡོད། ད་དེ་ཚོ་རེད་བ། ད་གོ་སྐབས་ཞེ་པོ་རེད་ཟེར་ཡ་དེ་ཚོ་དེ་ང་ཚོ་ཧ་གོ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ཁྱོད་རང་ཚོ་འདྲ་བོ་བྱས་པ་ཡིན་ན། ད་ཀྱི་མི་གཞན་དག་ལ་བསྟུན་ནས་སྐད་ཆ་ཅིག་བཤད་པ་ཡིན་ན། ཆོས་བྱེད་ཡག་གི་གོ་སྐབས་རེད། ཀྱེ་དཔལ་འབྱོར་སྟེང་ནས་གོ་སྐབས་རེད། ད་འདྲ་ཐག་ཆོད་ཀྱི་རེད་ད། ང་ཚོ་མི་འབོར་གཞན་དག་ལ་བསྟུན་ནས་མི་གཞན་དག་ལ་བསྟུན་པ་ཡིན་ན། ད་འགྲིག་ཐག་ཆོད་འགྲིག་ཐག་ཆོད་རེད། དེ་འདྲ་ཅིག་ཡིན་གྱི་རེད་བསམ་གི་རེད། ད་སྤུས་དག་ཅིག་བཟོ། འདིའི་མགོ་ལ་ད་དུང་ཡག་ག་ཅིག་བྱེད། ཞེ་པོ་ཅིག་ཡག་པོ་ཆགས་ཚར་ན་དེ་ནས་ངས་སྐྱིད་པོ་ཅིག་བྱེད་ཀྱི་ཐུབ་ཆ་ཡོད་མ། ད་དེ་གང་ལྟར་དེ་འདྲའི་དེ་འདྲའི་ཅིག་ནང་འགྲོ་རྒྱུ་རེད། ད་དེ་རེད་ད། ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་པའི། བྱོན་ཟེར་དུས་ད་ཕེབས་ཕེབས་ཟེར་བའི་བཟོ་འདྲ་རོ། སྐྱེ་བ་འདི་ལ་ལོངས་ཡོད། བྱོན་པ་ལེགས་ལབ་དོ། བསྟན་པ་གནས་ན་ཟེར། རྒྱལ་བའི་བཀའ་ཡང་ཡོད་ལབ། སྟོན་པ་ཤཱཀྱ་ཐུབ་པ་འདི་ལ་ཕེབས་ཅིག་འདི་ལ་ཕེབས་འདི་ཁོང་རང་གིས་ཆོས་ཅིག་གསུངས་ཡོད་རེད་བ། ད་ལྟ་ཆོས་དེ་ཁོང་རང་ད་ཡོད་མ་རེད། དགོངས་པ་མྱ་ངན་ལས་འདས་ཚར་རེད། ཡིན་ན་ཡང་ཁོང་རང་གི་ཆོས་དེ་ང་ཚོ་ད་ལྟ་ཉམས་ལེན་བྱེད་དེ་ཡག་དོ། བཀའ་འགྱུར་རེད་ཟེར་ཡག་འགྲོ། རྒྱས་འབྲིང་བསྡུས་གསུམ་རེད་ཟེར། བརྒྱད་སྟོང་པ་རེད་ཟེར་ཡག་འབུམ་རེད་ཟེར་ཡག་ཤེས་རབ་སྙིང་པོ་རེད། འདི་ཚོ་གང་ག་སངས་རྒྱས་གསུངས་རེད་བ། དེ་གང་ག་ཉམས་ལེན་བྱེད་ཡག་དོ། བསྟན་པ་གནས་ཟེར་བ་དེ་དེ་རེད་ད། ཁོ་ང་ཚོ་གི་བསྟན་པ་དེ་ལ་དེ་ལ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ལབ་རེད། སྟོན་པ་ཤཱཀྱ་ཐུབ་པའི་དེ་བསྟན་པ་དེ་ལ་གཉིས་རེད་ཟེར་ལབ་རེད། གཉིས་ག་རེད་ཟེར་ན། ལུང་གི་བསྟན་པ་ཟེར་བ་དེ་ཁོང་རང་གིས་མར་གསུངས་བཞག་ཆོག་ཤེས་རབ་སྙིང་པོ་དང་། འབུམ་དང་། བརྒྱད་སྟོང་པ་དང་། ཉི་ཁྲི་དང་། བཀའ་འགྱུར་འདི་ཚོ་ལུང་གི་བསྟན་པ་རེད་ཟེར་ལབ། གཅིག་གཅིག་བཤད། དགེ་རྒན་གཅིག་གཅིག་བཤད། སློབ་མས་ཉན། དེ་ནས་མར་བཤད་ནས་འགྲོ་དེ་ཡང་དེ་ལུང་གི་བསྟན་པ་རེད་ཟེར་ལབ། རྟོགས་པའི་བསྟན་པ་ཟེར་བ་དེ་ད་གཟོད་ལུང་ཙམ་ཉན་བསྡད་པ་མ་ཡིན་པ་ཉམས་ལེན་བྱེད་ཅིག་སོ་སོའི་རྒྱུད་ཡར་རྒྱས་དེ་སུ་འགྲོ་ཅིག་ཨ་ནི་དེ་ལ་རྟོགས་པའི་བསྟན་པ་ཟེར་ལབ། རྟོགས་པའི་བསྟན་པ་ཟེར། ར་ཏ་བཏགས་རྟ། ན་རོ་རྟོ། ག་ས་རྟོགས་ཟེར་ཡ། རྟོགས་པ་མཐོན་པོ་རེད་ད་ཟེར་ལབ་དོ། ངས་སོ་མི་དེ་རྟོགས་པ་མཐོན་པོ་རེད་ད་ཟེར་ལབ་དོ། འོ་འདིའི་གི་རྟོགས་ཟེར་བ་དེ་རེད། རྟོགས་པ་ཟེར་བ་དེ་ཉམས་ལེན་བྱེད་ཡ་དེ་ལ་སྐད་ཆ་དེ་རེད། འོ་འདི་བྱེད་ཡ་འདུག་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་པའི་གི་དོན་ལ་བཞག་དགོས་རེད། དེ་ཅི་རེད་བ། ཨ་ནི་ད་དེའི་འོག་དེ་ནས་ལ་ག་བ་སླེབས་སོང་ཟེར། ད་དེ་འདྲ་ཅིག་ལབ་འདུག་གངས་ཅན་འདིར་ཟེར། འཁོར་རྣམ་བཞི་མ་ཚང་ཡང་ཟེར། ད་བོད་གངས་ཅན་ཟེར། ད་ང་ཚོ་ཁ་ཧ་གོ་རོ། གངས་ཅན་པ་ཟེར་ལ་ཁ་བྱེད་རོགས། ང་ཚོ་གི་གངས་ཅན་པ་ཟེར་ལབ་འོང་དུས་ད་རི་གང་ག་གངས་ཀྱིས་བསྐོར་བསྡད་པའི་གི་རྒྱུ་མཚན་རོ། མཐའ་གང་ག་གངས་རི་གིས་བསྐོར་བསྡད་པའི་གི་རྒྱུ་མཚན་གྱིས་གངས་ཅན་པ་ལབ་དགོས་རེད། ང་ཚོ་གངས་ཅན་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རི་ཡི་མཐའ་ལ་གངས་རིས་བསྐོར་ཏེ་ཡོད་རེད། གངས་ཅན་པ་ཅེས། འཁོར་རྣམ་པ་བཞི། ད་གིན་སྤེན་པ་སྒྲོལ་མས་ལབ་སོང་དེ་རེད། དགེ་སློང་ཕ་མ་གཉིས་བྱས། དགེ་བསྙེན་ཕ་མ་གཉིས་བྱས་རེད་བ། འཁོར་རྣམ་བཞི་མ་ཚང་ཡང་ལབ། ཚང་མི་འདུག་ལབ། ག་རེ་ཟེར་ན། དགེ་སློང་མ་ཡོད་མ་རེད། བོད་གངས་ཅན་གྱི་ས་ཆ་ལ་དགེ་སློང་མ་ཡོད་མ་རེད། དགེ་ཚུལ་ཕ་མ་གཉིས་ཡོད་རེད། དགེ་སློང་ཕ་ཡོད་རེད། དགེ་སློང་ཕ་ཡོད་རེད། དགེ་སློང་ཕ་ཟེར་དུས་སུ་ལབ་ཡོད་རེད་ཟེར་ན། གྲྭ་པ་དེ་ཚོ་ལ། དགེ་སློང་ཡིན་མཁན་དེ་ཚོ་དགེ་སློང་ཕ་ཟེར་ལབ་རེད། ཨ་ནེ་ཡིན་མཁན་ཨ་ནེ་དགེ་སློང་གི་ཡུལ་བ་ཡིན་ན་དགེ་སློང་མ་ལབ་རེད། ཨ་ནེ་དགེ་ཚུལ་ལ་ད་ག་རང་རེད། རེད་བ། ཨ་ནི་དགེ་སློང་ཕ་ཡོད་ན། དོན་གཅིག་ཡོད་དབུས་ཡིན། དོན་དག་རྡོག་རྡོག་དང་འདྲ་གི་ཡོད་རེད། དགེ་སློང་མ་མེད་པ་ཡིན་ན་ཡང་དགེ་སློང་ཕ་ཡོད་པ་ཡིན་ཙང་ཚིག་ནང་ལ་ཏག་ཏག་བསྡད་མི་འདུག་ཚིག་ནང་ལ་ཏག་ཏག་བསྡད་ཡོད་མ་རེད། དགེ་སློང་ཕ་མ་གཉིས་ལབ་རོགས། ཕ་མ་གཉིས་ལབ་འོང་དུས་མ་མི་འདུག་བ། མ་མེད་དུས་ཚིག་དེ་ཏག་ཏག་བསྡད་མི་འདུག་ཡིན་ན་ཡང་དོན་དག་ལ་ཏག་ཏག་འདྲ་གི་ཡོད་རེད། དགེ་སློང་ཕ་ཡོད་པ་ཡིན་ཙང་ད་འདྲ་གི་ཡོད་རེད། ཡུལ་དབུས་བཞག་ན་འགྲིག་ཡོད་རེད། ཡུལ་དབུས་ཟེར་བ་ཟེར་བ། དབུས་ཟེར་དུས་སེན་ཊར་རོ། ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་འདུག་ཅེས་ཡང་ངེད་ཚོ་དྲི་བ་གཏོང་འདུག་ཅེས་ན་དེ་ས་ཡག་པའི་བཟོ་འདྲ་ཡོད་རེད་རོ། དྲི་བ་ཡོད་ན་གཏོང་འདུག་ཅེས་ཤོག་ཨ་ནི་སྤྱི་ཚོགས་ཀྱི་ཁྱོད་ཚོ་མཐའ་མ་དེ་ལ་དྲི་བ་ཡང་ཐོ་རྒྱབ་བཞག་རྒྱུ་ཡོད་ན་ཞུ་ལ་ཟེར་དེ་ན་འགྲིག་རེད་རོ། གསུང་རབ་ཀྱི་ཚིག་དོན་14་ཁོ་ན་ཟེར། གསུང་རབ་ཟེར་བ་དེ་དཔེ་ཆ་དེ་ཚོ་རོ། ད་ངེད་ཚོ་གསུང་རབ་ཟེར་བ་དེ་དཔེ་ཆ་དེ་ཚོ་རོ། ཚིག་ཟེར་བ་དེ་ཕར་ཡི་གེ་དེ་ཚོ་གི་དོན་དག་ཚིག་དང་དོན་དག་ཟེར་ལབ་འོང་དུས། ཚིག་ཟེར་བ་དེ་མར་ཁོང་བྲིས་བཞག་པ་དེ་གི་རེད་བ། དོན་དག་ཟེར་བ་དེ་ད་མི་ནིང་ཟེར་བ་དེ་གི་རེད་བ། ད་ཚིག་དང་དོན་དག་14་ཁོ་ན། ད་གོ་རོགས་ང་ཚོ་དེ་ད་གླེན་པ་ད་མ་རེད། ད་ང་ཚོ་གླེན་ཁོག་མ་རེད། ད་གང་ལྟར་གླེན་པ་དང་ལྐུགས་པ་གཉིས་མཉམ་དུ་སྦྱར་འདུག་གླེན་ཟེར་བ་དེ་སྐད་ཐོག་ངེད་ཚོ་འདི་རེད། བོད་པའི་སྐད་ནང་ལ་གླེན་ཟེར་བ་དེ་སི་ཊུ་པིཌ་ཟེར་ཡ་རྒྱུ། པའི་རྣམ་འགྱུར་ཏག་ཏག་མེད་ཀྱོག་དེ་ཚོ་ལ་གླེན་ཟེར་བ་དེ་གོ་རེད། ཁ་ལག་ད་ལ་ནི་མི་ནན་ནི་གླེན་ཟེར་བ་དེ། ལྐུགས་ཟེར་བ་དེ་བོད་པའི་སྐད་ནང་ལ་ད་ལྐུགས་པ་ཟེར་ལབ་ཁ་གྲག་ཡ་མེད་ཀྱོག་དེ་ཚོ་ལ་ལྐུགས་པ་ལབ་རོགས། ད་བོད་པའི་སྐད་ནང་ལ་དབྱེ་བ་ཞེ་དྲག་ཕྱེ་ཡོད་ས་མ་རེད། ཨམ་ཅོག་གོ་ཡ་མེད་ཀྱོག་ད་ཁ་གྲག་ཡ་མེད་ཀྱོག་གཉིས་ཀ་ལ་ལྐུགས་པ་ལྐུགས་པ་ལབ། མང་ཆེ་ཤོས་ཀྱི་ཁ་གྲག་ཡ་མེད་ཀྱོག་ཚོ་ཨམ་ཅོག་གོ་ཡ་ཡོད་མ་རེད། ད་དེ་བྱེད་དུས་ལྐུགས་པ་ལྐུགས་པ་ཟེར་ལབ་འོང་དུས་གཉིས་ཀ་མེད་ཀྱོག་ད་ལབ་རེད་རོ། འདི་གཅིག་པུ་ཨམ་ཅོག་གཅིག་པུ་གོ་ཡ་མེད་པ་ཡིན་ན་བོད་པའི་སྐད་ནང་ལ་འོན་པ་ལབ་རེད། འོན་པ་ཟེར་ལབ། འོན་པ་ཟེར་ལབ། ཁོ་གོ་ཡ་མེད། གོ་ཡ་གཅིག་པུ་མེད་རོ། ཨ་ནི་གཉིས་ཀ་མེད་ཀྱོག་དེ་ཚོ་ལ་ལྐུགས་པ་ལབ། ད་ད་ལྟ་དེ་ལ་གླེན་ཁོག་ཟེར་ལབ་འོང་དུས། ད་ཚིག་གི་དོན་དག་ཚིག་དང་དོན་དག་14་ཧ་གོ་ཡི་འདུག་ན་གླེན་ཁོག་མ་རེད། གླེན་ཁོག་མིན་པ་བསྟན། ད་སོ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 ་སྐྱེས་པ་ཅི་ཞིག་ལབ་འོ་ད། སོ་སོ་གླེན་ཁོག་རེད་འདུག་དང་མི་འདུག་སོ་སོ་ལྟ་བ་ལོག་པ་རེད་འདུག་དང་མི་འདུག་བརྟག་དཔྱད་བྱེད་ཤོག་ལབ་པ་རེད། དེ་འདྲའི་ལབ་འོང་དུས་ཁྱོད་མེད་ཆོག་དྲན་གྱི་རེད། དེ་ཡིན་ན་ཡང་དཔེ་ཆའི་ནང་ལ་དེ་ལབ་འདུག་སོ་སོ་སྐྱེ་བ་སྔ་ཕྱི་ཡོད་མ་རེད། ཨ་ནི་ལས་རྒྱུ་འབྲས་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད་ལབ་པ་ཡིན་ན་ཁྱོད་རང་ལྟ་བ་ལོག་པ་རེད་ད་ཟེར། འོ། དེ་རེད་མི་འདུག་ན་ཁྱོད་རང་ལྟ་བ་ལོག་པ་མ་རེད། ཨ་ནི་གསུང་རབ་ཀྱི་དོན་དག་ཅུང་ཟད་ཧ་གོ་འདུག་པ་ན་ཁྱོད་རང་ཀླད་ཁོག་མ་རེད། དེ་ཀླད་ཁོག་མ་རེད། ང་ཚོ་ཐར་པ་གྱིས། སྤྱིར་མི་ལུས་ཐོབ་པ། སྤྱིར་བཏང་མི་ལུས་ཐོབ་པ་ཅིག་རེད། ཁྱད་པར་ཆོས་ཚིག་ཚིག་ཟེར་བ་དེ་གི་དོན་དག་ག་རེ་འདུག་ཚིག་ཟེར་བ་ཚ་གི་གུ་ཚིག་ག་ཚ་ཚིག་ཟེར་བ་དེ་ཡི་གེ་དེ་ཁྱོད་རང་ཚོ་ཧ་གོ་འདུག་ཁ་ལ་ལབ་ཡག་གི་ཚིག་དེ་དང་འདི་གཉིས་ཁ་ཁ་རེད་ད། ནམ་རྒྱུན་ངེད་ཚོ་འདིའི་ཡི་གེ་དེ་ལ་ཁྱད་པར་ཡོད་རེད། ཁ་ལ་ལབ་ཡག་ཚིག་གཅིག་ལབ་ཡག་མི་འདུག་ཟེར་ཡག་ཅིག་ཚིག་གཅིག་ལབ་ཡག་མེད་ཅོག་སོ་སོ་ལབ་ཡག་ཅིག་འོ་འདི་ལ་ཚ་གི་གུ་ཚིག་ག་ཚིག་མ་གཏོགས་ཡོད་མ་རེད། འདི་ལ་ཚ་གི་གུ་ཚིག་ག་ས་ཚིག་ལབ་འདུག་འདི་དོན་དག་ཁ་ཁ་འགྲོ་དགོས་རེད། ཁ་ལ་ལབ་ཡག་ཚིག་དེ་མ་རེད་ད། དེ་ག་རེད་འདུག་དྲི་བ་གཏོང་གཏོང་བྱས་ན་མ་ཤེས་མ་གཏོགས་ཁ་ཤས་གཉིད་ཁུག་འགྲོ་ས་རེད་ད། ཚིག་ཟེར་བ་ག་རེད་འདུག་རྒན་ལགས་འདི་མཉམ་དུ་སྦྱར་ན་ཆོས་ཚིག་ཆོས་ཚིག་ལབ་ཀྱི་འདུག་ཆོས་ཚིག་ལབ་འོང་དུས་ད་ཆོས་ཀྱི་ཚིག་ལབ་འོང་དུས་ཆོས་ཟེར་བ་དེ་ཕར་བཞག་ཅིག་ཚིག་ཟེར་བ་དེ་ལོགས་ཀ་བཞག་དགོས་ད། ད་ཆོས་ཟེར་བ་དེ་ཕར་བཞག་ཚིག་ཟེར་བ་དེ་ལོགས་ཀ་བཞག་ལབ་ཡ་མེད་ཁྱེད་ཚོ། ཝོར་ཌི་མ་རེད་དགེ་བཤེས་ལགས། ཝོར་ཌི་ལབ་ཡ་མ་རེད། ཝོར་ཌི་ལབ་ཡ་མ་རེད། ཝོར་ཌི་ལབ་ན་ཝོར་ཌི་མ་རེད། ས་ཡོད་མ་རེད། ལ་ང་ཚོ་ཚིག་ན་ཡིག་འདུག་ལ་ཡོད། ཚིག་ན་ཡིག་འདུག་ལ་ཡོད་དེ་མ་རེད། ཨོ་དེ་ཚ་བ་ལགས་སོ་ད། ཏག་ཏག་རེད། དེ་ཚིག་ཟེར་བ་དེ་ ཇོན། ཇོན་ལབ་ཀྱི་རེད། ཇོན་ཇོན། ད་ལྟ་དེ་ཁ་ཐོག་ལ་ཚིག་ཟེར་བ་དེ་ག་ལབ་པ་རེད་ཟེར་ན། ང་ཚོ་བོད་པའི་སྐད་ནང་ལ་འདི་ལབ་རེད་རོ། ས་མཚམས་ཟེར་བ་དེ་ལབ་རེད། ས་མཚམས་ཟེར་བ་དེ། དབྱིན་ཇི་སྐད་ནང་ལ་ཅེག་པོའིན་ཊི་ཟེར་ཡ་ཡོད། ས་མཚམས་ས་མཚམས་འགྲོ་འགྲོ་དུས་ཁ་འོ་འདི་ལབ་རེད། འདི་ཕན་ཆད་མཐའ་འཁོབ་རེད། འདི་ཚུན་ཆད་ཡུལ་དབུས་རེད་ཟེར་ཡ་ཡོད་རོ། ཅེག་པོའིན་ཊི་དང་བོར་ཌར་དེ་ཚོ་ལ་གོ་དགོས་རེད་བ། ད་ཚིག་ཟེར་བ་དེ་འདི་རེད། ནམ་རྒྱུན་ང་ཚོ་ཇོན་ཟེར་ཡ་དེ་དེ། འོ་འདི་རེད་དེ། ཇོན། དེ་གཅིག་རེད་བ། དེ། ཆོས་ཀྱི་ཚིག་ག་ལས་ད། ཆོས་ཚིག་ཁོ་ན་ཟེར། ཁྱད་པར་དུ་ཆོས་ཚིག་གིས་ཕྱེ་བས་ཟེར་བ། ཆོས་ དགེ་བཤེས་ལགས། ཆོས་དགེ་བཤེས་ལགས་དགོངས་དག་ཆོས་ཨ་ནི་ཆོས་ཀྱི་ཚིག་ལབ་ན་ག་ལབ་པ་རེད། དོན་དག་དེ་དེ། ཇོན་ལབ་ན་ད་འདི་ར། ཚིག་ལབ་ན་ཇོན་ར། རེད་རེད་རེད། ད་འདི་གཉིས་འདིའི་དོན་དག་དེ་ག་རེད། ཆོས་ཚིག་ལབ་ན་ག་རེད། ད་འདིའི་དོན་དག་དེ། ས་ཚིག་ཁྱད་པར་ཆོས་ཚིག་ཨོ་དེ་རེད་ད། འདི་ལ་འདི་རེད་ད། ས་ཚིག་གི་སྒོ་ནས་ཡུལ་དབུས་དང་། ཆོས་ཚིག་གི་སྒོ་ནས་ཡུལ་དབུས་ཟེར། ས་མཚམས་དེ་འདྲའི་ཕྱེ་གི་རེད་ལབ་པ་ད། ས་མཚམས་ཟེར་བ་ཚིག་ཟེར་བ་ཡོད་རེད། དེ་ཁ་ཐོག་ལ། འདི་འདྲའི་ལས་སོ། ས་ཚིག་གི་སྒོ་ནས་ཡུལ་དབུས་བཞག་པ་ཡིན་ན་དེ་ནས་ལས་མ་ཡར་གཅིག་གཅིག་གཅིག་སོང་བ་ཡིན་ན། ཨ་ནི་དེའི་མཚམས་ནས་ཡུལ་དབུས་རྫོགས་འགྲོ་གི་རེད། ས་ཚིག་གི་སྒོ་ནས་ཁྱད་པར་ཕྱེ་བ་ཡིན་ན་ལའང་ཅེག་པོའིན་ཊི་ཟེར་ཡ་དང་བོར་ཌར་ཟེར་ཡ་ཡོད་རེད། བོར་ཌར་ལབ་པ་ད་ལྟ་ས་ལ་མར་བཞག་འོང་དུས་བོར་ཌར་ཟེར། ཆོས་ཀྱི་སྒོ་ནས་ཨ་ནི་ཆོས་ཀྱི་སྒོ་ནས་སྐད་ཆ་བཤད་པ་ཡིན་ན་དེ་ནས་ལས་གང་འགྲོ་དུས་ཡང་བོར་ཌར་དེ་ཡུལ་འགྲོ་གི་ཡོད་རེད། ག་རེ་ཟེར་བ་ཡིན་ན་དགེ་སློང་ཕ་མ་གཉིས་དགེ་བསྙེན་ཕ་མ་གཉིས་མི་འདུག་ན་ད་མཚམས་དེ་ནས་ལས་ཨ་ནི་ཡུལ་མཐའ་འཁོབ་ཆགས་འགྲོ་གི་ཡོད་རེད། མཚམས་དེ་ནས་ཟེར་ལབ་ད་ལྟ་ཚིག་ཟེར་བ་དེ་མཚམས་ཟེར་ཡ་དེ་རེད། ད་ད་ལྟ་ང་ཚོ་མཚམས་མཚམས་ལ་ཚིག་ཟེར་བ་འདི་ལ་གོ་གི་རེད། ད་ལྟའི་གི་སྐབས་སུ་ས་མཚམས་ཆུ་མཚམས་ཟེར་ཡ་ཡོད། མཚམས་མཚམས་མཚམས་ཟེར་ཡ་ཡོད། འོ་འདི་ལ་གོ་གི་ཡོད། ཨ་ལས་ལགས་སོ། ལགས་སོ། ཁོ་ཚོས་ཐུགས་རྗེ་གནང་། ལགས་སོ། ཤེས་པའི་ཆགས་སོང་། ཐུགས་རྗེ་གནང་། ཨོ་ཁྱད་པར་ཁྱད་ཁྱོད་ཚོ་ཡིན་གཅིག་མིན་གཉིས་དྲི་བ་གཏོང་བ་དྲི་བ་གཏོང་བ་ཡིན་ན། མཚམས་མཚམས་ལ་ངས་གི་ཏག་ཏག་རེད་མ་སོང་ན་ཁྱོད་རང་ཚོ་འདི་ཡིན་ས་མ་རེད་ད་ལབ་ཀྱི་རོ། ཁྱོད་རང་ཚོས་ཤེས་ཤེས་དེང་ཐོག་དེ་དེ་ལྟ་ཡིན་ས་མ་རེད་ད་ལབ་པ་ཡིན་ན་ཡོ། གཞན་པ་མང་པོ་ཅིག་ཕན་ཐོགས་རོ། ཨ་ནི་ཡོ་མཚམས་རེ་ངས་གི་དྲི་བ་གཏོང་འོང་དུས་ཁྱོད་རང་ཚོ་གི་ལབ་པ་ཡིན་ན་ཕན་ཐོགས་དཔེ་ཡོད། ད་དེའི་སྒོ་ནས་ཁྱད་པར་ཕྱེ་དགོས་རེད་ཟེར་བ། ཆོས་ཚིག་སྒོ་ནས་ཁྱད་པར་ཕྱེ་བ་ཡིན་ན་ཟེར་བ། ད་དེ་བྱས་སོ་ཆོས་ཚིག་གི་སྒོ་ནས་ཕྱེ་བའི་གི་ཡུལ་དབུས་ག་འདྲ་བཞག་གི་རེད་ཟེར་བ་ཡིན་ན་ཕྱེ་ཟེར་ལབ་འོང་དུས། ད་make difference ཟེར་ཡ་དེ་མ་རེད། ཕྱེ་ཟེར་ལབ་འོང་དུས་ད་ལྟ་དེ་རེད་རོ། ཁ་ཁ་ཕྱེ་བོས། དེ་བྱས་རོ། ད་འདི། ཡུལ་དབུས་ཡུལ་དབུས་ག་འདྲས་བཞག་གི་རེད་ཟེར་བ་ཡིན་ན་ཟེར་བ། ད་ཡུལ་དབུས་སྐྱེས་པ། ད་ཆོས་ཚིག་གི་སྒོ་ནས་ཆོས་ཀྱི་སྒོ་ནས་བཤད་འོང་དུས་ང་ཚོ་ཡུལ་དབུས་ལ་སྐྱེས་ཏེ་ཡོད་རེད། ག་རེ་ཟེར་ན། བོད་ཀྱི་ས་ཆ་དེ་བ་ལ་དགེ་སློང་ཕ་ཡོད་རེད་ལ་དགེ་བསྙེན་ཕ་མ་གཉིས་ཡོད་རེད། ད་དབང་པོ་ཚང་འདུག་དང་མི་འདུག་ཁྱོད་རང་ལྟ་བ་ཡིན་ན་ཟེར། དབང་པོ་སྒོ་ལྔ་ཚང་བ། སྒོ་ལྔ་དེ་ག་རེ་ཟེར་ན་མིག་གི་དབང་པོ། རྣ་བའི་དབང་པོ། ལྕེའི་དབང་པོ། སྣ་བའི་དབང་པོ། ཨ་ནི་ལུས་ཀྱི་དབང་པོ་ཟེར་དེ་ལྔ་ཀ་ཚང་འདུག་དེ་ཚང་བ་ཡིན་ཙང་ང་དབང་པོ་རྐྱང་རྐྱང་རེད་མི་འདུག་ད་ང་ཚོ་དེ་ད་ དབང་པོ་སྐྱོན་ཅན་ཟེར་ཡ་དེ་རོ། ཕྱི་རྒྱལ་ལ་དབང་པོ་སྐྱོན་ཅན་ཟེར་ཡ་དེ་ལབ་སོང་ཧ་གོ་ར་ད། འོ་དེ་ཅི་རོ། དབང་པོ་སྐྱོན་ཅན་གྱི་ཐོབ་ཐང་ཟེར་ཡ་ལ་ཡ་ཡོད་རོ། མཚམས་མེད་ལྔ་མ་བྱས་པ། མཚམས་མེད་ལྔ་ལབ་ཚར་ཡིན་པ་ང་ཚོ་ཕ་བསད་པ་མ་བསད་པ་དགྲ་བཅོམ་མ་བསད་པ། དགེ་འདུན་གྱི་དབྱེན་བྱས་པ་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། སྡེ་སྣོད་གསུམ་ལ་མཁས་པ་ཐོབ་པ། ད་སྡེ་སྣོད་གསུམ་ཟེར་བ་དེ་སུས་བཞག་ད་དེ་བ་ལ་འཛིན་གྲྭ་འགྲོ་ཡག་མི་འདུག་པ་དང་དྲི་བ་ཅོག་ཅོག་དང་ཁོ་རང་མ་ལབ་ཅིག་ང་ཚོ་ལ་ཅོག་ཅོག་དྲི་བསྡད་འདུག་ལབ་ཡག་ཅིག་ཡོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད། འོ་དེ་རེད། དེ་འདྲའི་ལབ་རེད་རོ། སྡེ་སྣོད་གསུམ་ཟེར་བ་དེ་ག་ནས་ཁྱེར། སྡེ་ཟེར་བ་དེ། ངེད་ཚོ་ད་ལྟ་དེ་སྡེ་ཚན་སྐད་ཆ་དེ་རེད། སྡེ་ཚན་ཟེར་ཡ་ཅོག་སེག་ཤན་ཟེར་ཡ་དེ་སྐད་ཆ་དེ་རེད། སྡེ་ཟེར་བ། སྣོད་ཟེར་བ་དེ་བླུགས་ས། ཅ་ལག་བླུགས་སའི་གི་སོགས་འདྲ་བོ། སྣོད་ཟེར་བ་དེ་སྣོད། ཨ་ནི་དཔེ་ཆ་འདི་ཚོ་སྣོད་ལྟ་བུ་རེད་ལབ་པ་རེད། ག་རེ་ལབ་ཡོད་ཟེར་ན། སྟོང་ཉིད་དང་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་གང་ག་དཔེ་ཆའི་ནང་ལ་བླུགས་བཞག་པའི་བཟོ་འདྲ་རེད་བ་ད། རེད་བ། དཔེ་ཆ་དེ་བླུགས་ས་འདྲ་བོ་ཅིག་ཨ་ནི་ཧ་ཡང་སོགས་འདྲ་ཅིག་ཅིག་ཨ་ནི་དེའི་ནང་ལོགས་ལ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་འགྱུར་ཡ་དེ་ཚོ་གང་ག་དེའི་ནང་ལོགས་བླུགས་བཞག་ཆོག་འདྲ་བོ་ཅིག་རེད་བ། དེ་ཡིན་པ་ཡིན་ཙང་སྡེ་སྣོད་གསུམ་ཟེར། དཔེ་ཆ་གང་ག་སྡེ་སྣོད་གསུམ་ཁོ་རང་ཡིན་དགོས་རེད་ལབ་ད། ཡང་ན་འདུལ་བའི་སྡེ་སྣོད་ཡིན་གྱི་རེད། མེད་ན་མངོན་པའི་སྡེ་སྣོད་ཡིན་གྱི་རེད། མེད་ན་ཨ་ནི་ག་རེ་སོ། མངོན་པ་མདོ་སྡེ་སྡེ་སྣོད་ཡིན་གྱི་རེད། ད་དེ་གསུམ་ཁོ་རང་ཡིན་གྱི་རེད་ལབ་ད། དཔེ་ཆ་ག་རེ་དང་ག་ཡིན་ན་དེ་གསུམ་ཁོ་རང་ཡིན་གྱི་རེད་ལབ། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མ་འོངས་ང་ན་ར་མངོན་ན་མངོན་རེད་ད། མངོན་པའི་སྡེ་སྣོད། ཨ་ནི། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། ཨ་ནི་མདོ་སྡེའི་སྡེ་སྣོད། མདོ་ས་ད་བཏགས་ད་ན་རོ་སྡེ། མ་འོངས་ད་ན་རོ་མདོ། ས་ད་བཏགས་ད་ན་རོ་སྡེ་ཟེར། མདོ་སྡེའི་སྡེ་སྣོད་ཟེར་བ། ད་འདི་གསུམ་ཁོ་རང་ཡིན་གྱི་རེད། ད་འདི་ཏོག་ཙམ་ཧ་གོ་དགོས་རེད། ད་ངས་ཚོ་ཏན་ཏན་ཧ་གོ་ན་མ་གཏོགས་ཡོད་མ་རེད། ད་འདི། འདི་ཧ་མ་གོ་ན་ད་རེད་མ་རེད། ད་ངས་ཚོ། ད་ཅི་རེད་སོང་། ང་ཅིག་ཁྲིད་དགོས་ཁྲིད་སོང་། ད་འདི། ད་ཁྱོད་ཚོ་དེ་ལ་གཏོགས་ཤོག་ངས་དེ། མེད་ས་ཀྱི་འདྲ་བོ་དེ་སྔོག་ཐུབ་པ་ཡིན་ན་དེའི་ནང་ལ་གཏོང་ཤོག་ད་འདི་ལ་ག་ལབ་རེད་ཟེར་ན་འདི་འདྲ་ཅིག་ལབ་རེད། ད་ངས་གྲངས་ཅིག་བཤད་དགོས་རེད་བ། བོད་ལ་སྔོན་མ། ལོ་ཙཱ་བ་ད་དེ། ད་དེ་སྐད་སྒྱུར་དང་ད་དེ་ཡིག་སྒྱུར་དེ་ཚོ་ལོ་ཙཱ་བ་དེ་ཚོ་གིས་ད་ཡི་གེ་མང་པོ་ཚུར་བསྒྱུར་བ། ཡི་གེ་མང་པོ་ཚུར་བསྒྱུར་ཡོང་དུས། ད་མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། ད་དེ་འདྲའི་བཟོ་ལབ་རེད་ད། དེ་འདྲའི་བཟོ་ལབ་རེད་ད། དེ་འདྲའི་བཟོ་ཁོ་རང་ཡིན་གྱི་རེད་ལབ། མེད་ན་འདུལ་བའི་སྡེ་སྣོད་ཡིན་གྱི་རེད། མེད་ན་མངོན་པའི་སྡེ་སྣོད་ཡིན་གྱི་རེད། མེད་ན་མདོ་སྡེའི་སྡེ་སྣོད་ཡིན་གྱི་རེད། དེ་བཟོ་ཁོ་རང་མ་ཡིན་པ་ད་དཔེ་ཆ་མེད་ལབ། ད་གནའ་སྔ་མོ་གི་ད་བོད་ཀྱི་རྒྱལ་པོ་དེ་ཚོ་ཐོམ་ཁོག་འགྲོ་ཡོད་ས་རོ་ཡ། ཐོམ་ཁོག་རོ་བ། ད་ག་འདྲ་ཅིག་ལ་འདུལ་བའི་སྡེ་སྣོད་ལབ་རེད། ག་འདྲ་ཅིག་ལ་མངོན་པའི་སྡེ་སྣོད་ལབ་ཡོད་རེད། ད་ཧ་ཁོ་རང་གོ་ཡ་མི་འདུག་ཟེར། ད་མགོ་འཐོམ་ཡ་རེད་ཟེར་ལབ་ད། ད་དེ་མགོ་ཁོ་རང་འཐོམ་ཡ་རེད་ཟེར། ད་ཧ་གོ་ཡ་མི་འདུག་ཟེར་ལབ་ད། ག་འདྲ་ཅིག་དབྱེ་བ་ཕྱེ་གི་རེད་ཟེར་ལབ་ད། ད་ག་འདྲ་ཅིག་དབྱེ་བ་ཕྱེ་གི་རེད་ཟེར་ན་དེ་ཚོ་དེ་ལབ་རེད། ལོ་ཙཱ་བ་དེ་ཚོ་གིས། སྟོང་ཉིད་སྐོར་ལ་བཤད་འདུག་པ་ཡིན་ན། སྟོང་ཉིད་སྐོར་ལ་བཤད་འདུག་ན། མངོན་པའི་སྡེ་སྣོད་རེད་ཟེར་ལབ། མ་ང་ན་རོ་མངོན་ན་མངོན། མངོན་པའི་སྡེ་སྣོད་རེད་ཟེར་ལབ། སྟོང་ཉིད་སྐོར་ལ་བཤད་ཡོང་འདུག་པ་ཡིན་ན་མངོན་པའི་སྡེ་སྣོད་རེད་ཟེར་ལབ། ཏིང་ངེ་འཛིན་གྱི་སྐོར་བཤད་ཡོང་འདུག་ན་ཏིང་ངེ་འཛིན་ཟེར་ལབ་འོང་དུས་ད་དེ་རེད། ཁོང་ས་ཁྲི་ཆེན་ཟེར་ཡ་རྒྱུ་ང་ཚོ་སྒོམ་རྒྱག་སྟངས་སྐོར་ལ་བཤད་ཡོང་འདུག་པ་ཡིན་ན། མདོ་སྡེ་སྡེ་སྣོད་རེད་ཟེར་ལབ། མདོ་སྡེ་སྡེ་སྣོད། ད་ཚུལ་ཁྲིམས་ཟེར་གི་རོ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ཡག་འདྲ་བོ་འདྲ་ད། ད་གྲྭ་པའི་གི་ད་མོ་ར་ལི་ཊི་ཟེར་ཡག་རྒྱུ་ང་ཚོ། མོ་ར་ལི་ཊི་ཟེར་ཡག་ད་སོ་སོ་གི་ང་ཚོ་གི་ཁྲིམས་སྐོར་དེ་བཤད་ཡོང་འདུག་ན། ཨ་ནི་འདུལ་བའི་སྡེ་སྣོད་རེད་ཟེར་ལབ། ད་དེ་འདྲའི་བཟོ་ཁྱད་པར་ཕྱེ་ཡོད། ད་དེ་ལབ་འོང་དུས་ཐོམ་ཁོ་ཡ་རོ་ཡ། ད་ལྟ་དཔེ་ཆ་ཆ་ཚང་ལྟ་ཡ་རོ། དཔེ་ཆ་གང་ག་ལྟ་ན་ཧ་གོ་མ་རེད་བ། ད་དེ་ཧ་གོ་མ་རེད་བ། ག་ཟེར་ན་སྟོང་ཉིད་སྐོར་ལ་བཤད་འདུག་བ་ཡིན་ན་མངོན་པའི་སྡེ་སྣོད་ཡིན། ཨ་ནི་ཏིང་ངེ་འཛིན་སྐོར་བཤད་འདུག་བ་ཡིན་ན་མདོ་སྡེ་སྡེ་སྣོད་ཡིན། ཨ་ནི་ཚུལ་ཁྲིམས་ཀྱི་སྐོར་བཤད་འདུག་བ་ཡིན་ན་ཨ་ནི་དེ་གི་འདུལ་བའི་སྡེ་སྣོད་ཡིན་ཟེར་ལབ་འོང་དུས་ད་དཔེ་ཆ་ཆ་ཚང་ལྟ་ཡ་རོ། དེ་མ་གཏོགས་མགོ་ཚོས་མ་རེད། དེ་མགོ་ཚོས་ཡ་ཁོ་རང་མི་འདུག་ཟེར་ལབ། ད་དེ་དེ་འདྲས་ལབ་པ་ཡིན་ན། ད་ཁྱོད་རང་ཚོ་དེ་ལབ་ཤོག་ལབ། མངོན་པའི་སྡེ་སྣོད་རེད་འདུག་ན་དཔེ་ཆ་དེ་མགོ་དང་པོ་དང་མགོ་དང་པོ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ལབ་ཤོག་ཟེར་ལབ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ལབ་ཤོག་ཟེར། ད་དེ་འདུག་བ་ཡིན་ན་མངོན་པའི་སྡེ་སྣོད་རེད། སྟོང་ཉིད་བཤད་ཡོང་རྒྱུ་རེད། དེ་དཔེ་ཆ་དེའི་ནང་ལོགས་ལ་མདོ་དེ་ཚོ་དཔེ་ཆ་ལྟ་དུས་ཁྱོད་རང་དཔེ་ཆ་མགོ་དང་པོ་ལྟ་ད་འདི་འདུག་འདུག་མི་འདུག་ལྟ་ཡ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ལབ་འདུག་བ་ཡིན་ན། ཨ་ནི་སྟོང་ཉིད་བཤད་ཡོད་རེད། དེ་མངོན་པའི་སྡེ་སྣོད་རེད། རེད་བ། མངོན་པའི་སྡེ་སྣོད། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལབ་ཆོག་ཆོག་དཔེ་ཆ་ཅིག་འདུག་བ་ཡིན་ན་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལབ་འདུལ་བའི་སྡེ་སྣོད་རེད། དེའི་གི་ཨ་ནི་ང་ཚོ་ཚུལ་ཁྲིམས་སྐོར་ལ་བཤད་ཡོང་ཡོད། ཚུལ་ཁྲིམས་སྐོར་ལ་བཤད་ཡོད་དེ་དཔེ་ཆ་དེ། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ལབ་འདུག་བ་ཡིན་ན་མདོ་སྡེ་སྡེ་སྣོད་རེད་ལབ། དེ་ཏིང་ངེ་འཛིན་སྐོར་ལ་བཤད་ཡོད་རེད་ལབ། ད་སྔོན་མའི་གི་ཆོས་རྒྱལ་དེ་ཚོ་གི་དཔེ་ཆ་གང་གི་མགོ་ལ་དེ་བྲིས་ཤོག་ལབ། ད་དེ་ཁོས་བྲིས་བཞག་པ་ཡིན་ན་ད་ལམ་སང་ཧ་གོ་ས་འདུག་གཞན་མ་གཏོགས་ཧ་གོ་ས་མ་རེད་ལབ། རེད་བ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ལབ་འདུག་ན་ཚུལ་ཁྲིམས་སྐོར་ལ་བཤད་ཡོད་རེད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ལབ་འདུག་ན་མདོ་སྡེ་སྡེ་སྣོད་བཤད་ཡོད་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ་ལབ་འདུག་ན་མངོན་པའི་སྡེ་སྣོད་བཤད་ཡོད་རེད། དེ་གཅིག་རེད་བ། ད་བརྒྱ་ཆ་100་མ་ངེས་ན་ཡང་དེ་འདྲའི་གི་ལབ་བཞག་པ་ཡིན་ན་ཡང་བསྐྱར་ཡང་བསྐྱར་ལེགས་རེད། འདི་ཚོ་ཡང་ཏེས་ཏེས་ཡང་དྲན་པ་འདྲ་བོ་གསོ་རོགས་ངེས་ཚོ་རེད་བ། ག་ལེ་ག་ལེ་ཅིག་ལབ་བཞག་པ་ཡིན་ན། ད་དེ་རེད་རེད་བ། སྡེ་སྣོད་གསུམ་ལ་དད་པ་ཐོབ་པ། ད་དེ་ཚོ་ལ་དད་པ་ཡོད་པ་ཟེར་ལབ། རེད་བ། ལས་མཐའ་མ་ལོག་གནས་ལ་དད་ཟེར་ཡ་ཅོ་ང་ཚོ་གནས་ལ་དད་པ་ཡོད་པ་ཟེར་བ། དད་པ་སུ་ལ་དད་པ་དགོས་རེད་ཟེར་ན། ཨ་ནི་སྡེ་སྣོད་གསུམ་ལ་དད་པ་ཐོབ་པ། གཞན་འབྱོར་དང་པོ་བྱེད། གཞན་འབྱོར་དང་པོ་བྱེད་དེ་ག་རེ་རེད། ད་ཕལ་སྐད་དེ་ཕར་དེ་མ་རེད། པད་མ་སྒྲོལ་མ་ཕར་ཕུད། དེ་ལས་གཞན་པ་སུ་ལ་ལབ་ཡ་ཡོད། ད་གཞན་འབྱོར་དང་པོ་བྱེད། གཞན་འབྱོར་དང་པོ་བྱེད། མིག་སྐྱེས་ཡུལ་དབུས་སྐྱེས་དབང་པོ་ཚོགས་ལས་མཐའ་མ་ལོག་དེ་རང་འབྱོར་རེད་ད། སོ་སོའི་ངོས་ནས་ཚོགས་གཞན་འབྱོར། ཨ་ནི་མིག་གཉིས་དབུས་སྐྱེས་དབང་པོ་ཚོགས་ལས་མཐའ་མ་ལོག་གནས་ལ་དད། གཞན་འབྱོར་ལྔ་སངས་རྒྱས་བྱང་དམ་ཆོས་བཟང་བསྟན་པ་གནས་དད་གཞན་འབྱོར། ཨོ་དེ་རེད་དེ་རེད། དེ་གཞན་འབྱོར་དང་པོ་ལྔ་དེ། སངས་རྒྱས་བྱང་དང་དེས་ཆོས་སྟོན་ཟེར་བ། སངས་རྒྱས་བྱང་པ་ཡིན་པ་ཅིག་དེས་ཆོས་སྟོན་པ་ཡིན་པ་ཅིག་སངས་རྒྱས་བྱང་དང་དེས་ཆོས་སྟོན། བསྟན་པ་གནས་དང་དེའི་རྗེས་འཇུག་ལབ་རོ། བསྟན་པ་གནས་དང་དེའི་རྗེས་འཇུག་ལབ་རོ། ད་དེའི་ང་ཚོ་ལ་ཆ་ཚང་བ་ཅིག་ཚང་ཁག་པོ་འདུག་དེ་དཔེ་ཆ་དེའི་ནང་ལོགས་ལ་ག་ལབ་ཟེར་ན། ཚང་ཁག་པོ་འདུག་གཞན་འབྱོར་དང་པོ་བྱེད། དངོས་བསྟན་ཟེར་ལབ་འོང་དུས་ད་དངོས་སུ་ལབ་བཞག་ཀྱོག་ལབ་རོ། དཔེ་དངོས་སུ་ལབ་བཞག་ཀྱོག་ཟེར་ཡ་དེ་རོ། དངོས་སུ་ལབ་བཞག་ཀྱོག་དེ། ད་ལྟས་དངོས་བསྟན་དཀའ་ཡོང་ཟེར། ཏེས་དཀའ་ལས་ཁག་པོ་འདུག་ཟེར་བ། དོན་གྱིས་ཚང་བ་ཟེར། དོན་དག་ལ་ཚང་དུ་ཡོད་རེད། ད་དོན་ལ་ཚང་དུ་ཡོད་རེད། དངོས་སུ་ག་རེ་ཚང་ཡོད་རེད། སངས་རྒྱས་བྱང་དང་ཟེར། སངས་རྒྱས་ད་ལྟ་ཡོད་མ་རེད་བ། ཨ་ནི་དགོངས་པ་མྱ་ངན་ལས་འདས་ཚར་རོ། དེ་ཡིན་པ་ཡིན་ཙང་ཏེས་དཀའ་ལས་ཁག་པོ་རེད། སངས་རྒྱས་དེས་ཆོས་གསུངས་ཡོད་རེད། གསུངས་ཡོད་མ་རེད། རོ། ཁོ་རང་དེ་མྱ་ངན་ལས་འདས་ཚར། དེས་ཆོས་གསུངས་ཡ་ཁོ་རང་ཡོད་མ་རེད། ད་ང་རང་ཚོ་ཁོ་རང་གི་སློབ་མ་དང་དེ་འདྲ་དེ་འདྲ་མ་བརྒྱུད་ནས་བཤད་བསྡད་ཡ་རེད་མ་གཏོགས་ཡོད་མ་རེད་རོ། དེའི་རྗེས་འཇུག་ཟེར་ལབ་འོང་དུས་ད་རྗེས་སུ་འགྲོ་དེ་འགའ་ཁོ་རང་གི་མེད་པ་ཡིན་ཙང་རྗེས་སུ་འཇུག་པ་དེ་དངོས་སུ་ཡོད་མ་རེད་མ་རེད་བ་ཡ། ཨ་ནི། བསྟན་པ་གནས་དང་དེའི་རྗེས་འཇུག་ཨ་ནི་ག་རེ་ད། སངས་རྒྱས་བྱང་དང་དེས་ཆོས་སྟོན། བསྟན་པ་གནས་དང་དེའི་རྗེས་འཇུག་དེ་བཤད་དར་བ་དེ་བཤད་དར། ད་སངས་རྒྱས་དངོས་སུ་མེད་པ་ཡིན་ཙང་དེ་བཤད་དར་དཀའ་ལས་ཁག་པོ་རེད་ཤག་ཡིན་ན་དོན་དག་ལ་ཚང་དུ་ཡོད་རེད། ཚང་བའི་རྒྱུ་མཚན་ག་རེ། སངས་རྒྱས་ཡོད་མ་རེད་དེ། སངས་རྒྱས་བསྟན་པ་དེ་ད་ལྟ་བསྡད་དུ་ཡོད་རེད། རེད་བ། ཤེས་རབ་སྙིང་པོ་ལྟ་བུ་ད་ལྟ་ངེད་ཚོ་ཕྱིས་ཉན་བྱེད་དུ་ཡོད་རེད། རྒྱལ་བ་རིན་པོ་ཆེ་གསུང་གི་ང་ཚོ་ཉན་བསྡད་དུ་ཡོད་རེད། ཨ་ནི་དེས་ཆོས་སྟོན་ཟེར་ལབ་དུས་དེ་ཁོ་རང་ཆོས་བཤད་ཡོད་མ་རེད་དེ། ཁོ་རང་ཆོས་གསུང་བྱ་རྒྱུ་ཆོས་དེ་ད་ལྟ་བསྡད་དུ་ཡོད་རེད། རེད་བ། ང་ཚོ་ཤཱཀྱ་ཐུབ་པའི་གི་ཆོས་དེ་བསྡད་དུ་ཡོད་རེད་ད་ལྟ། ཨ་ནི་དེའི་རྗེས་འཇུག་ཟེར་ལབ་འོང་དུས་ད་ཁོ་རང་ད་རྗེས་སུ་འཇུག་ས་ཡོད་མ་རེད་དེ་ན། ཡིན་ན་ཡང་ཁོ་རང་གི་སློབ་མ་སློབ་མ་སློབ་མ་བྱས་ནས་ང་ཚོ་དེ་འདྲའི་བྱས་ནས་སྐྱེས་རྗེས་ནས་སྐྱེས་འགྲོ་དེ་ཡང་དེ་འདྲ་ཅིག་ཡོད་རེད་རོ། དེས་ཆོས་སྟོན་དེ་རྗེས་འཇུག་དང་། ཨ་ནི་སངས་རྒྱས་བྱང་དང་དེས་ཆོས་སྟོན། བསྟན་པ་གནས་ཟེར། བསྟན་པ་གནས་ཟེར་བ་ད་ཁོ་རང་རང་ཡོད་མ་རེད། ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་དེ་ད་ནི་མུ་མཐུད་ནས་མར་འགྲོ་བསྡད་ཡོད་རོ། འོ་འདི་རེད། གསལ་པོ་ཆགས་སོང་། ད་དེའི་རྗེས་རོ། ད་འདི་ནི་འདི་རེད་དོ། དངོས་པོ་བཞི་དངོས་བསྟན་བཀག་ཡང་དོན་གྱིས་ཚང་བ་ཟེར། སངས་རྒྱས་འཇིག་རྟེན་དུ་བྱོན་པ་ཟེར། ཤཱཀྱ་ཐུབ་པ་འཇིག་རྟེན་དུ་ཕེབས་ཟིན་པ་ཅེས་རོ། དེས་དམ་པའི་ཆོས་གསུངས་པ་ཅེས་དེའི་ཆོས་བཟུང་ཡོད་རོ་ཤཱཀྱ་ཐུབ་པའི་གི། གསུངས་པའི་གི་བསྟན་པ་མ་ཉམས་པར་གནས་པ། བསྟན་པ་དེ་ད་ལྟ་མ་ཉམས་པར་གནས་ཡོད་པ་ཅེས། བསྟན་པ་དེ་ལ་རང་ཉིད་ཞུགས་པ་ཟེར། ད་ང་ཚོ་བསྟན་པ་ལ་ཞུགས་ཏེ་ཡོད་རོ། ང་ཚོ་ཆོས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་བསྟན་པ་ལ་ཞུགས་ཏེ་ཡོད་རེད་ང་ཚོ། སྦྱིན་བདག་སོགས་ཀྱིས་ཟེར་བ། ཞལ་ཆེར་སྙིང་ནས་བརྩེ་བའོ་ཟེར་དུས་ཚིག་མཐའ་མ་དེ་ལ་ཏོག་ཙམ་གོ་བ་རག་ཁག་པོ་འདྲ་བོ་ཅིག་འདུག་ད་ལྟ་ཚིག་འགྲེལ་རྒྱག་འདུག་ཞལ་ཆེར་སྙིང་ནས་བརྩེ་བའོ་ཟེར་ལབ་འོང་དུས་འདི་གི་ག་ལབ་འདུག་ཟེར་ན། སྦྱིན་བདག་སོགས་ཀྱིས་རང་ལ་ཟས་གོས་ཀྱིས་མཚོན་པའི་མཐུན་རྐྱེན་སྟེར་བ་སྟེ། ད་ལྟ་ང་ཚོ་བཙན་བྱོལ་བའི་གི་སྐད་ཆ་འདྲ་བོ་རེད་ཤག་ད་ང་ཚོ་ཆ་ཚང་སྦྱིན་བདག་ལ་བརྟེན་ནས་དེ་ཡོད་ར། སློབ་གྲྭ་ཁག་དང་དགོན་པ་ཁག་དང་གང་ག་ད་ཕར་ཕྱོགས་དེ་ཡི་ཤ་ཚ་སྙིང་རྗེ་འདྲ་བོ་བྱེད་ཀྱི། ཨ་ནི་ང་ཚོ་མཐུན་རྐྱེན་འདྲ་བོ་སྦྱོར་གྱི། ཨ་ནི་ཁ་ལག་འདྲ་བོ་སྤྲད་ཀྱི། ད་དེ་ཅིག་བྱེད་པ་ཡིན་ན་ད་ང་ཚོ་ཆོས་བྱེད་ཐུབ་ཡོད་རེད་བ། དགོན་པ་ནང་ལ་བསྡད་མཁན་དེ་ཚོ་མཐུན་རྐྱེན་སྦྱོར་མཁན་མེད་པ་ཡིན་ན། ད་ཆོས་བྱེད་ཐུབ་ཡ་དང་སློབ་སྦྱོང་བྱེད་ཐུབ་ཡ་ད་ཁག་པོ་རེད། ད་རྗེ་བཙུན་མི་ལ་ནང་བཞིན་ད་ཁག་པོ་རེད་བ། རྗེ་བཙུན་མི་ལ་འདྲ་བོ་ཡིན་པ་ཡིན་ན་ད་ག་གེ་གེ་མ་གོ་བ། ཨ་ནི། ཁྱོད་ཚོ་དྲག་ཏུ་གོ་འདུག་ཨེ། ཏིས། དྲ་ལམ་དུ་ཏིས་ཁྱད་མཚར་ཆེ་ཡོད་པ་སོང་འདུག་ཨོ་གོ་འདུག་གོ་འདུག་གི་ཤི་ལ། ཨ་ཡ། ད་སྦྱིན་བདག་སོགས་ཀྱིས་ཨ་ནི་མཐུན་རྐྱེན་སྤྲོད་བྱས་ནས་ཨ་ནི་ངེད་ཚོ་དེ་འདྲས་ཀྱི། ད་དེ་འདྲས་ཀྱི་འདུག་མཚམས་རེ་ད་སྦྱིན་བདག་དང་དེ་འདྲས་ཀྱི་མང་པོ་ཅིག་ཡོད་པ་ཡིན་ན་ཆོས་བྱེད་ཡ་ལ་ཕན་ཐོགས་འདྲ་བོ་ཡོད་བསྡད་པའི་གི་སོང་ད། མཚམས་རེ་སྦྱིན་བདག་ཧ་ཅང་མང་བ་ཡིན་ན་སློབ་སྦྱོང་ཁྱོན་ནས་བྱེད་མ་ཐུབ་མཁན་གྱི་དེ་འདྲའི་གི་དཀའ་ངལ་ཡོད་རེད། ད་ང་ཚོ་དང་པོ་དགོན་པ་ལ་གསར་པ་སླེབས་པའི་སྐབས་སུ། ད་དཀའ་ལས་ཧ་ལས་པའི་དཀའ་ལས་ཡོད་རེད། ད་སློབ་སྦྱོང་ཅིག་བྱེད་ཀྱི་རེད། སློབ་སྦྱོང་ཅིག་བྱེད་ཀྱི་རེད། གདན་ས་སློབ་སྦྱོང་བྱེད་ཐོག་ཅིག་ལྟ་བ་ནི་ཚད་ལས་བརྒལ་རེད་ད། ད་ཞོགས་ཀས་སྔ་མོ་ནས་ཆུ་ཚོད་5་པ་ཕྱེད་ཀ་ནས་ད་ཅིག་ཡིན་ལ་ཚོང་ཚོང་ལ་ཅིག་ཆུ་ར་འགྲོ་ནས་ཅིག་སྐོར་ར་འཁོར་ནས་ཉིན་གུང་དུ་བ་ཆུ་ཚོད་ཕྱེད་ཀ་ཉལ་རེད། ཁ་ཤས་ཉལ་མ་རེད་ད། དགོང་དག་ཆུ་ཚོད་12་བར་དུ་ལ། ད་གྱོང་ཤར་སྟོང་པ་ཅི་ཡོད་མ་རེད། དེ་ག་ལ་ལྟད་མོ་ལྟ་ཡ་ཡོད་མ་རེད། ཁ་པར་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། ཁ་ལག་གྲོད་ཁོག་བཅས་པ་ཁྱོན་ནས་ཡོད་མ་རེད། ཁ་ཤས་དགོང་དག་དུ་བ་ལ་དཔེ་ཆ་ཕར་སྐྱོར་བྱས་ནས་ཨ་ནི་དགོང་དག་ཆུ་ཚོད་10་པ་11་ཟེར། ད་ཁྱོན་ནས་སྐྱོར་ཐུབ་མི་འདུག་ལབ་དུས་གྲོད་ཁོག་ལྟོགས་ནས། ཨ་ནི་གྲོད་ཁོག་དེ་འདྲའི་གཟན་གྱི་ཕར་བསྡམས་བྱས་ནས། ཨ་ནི་སྟོང་པ་དེ་ཕར་ཅིག་བསྡམས་བྱས་པ་ཡིན་ན་ཡང་ཅིག་ཤུགས་ཆེ་འདུག་དེ་འདྲའི་དཔེ་ཆ་སྐྱོར་གི་རེད། དེ་འདྲའི་དཔེ་ཆ་སྐྱོར་ད་གང་ལྟར། དེ་ཚོ་སྦྱིན་བདག་མེད་ཀྱོག་སྐྱོ་བོ་ཞུ་ཡོད་ཀྱོག་དེ་ཚོ་དཔེ་ཆ་ལྷག་པར་ལྟ་གི་རེད། ཁོ་འགྲོ་ས་ཅི་ཡོད་མ་རེད། ཟ་ཁང་དུ་འགྲོ་ན་དཔེ་ཆ་ཡོད་མ་རེད། ག་གེ་ཅིག་འཆང་ཡ་ཅི་ཡོད་མ་རེད། ཨ་ནི་དཔེ་ཆ་རང་ལྟ་ཡ་རེད་ད། ཅིག་དཔེ་ཆ་རྐྱང་རྐྱང་ལྟ། སྟོང་པ་ཡོད་ཚད་དེ་ལ་དཔེ་ཆ་ལྟ་ཡ་རེད་མ་གཏོགས་གང་ཡོད། ད་ཁ་ཤས་སྦྱིན་བདག་གཉིས་ཙམ་ཡོད་ཀྱོག་དེ་འདྲས་ཡོད་རེད། དེ་དཔེ་ཆ་ཞེ་དྲག་ལྟ་གི་མ་རེད། དེ་ནི་ཁོ་ག་བ་ཡིན་ན་སླེབས་ཚར་རེད། ད་བི་ཟ་ཁང་ནང་འགྲོ་ན་འགྲོ་ཆོག་ཆོག་ཡོད་རེད། ཐོགས་པ་ཅི་ཡོད་མ་རེད། བི་ད་ཨོ་ཊོ་དང་རིག་ཤ་དང་དེ་ཚོ་ལ་དཔེ་ཆ་སྤྲད་ཆོག་ཆོག་ཡོད་རེད། ཨ་ནི་མི་ཡི་ལ་འགྲོ་གི་རེད། ཡི་ལ་འགྲོ་གི་རེད། ཨ་ནི་ཁོ་དེ་འདྲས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 ་མང་པོ་ཅིག་འགྲོ་ཕྱིན་དཔེ་ཆ་དང་མང་མང་བཟང་འགྲོ་གི་རེད། ད་དེ་ཁོ་རང་རང་བཞིན་ལྷན་སྐྱེས་རོ་གཅིག་དེ་ཞིབ་ལྟ་ཐུབ་ཡོད་མ་རེད་བ། འོ་དེ་འདྲས་བྱེད་དུས་སྐབས་རེ་ཡང་སྦྱིན་བདག་དང་རོགས་པ་མཐུན་རྐྱེན་མང་པོ་ཡོད་པ་ཡིན་ན་ཡང་སྐྱོན་ཆ་ཅིག་ཡོད་རེད། སློབ་སྦྱོང་བྱེད་ཡག་ལ་སྐྱོན་ཆ་དཔེ་ཡོད་རེད། ང་ཕ་གི་ལ་དང་པོ་གསར་པ་སླེབས་པའི་སྐབས་ལ། ད་ང་ཚོ་བོད་ལ་འབྲེལ་བ་ནི་གི་ཁུ་ཡོད་མ་རེད། ཨ་ནི་འདི་ལ་ངོ་ཤེས་པ་གཅིག་མེད། རྒྱ་གར་ལུང་པ་ལ་ག་གེ་ཅིག་ད་ག་གེ་ཅིག་མེད། ཨ་ནི་ད་ཅིག་དགོན་པའི་ག་རག་ཡག་ཡོད་པ་ཡིན་ན། ད་འདི་རེད་མ་གཏོགས་པ་ལ་གཞན་པ་ག་གེ་ཅིག་རག་ཡག་མེད། སྦྱིན་བདག་དེ་འདྲས་མེད། དཔེ་ཆ་ལྟ་ཡག་གི་ད་འདི་འདྲས་གང་ཡང་མེད་པ་ལ་བརྟེན་ནས་དཔེ་ཆ་མང་ལྟ་ཐུབ་འདུག་ང་། ག་འདྲས་ལྟ་ཐུབ་ཟེར་བ་ཡིན་ན། ད་མི་ཟེར་བ་དེ་ཆ་ཚང་ལ་འགྲན་རྩོད་ཅིག་ཡོད་རེད། གང་ག་ལ་སུ་དང་སུ་ཡིན་ན་འགྲན་རྩོད་ཅིག་ཡོད་རེད། ད་སོ་སོ་གི་སོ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 ་ཅིག་མི་སུ་དང་སུ་ཡིན་པ་ཡིན་ན་ང་ལ་ཅིག་ཡོད་ཟེར་ས་གཞན་ལ་མེད་པ་ཅིག་ཡོད་ཟེར་ས་ཆ་ཚང་ལ་ཡོད་རེད། གང་ག་རེད་བ། གང་ག་སྤྲང་པོ་དེ་ཚོ་ལ་ཁོ་རང་ཚོ་ཁོ་རང་ཚོ་ང་རྒྱལ་ཡོད་རེད། ང་མང་རག་ཡོད། ང་ཐབས་ཤེས་ཡག་ཡོད། ཁོ་ཞེ་དྲག་རག་མ་སོང་ཟེར་ས་ཡོད་རེད། ད་གང་ལྟར་ཆ་ཚང་ཡོད་རེད། འདི་བྱེད་འོང་དུས་ད་ང་དཔལ་འབྱོར་ཐད་ནས་ག་གེ་ཅིག་ཡོད་མ་རེད། ཉམ་ཆུང་མ་དེ་རོགས་དེ་རེད། ག་གེ་ཅིག་ཡོད་མ་རེད། ཨ་ནི་དེ་ལ་སྤུན་ཀྱག་འདྲ་བོ་ནང་ཚང་འདྲ་བོ་ག་གེ་ཅིག་ཡོད་མ་རེད། ཁུག་སེ་འགྲོ་ས་ཡོད་མ་རེད། ཉམ་ཆུང་མ་དེ་རོགས་དེ་རེད། ད་ག་ཡོད་རེད། ང་མིའི་ནང་ལ་ཡར་ཐོན་ཡག་ལ་ཆ་རྐྱེན་ག་ཡོད། ང་སློབ་སྦྱོང་བྱེད་ཡག་ད་སློབ་སྦྱོང་བྱེད་ཡག་དེ་ད་ང་རང་གི་དཔེ་ཆ་ནི་ཡོད་རེད། ཨ་ནི་ན་ཚ་ནི་དམིགས་བསལ་ཡོད་མ་རེད། ལྟ་ནི་ཐུབ་ཡོད་རེད། ཨ་ནི་མང་ལྟ་ནི་མིའི་གི་ནང་ལོགས་ལ་གཞན་པ་ག་གེ་ཅིག་མེད། ང་སློབ་སྦྱོང་གི་སྟེང་ནས་མིའི་ནང་ལོགས་ལ་ཡར་ཐོན་ཡག་འོ་ཅོག་བཟོ་དགོས་བསམ་ནས་སློབ་སྦྱོང་མང་བྱེད་ཐུབ། འོ་དེ་འདྲ་ཡོང་འདུག་ད་ལྟ་ལ་ཡོང་། ད་ད་ལྟ་དེ་ལ་མཐུན་རྐྱེན་མེད་པ་ཡིན་ན་སློབ་སྦྱོང་བྱེད་ཐུབ་མ་རེད་ཟེར། འོ་དེ་འདྲ་བཟུང་འདུག་འོ་དེ་རེད་བ། དེ་རེད་དོ། སྦྱིན་བདག་སོགས་ཀྱིས་རང་ལ་ཟས་ཀྱིས་རོ། གོས་ཀྱིས་རོ། ཚོང་པས་ཟེར་ལ། ད་དེ་ལ་སོགས་པ་ཟེར་བའི་སོགས་རོ། ཚོང་པ་ཟེར་ན་ད་གོས་སྤྲད་ན་སྤྲད་ཆོག་རེད། ཟས་སྤྲད་ན་ཡང་སྤྲད་ཆོག་རེད། མང་ན་ཡང་ད་དེ་ལས་གཞན་པའི་གི་རོགས་པ་དེ་འདྲ་བྱེད་ཆོག་རེད་ཟེར་བ། དཔེར་ན་ཁང་པ་བསྡད་ས་འདྲ་བོ་འདྲ་དང་གདན་འདྲ་བོ་འདྲ་དང་འདྲ་མི་འདྲ་ཡོང་ཆོག་རོ། ད་མཐུན་རྐྱེན་ཟེར་བ། ཨ་ནི་སྟེར་བ་སྟེ། སྟེར་བ་ཟེར་དུས་སྟེར་ཟེར་བ་དེ་ཁྱོད་ཚོ་ཧ་གོ་གི་འདུག་དེ་ད་ལུང་པ་མང་པོ་སྐད་ཡོད་ད། སྤྲད་པ། ད་རེད་ད་རེད། ད་རེད། སྟེར་བ་ཟེར་དུས་ད་དེ་སྤྲད་པ་སྟེ། སྦྱོར་བ་སྤྱོད། ད་སྔོན་ལ་གོང་ལ་སྐད་བཤད་ཚར་བ་རེད། ད་མ་ཚིག་འགྲེལ་རྒྱག་ཡོད་རོ། ཨེགས་པི་ལེ་ནེ་ཤན་བྱེད་ཡོད་རོ། ད་འགྲེལ་བཤད་རྒྱག་ཡོད་རོ། སྦྱོར་བ་སྤྱོད་དེ་སྐྱེས་པའི། དལ་འབྱོར་གྱི་ཆོས་18་པོ་ཟེར། ད་ལྟ་རང་གིས་ཐོབ་པའི་ད་སོ་སོ་རང་གིས་ཐོབ་ཡོད་རེད། མི་ལུས་འདི་ལ་ཚང་ངམ་མ་ཚང་སྙམ་དུ་ཟེར། ང་ལ་ཚང་ཡོད་ན་མེད་ན་བསམ་ནས་ཟེར་བ། སྙམ་དུ་ཟེར་ལབ་དུས་བསམ་ནས་བསམ་ནས་ཟེར་བ། བསམ་ནས་ཚང་འདུག་ན་དེ་ལ་ཡིད་དགའ་བ་སློང་བ་ཞིག་མ་བྱས་ཀྱི་བར་དུ་སྒོམ་དགོས་ཏེ་ཟེར་བ། ད་འདི་ལབ་རེད། ད་སོ་སོ་ལ་མཐུན་རྐྱེན་དེ་ཚང་འདུག་དང་མི་འདུག་དལ་བརྒྱད་འབྱོར་བཅུ་ཚང་སོ་སོ་དེ་ཚང་འདུག་དང་མི་འདུག་ཡག་པོ་ཅིག་བརྟག་དཔྱད་གྱིས། ཡག་པོ་ཅིག་བརྟག་དཔྱད་བྱས་ནས་ཚང་འདུག་ན་ད་ཧ་ལས་པའི་ང་གོ་སྐབས་རེད་ཤག་ད་ཞེ་པོ་ཅིག་གོ་སྐབས་རེད་ཤག་བསམ་དགའ་བ་སྒོམ་དགོས་རེད། དགའ་བ་སྒོམ་དགོས་རེད་ཟེར་བ། འདི་ལས་མང་ཟེར་འདི་ལས་ཡག་ཟེར་འདི་ལས་རྐྱང་རྐྱང་བསམ་བསྡད་པ་ཡིན་ན། ཞེ་པོ་ཞེ་པོ་ཅིག་ཁག་པོ་རེད་ད་ཟེར། ཆོག་ཤེས་ཟེར་ཡག་ད་དགོས་ཡག་བཏང་ཡོད་ར། ད་འདི་ནས་ལས་ཨ་ནི་སོ་སོ་གི་སེམས་ལ་ཕར་ཁྲ་ལམ་ལམ་འདྲ་བོ་ཅིག་མ་ཤར་བར་དུ་ལ་སྒོམ་རྒྱོབ་ཟེར། ཨ་ནི་དེ་བརྟག་དཔྱད་གྱིས་ཟེར། དེ་ནས་ད་མཐའ་མ་དེ་ལ་ཚང་འདུག་པ་ཡིན་ན་ཨ་ནི་དགའ་བ་སྒོམ་དགོས་རེད་ཟེར་བ། ད་དེ་རེད་དོ། སྒོམ་དགོས་ཏེ་ཟེར། ད་ལྟ་མ་དག་པའི་དུས་ན། ད་འདི་མ་དག་པ་ཟེར་བ་བརྟག་དཔྱད་མ་བྱས་པ་ཟེར་ལབ་རོ། ད་འོ་ར་བཏགས་རྟ་བཏགས་ག་ས་དག་ཟེར་བ་དེ་བརྟག་དཔྱད་བྱས་པའི་གི་དོན་དག་རེད་རོ། མ་དག་པའི་དུས་ན་དལ་འབྱོར་དང་ལྡན་པའི་མིར་རློམ་པ་མཐའ་དག་བརྟགས་ཤིང་དཔྱད་ན་མ་ཚང་བ་ནི་ཤིན་ཏུ་མང་བཟང་ཟེར་རོ། བསམ་བློ་ཁྱོན་ནས་མ་ཐོངས་ཀྱི་བརྟག་དཔྱད་མ་བྱེད་ཀྱི་ན་མི་གང་ག་དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་རེད་ཤག་ང་གང་ག་ཚང་འདུག་བསམ་གི་རེད་ཟེར་བ། བརྟག་དཔྱད་ཡག་པོ་ཅིག་བྱས་པ་ན་མ་ཚང་དེ་ཅུང་མང་པོ་ཡོད་རེད་ད་ཟེར་བ། ད་འདི་ག་རེ་ལབ་ཡོད་རེད། གང་ལྟར་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་འདི་ཚོ་ཡོད་མ་རེད་ཟེར་མཁན་དེ་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་མ་རེད་ཟེར་ལབ་པ་ད་རྡོག་རྡོག་ག་རེ་ལབ་རེད་ཟེར་ན་གཞན་པ་མ་ཚང་མཁན་ཡོད་མ་རེད། དབང་པོ་ཅོག་རྒྱ་ཡིན་ན་ང་ཚང་དུས་དྲན་གི་མ་རེད་སུ་ཡིན་ན་འདི་འདྲ་ཅིག་ལབ་དང་། མ་དག་པའི་གི་དུས་ན་དལ་འབྱོར་ཟེར་བ། དལ་འབྱོར་དལ་བ་བརྒྱད་འབྱོར་བ་བཅུ་ལྡན་པའི་གི་མིར་རློམ་པ་ཟེར་བ་དེ་ཧ་གོ་འདུག་རློམ་ཟེར་བ་དེ་སུས་ལབ་ཡིན། ར་ལ་བཏགས་རླ་ན་རོ་རློ་མ་རློམ་ཟེར་བ་དེ། ང་ཚོ་འདི་བྱེད་ཡིན་ད། ཁོ་ཚོ་དེ་ལ་བོད་ཡིག་ཡག་པོ་ཡོད་ཀྱོག་ཁོ་ཚོ་ཁ་ཤས་ཡོད། དེ་ཚོ་དེ་བཞག་བྱས། ང་ཚོ་དེ་མཉམ་དུ་བོད་ཡིག་མཉམ་དུ་ཡག་པོ་བྱས་འགྲོ་བཞག་ཡིན་ད། རྗེས་མ་མ་འོངས་པ་ལ་བོད་ཡིག་ཀློག་ན་སོ་སོ་གི་ཀློག་ཐུབ་པ་ཅིག་དང་དཔེ་ཆ་ག་རེ་ཀློག་ན་སོ་སོ་གི་ཀློག་ཐུབ་པ་ཅིག་དེ་འདྲ་ཡིན་ད། ར་ལ་བཏགས་རླ་ན་རོ་རློ་མ་རློམ་ཟེར་བ་དེ་ག་རེད། དོགས་ཤོག་སུ་ཡིན། ཐོབ་པ་རེད་དགེ་བཤེས་ལགས། ཐོབ་པ། ཐོབ་པ་མ་རེད། ཐོབ་པ་མ་རེད། སུ་ཡིན་ད་ལོག་ཤོག་ར་ལ་བཏགས་རླ་ན་རོ་རློ་མ་རློམ་ཟེར་བ་དེ། དགེ་བཤེས་ལགས་ང་རྒྱལ། ང་རྒྱལ། དེ་རེད་མ་སོང་། ཡོད་མ་སོང་། རློམ་པ་ཅུང་ཅུང་འདྲ་བ་རྙེད་བཞག་རྒྱུ་ལ་མ་རེད། དེ་རེད་མ་སོང་། མ་ཡིན་པ་དེ་ནི་མ་རེད། མ་ཡིན་པ། མ་ཡིན་པ་ལ་དེ་མ་རེད། དེ་རེད་མ་སོང་། ར་ལ་བཏགས་རླ་ན་རོ་རློ་མ་རློམ་ལབ་དང་རློམ་པ་ལབ་དང་། མིར་རློམ་པ། ཡ། སུ་ཡིན། མིར། དགེ་བཤེས་ལགས་མ་ཤེས་པ་རེད་པས། མ་ཤེས་པ་མོ་དེ་རེད་མ་སོང་། པས་ཆུ་ས་མར་ད་ཆུ་ཚོད་ག་ག་དེ་རེད། མ་ཡིན་པ་ཅིག་ལ་ཡིན་པ་རེད་བསམ་དེ་བྱོས་ར། ཨོ་ད་རེད། རློམ་ཟེར་བ་དེ་ང་ཚོ་གི་དེ་ཡོད། རི་ཀཱར་ལབ་མ་རེད་དབྱིན་ཇིའི་ནང་ལོགས་ལ། ད་ཁོ་ཡིན་པ་ཡིན་པ་རློམ་ཆོག་རེད། མ་ཡིན་ན་མ་ཡིན་པ་རློམ་ཆོག་ད་གང་ལྟར་འདི་རེད་བསམ་དེ་ཡ་ཅིག་འདི་རེད་བསམ་དེ་ཡ་ཅིག་ཁོ་རང་འོ་འདི་འདྲ་ཅིག་ལབ་རློམ་ཟེར་བ་དེ། བོད་པའི་སྐད་ནང་ལོགས་ལ་ཁ་ལ་ད་དེ་ཚོ་བརྡ་རྙིང་འདྲ་བོ་རེད། ང་ཚོ་ཕལ་ཆེར་བོད་མདོ་དབུས་ཁམས་གསུམ་ལ་འདི་གི་ཡི་གེ་རང་རེད་མ་གཏོགས་པ་ལ་ཕལ་ཆེར་ མདོ་དབུས་ཁམས་གསུམ་ནང་ལ་འདི་སྐད་ཚིག་དེ་ད་ལྟ་བེད་སྤྱོད་གཏོང་མཁན་ཕལ་ཆེར་ཡོད་མ་རེད། རློམ་ཟེར་བ་དེ། རློམ་ཟེར་བ་དེ་ཕལ་ཆེར་ཡོད་མ་རེད། ད་ཡི་གེ་རོགས་རེད་ད་དེ། རློམ་ཟེར་བ་དེ་ག་ལ། དབྱིན་ཇི་སྐད་ནང་ལ་ག་རློམ། ཡི་ཤ་ཤ་རློམ་བྱས་ནས་འགྲོ་དེ་ཡ་ཅོ། འདིར། སེམས་ནང་ལོགས་ལ་དེ་རེད་བསམ་དེ་ཡ་ཅོ། དེ་ད་ག་རང་རེད་བསམ་དེ། ཨ་ནི་སོ་སོ་གི་ད་ཅི་འགྱུར་ཆོས་ཚོགས་པའི་གི་མི་ལུས་མ་ཡིན་ན་ཡང་ཡི་ཤ་ཤ་ཅེས་བསམ་བློ་གཏོང་འགྲོ་དེ་ཡ་ཅོ་རློམ་ཟེར་བ་དེ་རེད། དོ། སོ་སོ་སྐྱེ་བ་སྔ་ཕྱི་ཁས་ཁྱོན་ནས་མ་ལེན་པ་བྱས། ང་ད་ཅི་འགྱུར་ཆོས་ཚོགས་པའི་མི་ལུས་ཐོབ་ཏུ་ཡོད་ད་ཟེར་བསམ་བློ་གཏོང་དེ་ཡ་ཅོ། འོ་དེ་ལ་རློམ་ཟེར་ལབ་རོ། རློམ་པ་མཐའ་དག་བརྟགས་ཤིང་དཔྱད་ན་མ་ཚང་བ་ནི་ཤིན་ཏུ་མང་ངོ་ཟེར་རོ། ང་རང་ཁྱོད་རང་ཡིན་བསམ་དུ་ཡོད་ན་ཡང་ཁྱོད་རང་བརྟག་དཔྱད་ཡག་པོ་བྱས་ད་མ་ཚང་བ་མང་པོ་ཡོད་རེད་ཟེར་རོ། ཐར་པ་བྱེད་འགྱུར་བ་སྐྱོ་མ་ཚང་བ་མང་པོ་ཡོད་རེད། སོ་སོ་གི་ཚོགས་དུ་ཡོད་བསམ་དུ་ཡོད་ན་ཡང་བརྟག་དཔྱད་ཡག་པོ་བྱས་ན་མ་ཚང་མཁན་དེ་འདྲའི་མང་པོ་ཡོད་རེད་ཟེར་རོ་ཡ། དུས་ཚོད་དེ། རྫོགས་སོང་ངེད་ཚོ།